རྣམ་པ། གྲོགས་པོ་རྣམ་པ་ཚང་མ་སྔ་དྲོ་བདེ་ལེགས། དེས་ན་དེ་རིང་འདི་ནས་ཐོག་མར་ཕྱི་རོལ་རིག་གནས་དཔེ་ཁང་གི་ང་ཚོ་ལ་འདི་འདྲའི་སློབ་སྦྱོང་དང་ཡང་ན་བགྲོ་གླེང་གི་ཁོར་ཡུག་ཅིག་སྦྱིན་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་འཕྲོ་ནས་ཡིན་ན་ད་འདི་ཞིག་གི་དགེ་རྒན་རྣམ་པ་དང་སློབ་ཕྲུག་རྣམ་པ་གི་རང་གི་བྱ་བ་ལ་སློབ་སྦྱོང་གི་དེང་སང་གི་བར་ནས་ད་འདི་ཕེབས་པ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ན་ང་རང་ཉིད་ལ་མཚོན་ན་དངོས་གཞི་གི་ཆེད་ལས་ན་བོད་སྐད་ཡིག་རྩོམ་རིག་གི་ཆེད་ལས། དེ་ན་སྐད་ཡིག་རྩོམ་རིག་གི་ཆེད་ལས་ལ་རང་ཉིད་ལ་དུང་བ་ཟབ་མོ་ཡོད་རེད། ཡིན་ན་ཡང་ད་ལྟ་ཡིན་ན་བྱ་བ་གི་དགོས་དབང་གིས་སྐད་ཡིག་རྩོམ་རིག་གི་ཆེད་ལས་གི་བྱ་བ་དེ་ཇེ་ཉུང་ནས་ཇེ་ཉུང་ཡོང་འདུག་གནས་བབ་དེ་མོ་ཞིག་ཆགས་ར། དེས་ན་ད་གཙོ་བོ་ཡིན་ན་དེ་རིང་ང་རང་ཉིད་ལ་མཚོན་ན་འདི་ཞིག་གི་དགེ་རྒན་རྣམ་པ་དང་སློབ་ཕྲུག་རྣམ་པ་ལ་སློབ་སྦྱོང་ཞིག་གི་ཚུལ་དུ། བགྲོ་གླེང་ཞིག་གི་ཚུལ་དུ་ཡོང་བ་དེ་འདྲ་ཞིག་ཡིན། དེས་ན་ང་རང་ཉིད་ནི་དཔེ་ཆ་འདི་གི་རྩོམ་པ་པོ་ཡིན་པའི་ཆ་ནས་གཙོ་བོ་ཕྱོགས་གསུམ་གྱི་ཆ་ནས་ད་ཐམས་ཅད་ལ་བགྲོ་གླེང་ཞིག་བྱ་འདོད་བྱུང་། ད་དང་པོ་ཡིན་ན་ག་རེ་ཡིན་ཟེར་ན་ད་འདི་དཔེ་ཆ་འདི་ད་འདི་བགྲོ་གླེང་ཡང་ན་འདི་མོ་གི་འགྲེམས་སྤེལ་གྱི་ཚོགས་འདུ་འདི་འདྲ་ཞིག་ཚོགས་པའི་རྒྱབ་ལྗོངས་དགོས་པ་དང་དམིགས་ཡུལ། དེ་གི་ཕྱོགས་ནས་ཁ་བརྡ་ཞིག་བྱེད་འདོད་བྱུང་། ད་དང་པོ་ཡིན་ན་ཚོགས་འདུ་འདི་འདྲ་ཞིག་ཚོགས་པའི་རྒྱབ་ལྗོངས་ཡིན་ན་ཆེད་ལས་འདི་ན་ད་འདི་ཞིག་ང་ཚོ་ཚང་མ་ཡིན་ན་ཆེད་ལས་ཡིན་ན་སྐད་ཡིག་རྩོམ་རིག་གི་ཆེད་ལས་རེད། དེས་ན་ང་ཚོ་རང་ཉིད་ལ་མཚོན་ན་ཡང་འདི་འདྲའི་ཚོགས་འདུ་འདི་འདྲ་ཞིག་གསར་འཛུགས་བྱེད་པ་དང་དེ་ནས་ཚོགས་འདུ་འདི་འདྲ་ཞིག་ཞུགས་པ་དེ་ང་རང་ཚོའི་འོས་འགན། དེ་ནས་ང་རང་ཚོའི་འགན་འཁྲི། དེ་ནས་ང་རང་ཚོའི་འདི་བྱ་བ་ལ་སྤྲོ་བ་སྐྱེད་པ། དེ་ཡིན་ན་རྒྱབ་ལྗོངས་རེད། དེ་དང་པོའི་རྒྱབ་ལྗོངས་གཉིས་པ་མོ་ཆེད་ལས་ཟེར་ན། ད་དེང་སང་རིག་གི་སྤྱི་གི་བརྗོད་ཕྱོགས་བྱས་ན། སྐད་ཡིག་རྩོམ་རིག་གི་ཆེད་ལས་ཚོགས་ན་ཚོགས་ཡང་ན། རྩོམ་རིག་བརྩམས་ཆོས་གི་ཡིན་ན་ཚོགས་དེ་དང་བརྩམས་སྒྲུང་ཡང་ན་སྒྲུང་རིང་དེ་གི་ཕྱོགས་ནས་ཡང་དེ་གི་སྔོན་མ་དང་བསྡུར་ན། ད་དེ་ཁ་བའི་དུ་རྩོམ་དུ་ཇེ་ཞན་ལ་འགྱུར་ནོ་ངས་ཚ་བ་གི་ལེའུ་དུ་མོ་ལས་ཚོགས། དེ་སྐབས་སུ་ཡང་བགྲོ་གླེང་འདི་འདྲ་ཞིག་ཚོགས་ན་ཡང་དེ་ལ་ཡང་ཕན་པ་དེ་ཡོད་ཅེས་པ་རེད། དེ་ནི་རྒྱབ་ལྗོངས་ཡོད་རེད། དེ་གི་རྒྱབ་ལྗོངས་གསུམ་པ་བོ་དེ་ཆི་ཟེར་ན་ད་རྒྱལ་ཁབ་ཕྱི་ཡིན་ན་ཆོག་རྒྱལ་ཁབ་ནང་ཡིན་ན་ཆོག་རྩོམ་རིག་བརྩམས་ཆོས་ཤིག་སྒོ་ཐོན་དང་ན་ད་དེ་ལ་ཡང་ཚོགས་འདུ་རམ་པ་རམ་དང་དུ་ཚོགས་ཡིན། ཀློག་པ་པོ་ལ་ཁྲིད་ཁྲིད་བྱེད་པ་གི་དེ་མོ་གི་སྲོལ་རྒྱུན་དེ་ལོ་ལ་ཡོད་ནི་རེད། ད་དཔེ་འཇོག་རྒྱུ་ན་ང་ཚོའི་འཆར་གཞི་ཡོད་ནི་གི་རྒྱ་གི་རྩོམ་པ་པོ་གྲགས་ཅན་ཡོད་པ། ཁོ་གི་བརྩམས་སྒྲུང་ད་རྒྱ་གི་དཔེ་འཇོག་རྒྱུ་ནི་ཆོས་བྱས་ན་འཚོ་བ་ཟེར་གི་ནོ། དེ་དག་གི་འགྲེམས་སྤེལ་གི་སྐབས་སུ་ད་རྒྱལ་ཁབ་ཕྱི་ནང་གང་ནས་ད་ཀློག་པ་པོ་མི་5000་ལ་ཉེ་བ་སོགས་ཀྱི་དངོས་སུ་ཡོང་བའི་ཤེས་ཡོན་ད་དེ་མོ་གི་སྲོལ་རྒྱུན་ཅིག་ཡོད་གི། དེ་ནས་ང་ཚོ་བོད་ནང་ཁུལ་ནས་ད་རྩོམ་པ་པོ་ཡིན་ན་ཆོག་གི་ཀློག་པ་པོ་ཡིན་ན་ཆོག་གི་ཚང་མ་གི་ད་འདི་མོ་གི་སྲོལ་རྒྱུན་དེ་དེ་དོ་སྣང་བྱེད་གི་མི་འདུག་དེ་མོ་གི་ལེའུ་འདི་ཆོག་གི། དེ་ན་ཡང་འདི་ཕྱོགས་ནས་ཡང་ཅིག་ཕན་པ་ཡོད་ཅེས་ཡང་དེ་འདྲ་ཡོད་ད་ཆུང་ངུ་རྒྱབ་ལྗོངས་ཡིན། དེ་དུས་ད། ཚོགས་འདུ་འདི་འདྲ་ཞིག་ཚོགས་པའི་དགོས་པ་དང་དམིགས་ཡུལ་ནི་ད་གཙོ་བོ་ཕྱོགས་གསུམ་གྱི་ཆ་ནས་དང་པོ་ཡིན་ན། ཕྱོགས་བཞི་གི་ཆ་ནས་རེད། དང་པོ་ཡིན་ན་ད་ཚུར་འདི་ལ་འདི་རིགས་ཀྱི་སློབ་མ་རིགས་ཀྱི་རྩོམ་རིག་གསར་རྩོམ་གྱི་ཐད་ལ་སྤྲོ་བ་ཞིག་འཕེལ་གྱི་ནང་འབྲེལ་བ་ཞིག་སྐྱེད་ཀྱི་ནང་དེ་དགོས་པ་དང་པོ་རེད། དམིགས་ཡུལ་དང་པོ། གཉིས་པ་ཡིན་ན་ཚུར་འདི་ལ་ད་དཔེ་ཆ་འདི་མོ་ཟིག་སྒོ་བཅར་དང་ན་མི་མང་ང་ཟིག་གིས་དེ་ཅིག་བལྟས་ནས། ད་ཕན་ཐོགས་ན་མི་ཐོགས་ན་དེ་ཡང་ཁོའི་དགོས་པ་གཉིས་པ་རེད། ད་དེ་ན་དེ་ཡང་གི་ཆ་ཚང་ཟིག་མ་ཡིན་ན་ཚང་མ་གི་ཡང་མི་ཤེས་ནོ། དེ་མོ་གི་གནས་བབ་ཟིག་རེད། དེ་ཚོ་གི་གསུམ་པ་མོ་ཟེར་ཟིན་ན་ད་གོ་སྐབས་འདི་འདྲ་གི་བེད་སྤྱད་གི་དེ་དང་ཡིན། ད་འདི་རིགས་ཀྱི་དགེ་རྒན་རྣམ་པ་གི་གསང་བ་ཆིག་ཉན་རྒྱུ། ད་འདི་ན་དགེ་རྒན་མང་ཤོས་ཟིག་དགོང་མོ་ལ་ཚོགས་གི་དེ་ན་རྒྱ་རྒྱུ་གོ་སྐབས་ད་ཇེ་ཉུང་ནས་ཇེ་ཉུང་དེ་ནི་དང་པོ་དེ་རེད། དེ་ན་དེ་ནི་གོ་སྐབས་འདི་བྱས་ནས་ཡང་ཕན་ཚུན་ལ་བགྲོ་གླེང་གི་གོ་སྐབས་ཟིག་ཡོད་ཚུལ་ཡོད་ས་རེད། དེ་རིང་གི་ཞོགས་མོ་ཟེར་ན་ད་ང་ཚོའི་གཟའ་མཇུག་གི་འཚོ་བ་ལ་ཁ་མདོག་གསར་བ་ཞིག་སྣོན་པ་རེད། ད་སྤྱིར་བཏང་རང་གི་འཚོ་བ་དེ་ལ་རེ་བའི་འགན་འཁུར་དགོས་ནི་རེད། ང་ཚོ་སློབ་མ་ཞིག་ཡིན་པའི་ཆ་ནས་རང་གི་གཟའ་མཇུག་གི་འཚོ་བ་དེ་ཆི་ཤེས་རེད་འདུག་དེ་རང་ཉིད་ལ་ཐུག་ཡོད། དེ་ནས་རང་གི་འཚོ་བ་དེ་ཡང་ཁ་མདོག་དེ་གསར་བ་ཞིག་ལེན་ཐུབ་ཀྱི་ནང་རེད། དེ་དག་ཀུན་ལ་ཡིན་ན་ད་མི་དེ་ཐོག་ལ་དེ་རིང་གི་ཆེད་ས་གཉིས་པ་བོ་ཟེར་ན་ད་ངའི་བརྩམས་སྒྲུང་འདི་འབྲི་བའི་གོ་རིམ་དང་ནང་དོན་སྒྲིག་གཞི་དེ་ཚོའི་ཕྱོགས་ནས་ཚང་མ་ལ་བགྲོ་གླེང་བྱེད་འདོད་བྱུང་། དང་པོ་ཡིན་ན་བརྩམས་སྒྲུང་འདི་འབྲི་བའི་གོ་རིམ་ཡིན་ན་གཙོ་བོ་གོ་རིམ་གཙོ་བོ་དེ་གསུམ་ཡོད་པའི་དང་པོ་ཡིན་ན་ས་བོན་གྱི་དུས་སྐབས་རེད། ས་བོན་གྱི་དུས་སྐབས་ཡིན་ན་ད་བརྩམས་སྒྲུང་འདི་ང་རང་ཉིད་ཀྱི་འཚོ་བ་གི་བརྒྱུད་རིམ་ཁྲོད་ནས་བྱུང་བའི་རྐྱེན་གྱིས་རང་ཉིད་སྐྱེས་པ་ནས་ད་མི་ལོ་30་ལ་འགྲོ་བ་དེ་ད་བརྩམས་སྒྲུང་འདི་གི་ས་བོན་གྱི་དུས་སྐབས་རེད། ཡང་ན་རྒན་པའི་དུས་སྐབས་དེ་མོ་ཟིག་ངོས་བཟུང་ན་ཆོག་གི། དེ་ཐོག་གི་གཞན་པ་ཡིན་ན་ང་རང་ཉིད་ཀྱི་ཆེད་ལས་ངོས་ནས་བཤད་ན། ད་སྐད་ཡིག་རྩོམ་རིག་གི་ཆེད་ལས་ལ་སློབ་སྦྱོང་དེ་ཐོག་གི་སློབ་ཕྱི་གི་དཔེ་ཀློག་ ད་དཔེ་ཡིན་ན་ཆུང་དུས་ཡིན་ན་ང་རང་ཉིད་ལ་མཚོན་ན་དཔེ་སློང་ལ་ཅུང་ཙམ་མི་དགའ། དཔེར་ན་ད་ལྟའི་ངེད་ཀྱི་ཁྱིམ་ན་ཧོ་ལོ་ཡིན་གྱི་ད་ལྟའི་ཆ་ཞིག་ཡོད་རེད། ད་ལྟའི་རྒྱུན་དུ་ད་ལྟའི་ཡིན་ན་གློག་བརྙན་ན་དེ་མེད་གི་དེ་ལ་ད་ཧོ་ལོ་ཡིན་གྱི་ད་ལྟའི་ཆ་དེ་རྒྱུན་དུ་ལྟའི་དེ་ནས་ད་མེ་ཆ་མེད་གི་ད་ལག་ནང་དུ་མ་རང་ད། ཕལ་ཆེར་ཟླ་བ་བདུན་ཅུ་ཡོད་ཀྱི་ཐོག་ནས་དེ་ལ་མང་ས་དེ་རིགས་ད་ཡང་རྫོང་གི་དཔེ་ཆ་དང་ལ་ཐོན་ས་དེ་ཕྱིར་ན་ཧོར་སེ་འཇུག་གི་མི་ཆ་དུ་མོ་ཆ་ལ་རྫོང་དུ་འདི་རེད། དེ་ལྟར་ཟེར་ན་ཧོར་ལ་ཡི་དཔེ་ཆ་དང་མི་ཆ་གི་བར་གྱི་དཔེ་ཆ་དེ་ཧོར་སེ་འཇུག་གི་མི་ཆ་རེད། དཔེ་ཆ་དེ་ཞིག་རེད། དེ་སྟེང་ནས་ཡང་དེ་ནང་ནས་ཡང་ཧོར་ཕར་འདེད་ཀྱི་ནང་དོན་དེ་ཞིག་ཡོང་ན་ཡོད་ནི་མ་རེད། ད་ཧོར་ལ་འཇུག་པ་དེ་ཞིག་དང་ཧོར་སེ་འཇུག་གི་མི་ཆ་རེད། དེ་རེད་ད། དེའི་སྐབས་སུ་ཡང་རང་གི་རང་གི་ཧོར་ལ་ཡི་ག་མི་ཆ་དེ་བ་ད་རེད་དེ་རེད་ཁོ་ནོ། གང་ལྟར་དེ་དང་དེ་མཚོན་པ་དཔེར་ན་ང་རང་གི་ཁྱིམ་ལ་མཚོན་ན་ཆུང་དུས་ནས་དེ་དྲི་མེད་ཀུན་ལྡན་གྱི་རྣམ་ཐར་གྱི་ལག་ཁྱིམ་ལ་དེ་ཡོད་རེད་སེམས་ཀྱི་དེ་ལ་ལྟ་བ། ད་དེ་དང་དེ་ལ་སོགས་པ་རང་གི་རྩོམ་རིག་བརྩམས་ཆོས་ཡང་བརྩམས་ཆོས་ཡང་ཚོ་དེ་ཆུང་དུས་ནས་དགའ། དེ་ལ་སོགས་པ་ད་ཚོད་ཚོད་ད་བརྩམས་ཆོས་འདི་འབྲི་བ། དེ་ཚོ་གི་བརྩམས་ཆོས་འདི་ས་བོན་གྱི་དུས་སྐབས་སྦྲུམ་པའི་དུས་སྐབས་དེ་མོ་ག་ངའི་ལོ་ན་མི་ཚུགས་ཀྱི་མེད་གི་རེད་པས། དེ་ཚོ་གི་ད་བརྩམས་སྒྲུང་འདི་གི་ད་འཚར་ལོངས་ཀྱི་དུས་སྐབས་ན་ད་གཙོ་བོ་ཕྱི་ལོ་2017ནས་2019ཀྱི་ཡུན་དུ་རེད། ད་གཙོ་བོ་འབྲི་བའི་ད་གཙོ་བོ་རྩོམ་འབྲི་བའི་དུས་སྐབས། ད་སྐབས་དེ་ང་རང་ཉིད་ལ་མཚོན་ན་སོ་ནམ་རིག་སློབ་གྲྭ་ཆེན་མོ་ང་ལ་ད་འབུམ་རམས་པ་འདི་གི་ནང་གཏོང་གི་རེད། ད་གཅིག་ནས་ཡིན་ན་དེ་སློབ་སྦྱོང་གི་གནོན་ཤུགས་ཧ་ཅང་ཆེ་གི། གཉིས་ནས་ཡིན་ན་ད་རྒྱུན་དུ་ཡུལ་བ་ཕ་ཡུལ་ལ་ལོག་མི་ཐུབ་གི། མ་གཉེན་ཉེ་དང་ཁ་བྲལ་ནས་དེ་ས་མཐའ་ན་ཡོད་དེ་སོང་ད། དེ་སྐབས་སུ་རང་གི་གཉེན་ཉེ་གི་ཡང་ཀ་འདི་ཀོ་འདི་ཐང་ན་ཚོ་ཆི་ཟིག་ལ་ཁེ་ན་དུ་མོ་ག་ཟི་མ་རེད། དུ་མོ་གི་བ་གི་འཚོ་བ་གི་ད་སུ་མང་ཟིག་ག་ཟི་ཞིག་དེ་དང་ད། ད་བརྩམས་སྒྲུང་འདི་འདི་རྩོམ་བྱེད་པ། དུ་མོ་འདི་རེད། དེ་དེ་སྲིད་ལ་ད་སོ་ནམ་རིག་སློབ་གྲྭ་ཆེན་མོ་འདི་གི་རེད། སློབ་གྲྭ་ཆེན་མོ་གི་ཉ་དེ་ན་དཔེ་ཁང་འདི་ག་ཞིག་གི་ཡོད་པ་འདི་ད་དེ་ན་རྒྱུན་དུ་དཔེ་ཁང་འདི་ན་སོང་ན་ད། ད་བར་གི་ཆེས་རྒྱུགས་ཆེ་བ་གི་རྩོམ་རིག་བརྩམས་ཆོས་གི་དཔེ་ཆ། དཔེ་ཆ་དེ་གའི་མིང་ཐོག་དཔེ་ཆ་དེ་ག་ཤ་ཤོག་ད་ཧ་ཅང་ཆེ་བ་ཞིག་ན་ཞིག་ཡང་དེ་ནས་དེ་ལྟར་ཚང་མ་སློབ་ཕྲུག་ཚང་མ་ཤེས་ནས་ད་བར་ཞིག་དཔེ་ཆ་མང་བ་ཟིག་དཔེ་ཆ་ནང་དོན་མ་ལོངས་ན་དཔེ་ཆ་གི་རྒྱབ་ཤོག་དེ་སྟེང་ལ་ཡིད་ཀྱི་དང་བ་དབང་མེད་དུ་ལེན་པ་དུ་མོ་ཟིག་རེད། ད་སྐབས་དེ་ང་ནི་ལ་ཉིན་དཀར་དཔྱད་རྩོམ་དེ་དང་དགོང་མོ་སོགས་ཀྱི་ཁང་དེ་ན་སོང་ན་ཁུར་དེ་ན་ད་ད་གི་རྩོམ་རིག་བརྩམས་ཆོས་ཀྱི་དཔེ་ཆ་ནང་གི་ས་སྒྲུང་རྩོམ་ཆེས་རྒྱུགས་ཆེ་བ་གི་སྒྲུང་རྩོམ་གྱི་ཤ་ཤོག་ད་ཆེ་བ་དེ་ན་ཆེ་བ་ནོ། ད་དེ་ཁོ་ཡང་ཨ་ཁུ་བརྩམས་སྒྲུང་འདི་རྩོམ་པ་གི་ད་ལྟ་རེད། དེ་ཚོ་ད་ད་ཡང་གློག་བརྙན་ལ་ལྟ་བ། ད་2017ནས་2020བར་དེ་ཨ་ཆོ་བོད་ཀྱི་རིག་གནས་དང་བོད་ཀྱི་འཚོ་བ་རེ་བཞིན་བྱས་ནས་གློག་བརྙན་མང་པོ་ཟིག་བྱུང་བ་དཔེ་འདི་ན་ཐར་ལོ། དེ་ཚོ་ད་གངས་རིན་པོ་ཆེ། ཡང་ན་ལག་དམར། དེ་ད་ཆུ་ཟམ་ཆུང་ཆུང་། དེ་ད་ཨ་ལ་ཆང་སོ་རུ་ཅན་གོ། གློག་བརྙན་མང་པོ་ཟིག་བྱུང་། དེ་ན་ང་རང་ཡིན་ན་ཚོ་ན་དཔྱད་རྩོམ་དེ་དང་དགོང་མོ་སོང་། དེ་སློབ་གྲྭ་གི་འགྲམ་གི་དེ་གློག་བརྙན་ཁང་སོང་། གློག་བརྙན་དེ་དེ་དང་ད་དེ་གློག་བརྙན་གི་བྱུང་རིམ་དང་རྒྱབ་ལྗོངས་དེ་ད་རང་ཉིད་ལ་ཤེས་གི། ཚེ་ལོ་ནི་ཤ། བརྩམས་ཆོས་དུ་བརྗོད་པ་ཡིན་ན་བརྩམས་སྒྲུང་དུ་འབྲི་བ་དེ་བྱུང་ནས་གང་གི་ཤེས་གི། རང་གི་དེ་གི་འབྲི་རྒྱུ་གི་ཀུན་སློང་ཡང་ན་འབྲི་རྒྱུ་གི་སེམས་པ་བསམ་ཤུགས་དེ་སེམས་ཤུགས་དེ་ཆེ་ཤུགས་བྱེད་པ་དེ་མོ་དེ། དེ་ཚོ་ད་ཁྲིམས་ལུགས་ཚང་མ་གི་ཤེས་ནས་དེ་ཚོ་ད་ནི་དེ་ཅ་ཁ་ཆུང་ཁ་ནས་དཔེ་ཆ་ལྟ་རྒྱུ་དེ་མོ་དེ་ན་ཡང་ང་རང་གི་དཔྱད་རྩོམ་འདི་བརྩམས་སྒྲུང་འདི་འབྲི་བ་གཙོ་བོ་ཡིན་ན་ཇ་ཁང་ཆང་ཁང་ནང་ནས། ཆང་ཁང་མ་རེད། ཇ་ཁང་ནང་ནས་ད་ཇ་འཐུང་ཞོར་ཇ་འཐུང་ཞོར་ནས་དེ་ནས་གཏོང་རེད། ད་གཙོ་བོ་གཟའ་མཇུག་གི་དུས་ཚོད་དེ་ལ་བྱས་ནས་ཕལ་ཆེར་ཟླ་བ་གསུམ་གྱི་ནང་དུ་ཕལ་ཆེར་དེ་ཚར་སོང་ནས། མི་ཚེ་གཏོང་རེད། ད་གཞུག་ནས་ཡང་ད་ལྟའི་མང་པོ་ཡིན་པའི་སྟབས། དེ་ཚོ་འདི་ནས་ཕར་སོང་ང་རང་གི་མི་ཚེ་ཆེན་མོ་ཟེར་ན་ད་སྒོ་ཕྱི་ར་བྲིས་ནི་ཡང་མང་། ངོ་ཕྱི་ར་བྲིས་ནི་ཡང་ཡོད། འདང་རྒྱག་གི་བྲིས་ནི་ཡང་ཡོད། ད་དུང་ཟེར་ད་ལྟ་རང་གི་ཚིག་འོག་གི་འདི་ཚོ་བྲིས་ན་ཤི་སོང་། ཤི་སྟངས་ད་ད་མ་བྲིས་ན་མ་བྲིས་སྟངས་ན་བྲིས་བྲིས་ན་རང་གི་རང་གི་དེ་ལ་ཅིག་དགོས་ཀྱང་ན་ནི་ཚང་ཚང་མ་ཡིན་ན། ཡང་ཅིག་རང་གི་དེ་ཚོ་ཚེ་སྲོག་ལ་སོགས་དེ་ཚང་མ་ཅིག་ངོ་ན་ཟིན་པའི་ནི་འདྲ་བ་ཞིག་སོང་། ད་ལྟ་ད་རང་གི་དེ་འདི་རྒྱུ་ཁོར་ཡུག་དེ་ནང་ཤི་སོང་ནོ། དེ་མོ་དེ་ནི་ད་དུས་ཚོད་མང་པོ་ཟིག་བཀོལ་ཡོད། ད་སུམ་སྟོང་དེ་ལ་ད་ཕལ་ཆེར་དེ་ཚར་སོང་། དེ་བཞིན་ནི་ད་དུས་ཚོད་མང་པོ་ཡིན། ད་དེ་ཐུག་གི་འགྲོ་བའི་གོ་རིམ་གི་གསུམ་པ་མོ་ད་སྨིན་པའི་དུས་ཚོད་རེད། ད་སྨིན་པའི་དུས་ཚོད་ཕྱི་ལོ་2020ནས་ད་ད་ལ་ཐུག་གི་བར་དུ་དེ་རེད། ད་2020ལོ་ང་ནི་བསམ་བློའི་ཧུར་ཐག་ཆེན་མོ་ཡང་བྱ་བ་པ་རེད། འདི་ཡང་དེ་ནི་ད་ཀན་སུའུ་མི་རིགས་དཔེ་སྐྲུན་ཁང་འབྲེལ་བ་ཡིན་ནི། དཔེ་ཆ་དཔར་སྐྲུན་གན་རྒྱ་ལ་སོགས་པ་བཞག་དང་། དེ་ནས་ཡང་ད་ཡང་རིག་གཞུང་ཞིབ་འཇུག་ལ་རྩོམ་རིག་གི་བརྩམས་ཆོས་འདི་གཉིས་བར་ནས་ད་རིག་རང་གི་ཆེད་དུ་འགལ་བ་དེ་དུ་མོ་ཞིག་བྱས་ནས་ལོ་གསུམ་མ་ཆད་དང་། ད་ད་ལོ་གི་ཟླ་བ་10པ་ནང་དགུ་ཡོང་ནོ་དེ་ལྟར་གྱི་དགོས་པ་མིན་པའི་དུས་སྐབས། ད་དེ་མོ་ཟིག་རེད། དེ་གོ་རིམ་དེ་གི་བརྩམས་སྒྲུང་འདི་གི་ནང་དོན་ཡིན་ན་ད་གཙོ་བོ་ཡིན་ན་ཉེ་བའི་ལོ་ངོ་བརྒྱ་ཕྲག་རིང་གི་མི་རབས་གསུམ་གི་འཚོ་བ་དང་ཁོར་ཡུག་ལ་འགྱུར་ལྡོག་ག་ཚོད་བྱུང་ཡོད། ད་ནང་དོན་གཙོ་བོ་དེ་ནི་མི་རབས་གསུམ་ལ་ད་ཕལ་ཆེར་ལོ་ལ་ཁ་ནས་བཤད་ན་ལོ་བརྒྱ་ཕྲག་ད་འཚོ་བ་གི་འགྱུར་ལྡོག་དེ་མོ་དེ་ནི་ད་དེ་ནང་དོན་གཙོ་བོ་ད་སྤྱི་ཚོགས་གསར་རྙིང་རིག་པ་ནང་ལ་ནི་ད་དཔེར་ན་སྤྱི་ཚོགས་རྙིང་བ་ཡང་ཅིག་རེབ་གོང་ཡིན་ན་ད་རུང་ནང་ཆོས་ཟེར་ན་རེད། རེབ་གོང་བཀའ་འགྱུར་ཟེར་ན་རེད། དེ་མོ་དེ་འབྲེལ་བ་ཡོད་ནི་ཡོད་ནི། དེ་དུས་ད་བླ་དཔོན་ཟིག་བླ་དཔོན་ཟེར་ན་ང་ཚོ་དེ་བ་དེ་དཔོན་གི་བརྒྱུད་པ་རེད། ཡང་ན་རེབ་གོང་བཀའ་འགྱུར་བླ་མ་རེད། དེ་ན་བླ་མ་གི་དཔོན་ང་ཚོ་རེད། དེ་ད་བླ་དཔོན་རེད། དེ་བླ་མ་རེད། ད་ཅང་དེ་འདི་ནང་ལ་ཐུག་ཟིག་ཡོད་ནི་རེད། དེ་གི་སྤྱི་ཚོགས་གསར་བ་ཅན་དང་ཐོན་ནི་ཞིག་རེད། ད་གཙོ་བོ་དཀའ་ངལ་དེ་ཐུག་དཀའ་ངལ་ཟེར་ན་ད་འདི་ཚོ་སློབ་མ་རིག་གི་ཟེར་ན་དེ་གི་ཚང་མ་ཤེས་ན་ཁྱེད་ཀྱི་སྤྱི་ཚོགས་ལ་ཧ་ཅང་དེ་མོ་ཟིག་དེ་ད་ཁྱེད་ཀྱི་དེ་ནས་རང་སོ་སོའི་གཏན་འཁེལ་ནི་དེ་ནི་ད་འཚོ་བ་ལ་འགྱུར་ལྡོག་ཞིག་བྱུང་བ། དེ་ད་ལོ་རྒྱུས་འོས་འགན་སློབ་གསོ་རེད། ད་ང་གི་ཟེར་ན་ལོ་རྒྱུས་འོས་འགན་སློབ་གསོ་དེ་ཡང་ཡོང་ནི། དེ་ད་ནི་ད་མཐོ་རྒྱུགས་རེད། སློབ་གསོ། དེ་ད་མཐོ་རིམ་སློབ་གསོ་རེད། སློབ་གྲྭ་ཆེན་མོ་གི་སློབ་གསོ། དེ་ད་བྱ་བ་བྱ་རྒྱུ། ང་ཚོ་སྔོན་དུ་ནང་གི་ད་སློབ་གྲྭ་ཆེན་མོ་མཐར་ཕྱིན་སོང་ན་བྱ་བ་རང་གི་བཙལ་དགོས་ནོ། རིག་པ་ཞིག་དགོས་ནོ་ནི་དེ་མོ་ཆགས་ན། དེ་ད་ང་ད་སློབ་གྲྭ་ཆེན་མོ་ནང་ནས་སློབ་མ་རིགས་ཀྱི་ད་བྱ་བ་བྱ་རྒྱུ། དེ་ནས་བྱ་བ་ལ་བཟའ་ཚང་འོང་རྒྱུ། དེ་གི་བར་ན་ཡང་འགལ་བ་ཆེན་པོ་ཞིག་བྱུང་ད་ནི་དེ་ཡང་ད་ལྟ་འདི་ནས་ནང་དུ་སྐྱོ་ཨ་ཁུ་ཡང་སློབ་གྲྭ་ཆེན་མོ་ནང་ནས་དེ་ནས་བརྩེ་དུང་གི་ཡི་གེ་དེ་འདི་ནས་དེ་ད་ན་ཡང་བྱ་བ་ཙམ་གྱིས་རང་ས་ལ་སོང་ད་ཡིག་ས་ནས་བཟའ་ཚང་ཞིག་ག་ནས་མ་ཐོན་ཚུལ་ལ་སོགས། ད་ཡིག་ད་གཙོ་བོ་ཡིན་ན་ད་དེ་ཞིང་སྡེ་ནས་གྲོང་ཁྱེར་ལ་འཕོ་འགྱུར་བྱུང་བ་གི་གནས་ཚུལ་དེ་མོ་རེད། ཞིང་བ་གི་རིགས་ད་གྲོང་ཁྱེར་ནས་བྱ་བ་ལས་རྒྱུ་དེ་མོ་གི་འཕོ་འགྱུར། དེ་ཚོ་གི་སྲོལ་རྒྱུན་ནས་དེང་རབས་ལ་འཕོ་འགྱུར་བྱུང་རྒྱུ། ད་ལྟ་ནང་དུ་གཙོ་བོ་ལ་མོ་དེ་མོ་རེད། དེ་ཚོ་གི་བརྩམས་སྒྲུང་འདི་གི་སྒྲིག་གཞི་ནི་ད་གཙོ་བོ་ཕྱིར་དྲན་གྱི་ཚུལ་དུ་བྲིས་རེད། ཕྱིར་ལ་ཕྱིར་འདང་རྒྱག་གི་ཡོང་ཚུལ་དུ། དེས་ན་ཕྱིར་དྲན་དང་པོ་གི་ཁོངས་ནས་ཟླ་མཆོད་དུས་ཆེན། གྲོང་ཁྱེར་དེ་ནས་ཟླ་མཆོད་དུས་ཆེན། ད་ཟླ་མཆོད་དུས་ཆེན་སྐབས་སུ་ལ་འཇུག་གི་མི་དེ་རང་གི་བ་སོང་ད་ངོ་སུ་གན་གོ་བ་གི་མ་ཚུད་ན་ང་རང་གི་ཕ་ཡུལ་གན་གོ་ནོ། དེ་ད་ཟླ་མཆོད་དུས་ཆེན་ལ་གཞི་བྱས་ནས་ད་ཕྱིར་དྲན་བྱེད་པ། དེ་སྐབས་སུ་ཕྱིར་དྲན་གི་མི་སྣ་གཙོ་བོ་བ་གཉིས་ཡོད་གི། ད་གཙོ་བོ་རྨོ་མོ་ལ་ཕ་ལོ་གཉིས་ཀ་ཕྱིར་དྲན་བྱེད་མི་ཟེར། དེ་ནས་ཕྱིར་དྲན་བྱེད་ནས་གཞུང་སྒྲུབ་ཁང་ནས་ཕྱིར་དྲན་བྱེད་ནས་དེ་བར་དུ་ནས་ད་ཕྱིར་དྲན་ཐེངས་གཉིས་པ་དེ། མི་སྣ་གཞན་དེ་བ་ལ་ད་ཞའོ་ཡོན་ནི་ཞའོ་ཡོན་ནི་ད་ཕྱིར་དྲན་དང་པོ་དེ་སྐྲག་བཏང་། སྐྲག་བཏང་ད་ཡང་ཕྱིར་དྲན་གཉིས་པ་འགོ་བརྩམས་དང་། ཕྱིར་དྲན་གཉིས་པ་དེ་མི་སྣ་ཞའོ་ཡོན་ནི། དེ་ནས་ཕྱིར་དྲན་གསུམ་པ་ཡང་སྐྲག་མཁན་སྒོ་སྲུང་ཞའོ་ཏོ་ནི་སྒོ་སྲུང་ནི་སྒོ་སྲུང་ནི་ཕྱིར་དྲན་གཉིས་པ་དེ་མཚམས་དེ་ནས་སྐྲག་བཏང་ད་ཡང་ཕྱིར་དྲན་གསུམ་པ་འགོ་བརྩམས། ཕྱིར་དྲན་གསུམ་པ་སྐབས་ནས་ད་ཁོ་གི་རྒྱལ་མཚན་དང་ད་ཁོ་གི་སློབ་མ། དེ་གཉིས་ཀ་ཕྱིར་དྲན་ནི་ད་གཙོ་བོ་བརྩམས་སྒྲུང་གི་སྒྲིག་གཞི་ལ་མོ་དེ་མོ་རེད། ཕྱིར་དྲན་གསུམ་པ་མོ་བརྩམས་སྒྲུང་འདི་རྩོམ་པའི་དམིགས་ཡུལ་དང་བསམ་བློ་གི་སྙིང་དོན་དང་དམིགས་ཡུལ་ཆི་ཟིག་ཟེར་ན་ད་ང་ཚོ་མི་ཚང་མ་མཚོན་ན་ད་རང་གི་འདས་ཟིན་པ་གི་འཚོ་བ་ཁྲོད་ཀྱི་དགོད་སྒྲ་ལ་འདས་ཟིན་པ་གི་འཚོ་བ་ཁྲོད་ཀྱི་མིག་ཆུ་ལ་ཕྱིར་དྲན་བྱེད་རྒྱུ། དེ་ཚོ་གི་ད་མ་འོངས་པ་གི་འཚོ་བ་ལ་ཡང་རང་གི་རེ་བ་སྙེག་པ་ད་སྤོབས་པ་ཆེན་པོ་གི་མདུན་དུ་སྐྱོད་པ། དེ་རེད། ད་འདས་ཟིན་པ་ཕྱིར་དྲན་དེ་དང་ད་མ་འོངས་པ་ལ་ཁ་གཏོད་པ། དེ་ལྟར་བརྩམས་སྒྲུང་འདི་རྩོམ་པའི་དམིགས་ཡུལ་དེ་མོ་དེ་རེད། བརྩམས་སྒྲུང་འདི་གི་བསམ་བློ་གི་སྙིང་དོན་ཆི་ཟེར་ན་ད་མི་ཡུལ་གྱི་བརྩེ་བ་དྲོན་མོ་དེ་ད་ང་ཚོས་ངོས་ཟིན་པ། ད་ཕ་མ་གི་གཉེན་ཉེ་གི་བརྩེ་བ། དེ་གི་གྲོགས་པོ་གི་བརྩེ་བ། དེ་གི་བརྩེ་བ། དེ་ཚོ་ད་དྲིན་དུ་དྲན་པ། ད་ཁོ་གི་གཉེན་ཉེ་གི་དྲིན་དུ་དྲན་རྒྱུ། དེ་གི་དགེ་རྒན་གི་དྲིན་དྲན་རྒྱུ། ད་དེ་གི་གྲོགས་པོ་གི་དྲིན་དྲན་རྒྱུ། དེ་ཚོ་ད་དྲིན་གཟོ་བ། ད་ཁོ་གི་ལ་རང་གི་གཉེན་ཉེ་གི་དྲིན་གཟོ་བ། དེ་གི་ཕ་མ་དེ་ཚོ་གི་དེ་གི་དགེ་རྒན་གི་དྲིན་གཟོ་བ། དེ་གི་གྲོགས་པོ་གི་དྲིན་གཟོ་བ། དྲིན་དྲན་ད་དེ་དང་དེ་ལ་སོགས་པ། དེ་ཚོ་ད་དྲིན་གཟོ་བ་ནང་ལ་ཡང་དྲིན་གཟོ་ནི་འགྱོད་པ། དྲིན་གཟོ་འདོད་ཀྱི་བསམ་པ་ཡོད་ན་ཡང་གཟོ་མ་ཐུབ་པ། དེ་ནས་འགྱོད་པ་དེ་ཡང་བརྩམས་སྒྲུང་གི་ནང་ལ་ཞིག་གི་ཡོད་ནི། དེ་ཚོ་ད་ཐོབ་ཤོར་དེ་ད་ང་ཚོ་ལ་ཅི་ཞིག་ཐོབ་པ་དང་ཅི་ཞིག་ཤོར་བ། དེ་ཡི་གནས་ལུགས་དེ་ང་ཚོ་ཤེས་དགོས་ནི། ཚང་མ་ཚང་མ་ཐོབ་མི་ཐུབ་ནི་ལ། ཚང་མ་ཚང་མ་ཡང་ལ་མི་ཤོར་ནི་དེ་གི་གནས་ལུགས་དེ་ཚོ་ད་འདི་དེ་གི་ཆེད་ནས། འདི་བའི་ཐ་མ་བྲལ་བ་གི་ཆེད་ནས། ནས་ཡིན་ན་ད་ཡིན་ན་ནམ་མཁའ་ནས་མི་ཡ་མེད་ནོ། དེ་ཡིན་ན་ཡང་དེ་ངས་ཚང་མ་དེ་ཡིན་ནོ། ཁྱོད་ཁ་ལོ་དེ་མིན་ནོ། གལ་ཏེ་ཁ་ལོ་ཁོ་ཡོང་བ་ད། དེ་ནས་ཆོས་ཉིད་དེ་ལྟ་སྟངས་ད་ད་ཅི་མ་སང་ཉིན་དེ་ཨ་དོང་དུ་ཐུག་ན་མ་འོངས་པ་དེ་ཁ་ཐུག་གི། དེ་ནས་ད་གཙོ་བོ་བསམ་བློ་ག་ཡང་དེ་ལ་འོ་དེ་རེད། དེ་ཚོ་གི་ད་གཙོ་བོ་བསམ་བློ་འདི་དེ་ཚ་ནས་གཞི་ནས་ད་ང་རང་ཉིད་ལ་ཚོད་ན་གཞན་དུ་བསམ་བློ་ད་ལག་ལེན་ཡོད་ཁོ་ནི་དེ་མོ་ཟིག་མ་རེད། དེ་ད་ངས་ཡ་ལོག་པ་ཁོ་ཟིག་ཡ་རང་གི་ལས་ཁུངས་གི་ཉིན་ལ་སོ་མ་ད་དེ་མོ་བསམ་བློ་འདི་བྱ་ལོག་པ་ཞིག་དེ་ དེ་ལ་ད་ཁྱེད་ཀྱིས་ང་ཚོ་ད་ང་རང་ཡང་ཟེར་ན་ཤིང་ལོག་གི་སྟོབས་ཤུགས་ཆེན་པོ་ཟིག་རེད། ད་དུང་ལོ་ཁོ་གི་ཀློག་པ་པོ་པདྨ་རྡོ་རྗེ་གི་བཤད་ནི་ཆི་ཟེར་ན། ཁོ་གི་སྒྲུང་རྩོམ་འདི་མགོ་ནས་མཇུག་བར་དུ་མཚམས་མ་བཞག་པར་དབུགས་ཐེངས་གཅིག་གིས་བཀླགས་ཟིན། ཡིན་ཡང་ཐང་ཆད་པའི་སྣང་བ་ཞིག་ཡེ་ནས་སྐྱེས་མ་བྱུང་། ཡག་པོ་འདུག་ཟེར། ད་ཁོ་གི་སྒྲུང་དེབ་ནི་ད་ང་ཚོ་ལ་ད་གི་བརྩམས་སྒྲུང་འདི་པར་དུ་བསྐྲུན་པ་ཡིན་ན་ཆོག་བརྩམས་སྒྲུང་འདི་མུ་མཐུད་དུ་དག་བཅོས་གཏོང་གི་དགོས་ཤུགས་གཙོ་བོ་ཞིག་སོང་སོང་ན། ངས་རང་གི་དེ་ནི་འདི་རང་གི་དེ་མོ་ཟིག་ཞིག་ཆེད་ནས་ཡིག་གི་མི་ཟིག་ཁྱོད་ཚོས་དེ་ནི་འདི་ཤེས་ནས་འདང་ཟིག་ཟིག་ད་རང་གི་ད་འདི་ད་ཅི་དང་ཟིག་ད་དཔར་ད་དགོས་རྒྱུ་ཟིག་དེ་ཡང་ཡང་སྟོད་ཟིག་དེ་ག་དགོས་ཤུགས་ད་འདི་ནི་ཡོང་ནི་དེ་མོ་ཟིག་འདི་གི་ཀློག་པ་པོ་གཉིས་པ་ཕ་ཚོ་དང་དེ་གི་སྒྲུང་རྩོམ་འདི་ལས་འཚོ་བ་དངོས་དང་འབྲེལ་བའི་རྩོམ་པ་པོ་དང་ཁོ་དང་འབྲེལ་བའི་ཁོར་ཡུག་གི་འགྱུར་བ་བྱུང་ཚུལ་ལ། བཀླགས་ནས་ལྷ་མོའི་མཚམས་ལ་ཐོན་དུས་ངུ་བྲོ་བའི་སྣང་བ་ཞིག་ཀྱང་སྐྱེས་བྱུང་ཟེར། ད་ཁོ་གི་མི་ཚེ་ད་གཙོ་བོ་རྩོམ་པ་པོ་ང་དང་ངའི་འཚོ་བ་དེ་དེ་རིང་ཁོར་ཡུག་གི་འགྱུར་ལྡོག་དེ་དམིགས་སུ་བཟུང་སྟེ་དེ་ཚོ་ལ་ལྷ་མོ་གི་མཚམས་ལ་ཐོན་དུས་ད་མི་གི་ངུ་བྲོ་གི་ཟེར། ད་ལྷ་མོ་གི་མཚམས་ལ་ཐོན་དུས་མི་གི་ཆི་ཟིག་ངུ་བྲོ་བ་ད་ངས་ནི་ཁ་བརྡ་མ་ཡིན། ད་མི་གི་ཉེ་འཁོར་ན་ཡང་ལྷ་མོ་འདྲ་མིན་མི་ཟིག་ཡོད་དང་ཟིག་པ། དེ་རིང་གི་གསུམ་པ་བོ་ཀློག་པ་པོ་བཀྲ་ཤིས་དོན་གྲུབ་རེད། ཁོ་གི་སྒྲུང་རྩོམ་འདི་ནི་མི་རབས་གསུམ་གྱི་རྨི་ལམ་ནམ་ཡང་ན་སྐབས་དེའི་འཚོ་བ་སྤྱི་ཚོགས་འཚོ་བ་དངོས་ལ་གཞི་བྱས་ཡོད་ནི་ཟེར་གི་དངོས་ཡོད་ཀྱི་རིན་ཐང་ཆེན་པོ་ཟིག་ཡོད་གི་རེད། ད་ནི་ངོ་མ་བཤད་ན་འཚོ་བ་གི་དངོས་དེ་ད་དེ་ཚོ་ཤུགས་ཀྱིས་ད་ནི་ཁོ་མོའི་ཁོ་ལ་མེད་དེ་ནི་དེ་མོ་རེད་ཟེར་གི་དེ་དངོས་ཡོད་ཀྱི་རིན་ཐང་ལ་དེ་ཟིག་ཡོད་གི་རེད། ད་གང་ལྟར་ང་རང་ཉིད་ཀྱི་བསམ་ཚུལ་འདི་རྩོམ་པའི་གོ་རིམ་ནང་ད་དེ་ལ་སོགས་དེ་མོ་དེ་རེད། ད་དེ་གཞུག་ནས་དགེ་རྒན་རྣམ་པ་གི་ཡང་དགེ་རྒན་རྣམ་པ་དང་སློབ་གྲོགས་རྣམ་པ་གི་བསམ་ཚུལ་འདི་ལ་བཤད་པ་ཞིག་འདུག་ཏུ་ང་ཚོ་ག་ནས་ཤེས་ཀྱི་ཆེ། ཨོ་ཡག་པོ་དེ་བྱས། ད་ཨན་སང་གི་ཚེ་རིང་གི་ད་ཅི་ལྷག་པར་དུ་ང་ལམ་རིམ་ནས་ཡོང་ནོ་དེ་ལ་ད་ཞིག་ཡོད་ཟིག་གི་བསྟོད་པ་མི་འགྲོ་ཨེ་གི་ཡོང་གི། ད་ང་ར་ཡ་དེ་བསམ་ཚུལ་ཟིག་ཡོད་རེ་ཡོང་ནི་ཡིན། ད་གཅིག་དེ་དཔལ་ལྡན་ལྷུན་གྲུབ་ཕ་ཡུལ་གཅིག་པ་རེད། དགེ་གྲོགས་ར་རེད། རེད་ད་ར་ད་ནང་སྒོས་སུ། ད་ནུབ་བྱང་གི་ས་ཆ་འདི་ནས་དེ་རིང་གཟའ་ཉི་མ་ལྟ་བུ་ཟིག་ག་ད་ངས་འོས་འགན་མེད་ས་ཟིག་ན་སློབ་མ་འདི་མོ་མང་ཟིག་ཚོགས་ཡིན་ནས་རིག་གཞུང་གི་སྐོར་འདི་ནས་ཁ་བརྡ་ཡེད་གོ་ནོ་འདི་ནུབ་བྱང་ཚང་གི་རིག་གནས་ཀྱི་མཁའ་དབུགས། ལྷག་པར་དུ་ང་ཚོ་ད་བོད་ཀྱི་སློབ་ཆེན་སློབ་མ་གི་ད་རུང་ཡིན་ན་རིག་གནས་ཀྱི་ཕྱོགས་ལ་སྦྱང་འདོད་ཆེ་ནོ་གི་རྟགས་མཚན་ཟིག་ཡིན་ནོ། འདི་དང་དེ་ད་ང་རང་གི་ར་ད་ཅིག་རྒྱབ་སྐྱོར་ཟིག་གི་ཚུལ་དུ་ད་དེ་རིང་གི་ཚོགས་འདུ་དེ་ཞུགས་ནི་ཡིན། དེས་ན་དེ་རིང་ཡོང་ན་ར་དེ་ད་འདི་ནོ་འདི་མོ་ཡིན་ན་ཁོང་ཟིག་གི་ནང་མྱི་འདི་མོ་མང་ཟིག་ཚོགས་ཡིན་ནི། འདི་སྤྱིར་གི་བཤད་ན་འུ་ཆོས་བཤད་ན་ཅིག་མྱི་མང་གི་ཟེར་རྒྱུ་མ་རེད་ར་ར། བལྟས་ཚོད་གི་བཤད་ན་བ་གི་ཀྲུང་གོའི་རྒྱལ་ཁབ་ཟིག་མཚོན་གྱི་ན་ར། ད་འུ་ཆོ་གི་འདི་མོ་གི་ཅིག་རྩོམ་པ་པོ་སྤྱིར་བཏང་བ་ཟིག་གི་དཔེ་ཆ་ཟིག་བྲིས་ནས། ད་དེ་ཡོད་ཟིག་དཔེ་ཆ་གི་འགྲེམས་སྤེལ་གི་ཚོགས་འདུ་ཟིག་ཚོགས་ཀྱི་ན། འུ་ཆོ་གི་འདང་རྒྱག་འདྲ་ར། ཆེན་པོ་ཟིག་ད་རྒྱལ་ནང་གི་སྤྱིར་གི་སློབ་ཆེན་ཟིག་མཚོན་ན་ཆེན་པོ་ཟིག་ངས་བསམ་ན་དེ་ཚོད་དཔག་བྱེད་ཐུབ་གི་པ་ཡ། ཐ་ན་ཡིན་ན་ད་མྱི་མེད་གི་ཟེར་ན་ཆུང་ངུ་དེ་མོ་ཟིག་ཚད་རེད་འདྲ་ར། ད་དེ་རིང་འདི་འོང་ན་འདི་མོ་གི་ཡིན་ན་ད་འོ་མ་མང་ཟིག་ཚོགས་ཡོད། ཚང་མ་གི་སེམས་ན་ད་རུང་ཡིན་ན་ད་རིག་གནས་ཤིག་དེ་ལ་དགའ་བ་མོས་པ། རང་ཉིད་ཡིན་ན་དེ་མུ་མཐུད་དུ་མཐོར་འདེགས་སོང་ན་འདོད་གོ་ནོ་གི་བསམ་པ་ལ་སོགས་པ། འདི་ཚང་མ་ཡིན་ན་ད་ཞིག་གི་རྗེས་སུ་ཡི་རང་གི་དོན་དག་རེད། ང་རང་གི་མཚོན་ན་ར་བ་ཡིན་འདི་མོ་ཟིག་ཡིན་རྒྱུ་རེད་བསམ་གི་ཡོད་པ་ཡ། ད་འདི་བྱུང་བ་མཚོན་ན་སྔ་མ་ནས་བཟུང་སྟེ་སློབ་སྦྱོང་གི་ཕྱོགས་ནས་བཤད་ན་ཞིག་གི་ད་བ་ཟིག་ཅིག་འབུར་ཐོན་ཡིན་ནི། སློབ་མ་ཚང་མ་ལ་བརྩོན་སེམས་ཆེ་ནི་དེ་མོ་ཟིག་ཡིན་ནོ། ད་ང་ཡིན་ན་ར་ད་འདི་ནི་ལོ་30་ཟིག་འགོར་སོང་། དེ་ཡིན་ན་དེ་མ་ཉམས་པ་མ་འགྱུར་བ་ད་ལྟ་ཡིན་ན་ར་ཡོད་གི། དེ་ནོ་གི་འདི་ཡིན་ན་དེ་ཤིན་ཏུ་དགའ་བའི་དོན་དག་ཟིག་རེད། ད་སློབ་མ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ད་འདི་དཔལ་ལྡན་ལྷུན་གྲུབ་གི་ད་བརྩམས་སྒྲུང་ཟེར་དགོས་ནི་རེད། མི་རབས་གསུམ་གྱི་རྨི་ལམ། མི་རབས་གསུམ་གྱི་གཏམ་རྒྱུད། འདི་ངའི་ཐད་ནས་བཤད་ན། གཅིག་གི་ཐོག་མར་ང་ད་སེམས་ན་ཟིག་ག་ཟིག་ཡོང་གི་རེད། ད་ཕྱི་གོང་ལ་ཁོ་ཅིག་ཤེས་འདོད་གི་ཡང་ན་ཡིན་ན་ཅིག་དྲི་བ་ལྟ་བུ་ཟིག་ད་དྲི་བ་ཆེན་པོ་ཟིག་ར་མ་རེད་ད་ར། ངས་གཏམ་འདི་བཤད་དགོས་བཏང་ན་ཐོག་མར་དོན་དག་ཟིག་ཐུག་གི་བྱས་ན་འདོད་གི། དེ་ཆི་རེད་ཟེར་ན་ད་རྩོམ་འདི་སྤྱིར་བཏང་གི་སོང་ན། རྩོམ་པ་པོ་ཁོ་རང་ཉིད་ཀྱི་མི་ཚེ་དེ་ལ་ཕྱིར་དྲན་ཟིག་བྱས་པ་དང་ནི། ད་ལོ་30་ཟིག་ན་ར་ཆོག་གི། 20་ཟིག་ན་ར་ཆོག་གི། ད་གཙོ་བོ་ཡ་ད་དེ་ཁོང་གི་ད་སྔ་ཡན་ཆད་ཀྱི་འཚོ་བ་འདི་ལ་ ཕྱིར་དྲན་བྱས་ནས་དེ་མོ་ཟིག་རེད། དེ་ཡིན་ན་དེ་ལ་ལོ་རྒྱུས་ཀྱི་རང་བཞིན་ཆེ་གི་མོ། བརྩམས་སྒྲུང་ཡིན་ན་ཡང་རྟོག་བཟོ་གི་རང་བཞིན། ཀུན་རྟོག་གི་སྒོ་གི་བྱང་བྱང་གི་སྒོ་གི་ད་རང་གི་ཡིན་ན་དེ་སྒྱུ་རྩལ་གྱི་འཇིག་རྟེན་ཟིག་བཟོ་རྒྱུ་རེད། དེ་ནོ་ད་འདི་ཁོ་རང་ཉིད་ཀྱི་ལོ་རྒྱུས་ངོ་མ་ར། བརྩམས་སྒྲུང་འདི་ནི་ན་བྲིས་ཡོད་ནོ་གི་འཚོ་བ་འདི་གཉིས་ཀྱི་བར་གྱི་བདེན་པ་གི་ཆ་ལོ་རྒྱུས་ངོ་མ་གི་ཆ་གང་རེད། དེའི་ནང་དུ་ནི་རང་གི་སྒྱུ་རྩལ་གྱི་སྒོ་ནས་ལས་སྣོན་བྱས་བཏང་ནོ་གི་ཆ་གང་རེད། དེ་དག་ཏུ་ངས་ཐོག་མར་ཅིག་ཤེས་ན་འདུག་དཔེར་ན། རྩོམ་གྱི་ད་གཟོད་མགོ་ན། ད་ཁོ་གཉིས་ལ་དེ་མི་རབས་ཕལ་ཆེར་གཉིས་པ་ཡོང་གྱུར་པ། ཕ་ཚེ་རིང་ཟེར་ཡོད་ཀ། ཕ་ཚེ་རིང་ཡིན་ན་དེ་ལམ་འགྲོ་ལ་སོགས་པ་ཚོང་བ་སོང་ནོ་སྐོར་དེ་མོ་བྱུང་། དེ་ཡིན་ན་ད་སུ་དགོས་ལ་ཅིག་དོན་དག་ངོ་མ་ཟིག་ནི་རེད། ཡང་ཟིག་རང་གི་བརྩམས་སྒྲུང་གི་འབྲི་རྒྱུ་གི་ཆེད་དུ་ད་ཅིག་བཤད་བྱ་དོན་བྱང་བྱང་གི་སྒོ་གི་ཅིག་ཟིག་ཡང་ན་ནི་རྩོམ་གི་ནང་དུ་ན་ད་ཅི་འདི་ཀློག་པ་པོ་ཟིག་ར་བཤད་ཡོད་ནོ། ལྷ་མོ་གི་འཚོ་བ་དེ་ངོ་མ་གི་རེད། རང་གི་ཡིན་ན་ད་བློ་གི་ཟིག་ལ་རེད། ཡང་ན་ཅི་འཇིག་ན་སྒྲོལ་མ་གི་འཚོ་བ་བཟོ་དགོས། དེ་ཡང་ཟིག་དེ་སུ་གོ་ན་ད་རང་གི་སྟེང་ང་བྱུང་ནོ་གི་དོན་དག་ངོ་མ་ཟིག་གོ་ན་ར། ཡང་ན་ད་ཟིག་ཡང་ད་ཅི་བཤད་གོ་ནི་གི་བརྩམས་སྒྲུང་གི་ཆེད་དུ་ཟིག་དེ་བྱང་བྱང་གི་སྟེང་ནས་ཞུ་སྐུལ་བྱས་ནས་དེ་མོ་ཟིག་ཡིན་ནི་རེད་ད་ར། དེ་མོ་གི་གང་ལྟར་གང་ར། ལོ་རྒྱུས་ངོ་མ་ར། འུ་ཆོས་དེ་རིང་ནི་དེ་རིང་རིག་གོ་ནོ་གི་བརྩམས་སྒྲུང་འདི་གཉིས་ཀྱི་བར་གྱི་དེ་སྒྱུ་རྩལ་གྱི་ལས་སྣོན་ར་ལོ་རྒྱུས་ཀྱི་དངོས་ཡོད་ཀྱི་བར་གྱི་འབྲེལ་བ་དེ་ཅི་འདྲ་ཟིག་རེད་ར། བརྒྱ་ཆ་གི་ན་བརྒྱ་ཆ་གི་དེ་དེ་བྱང་བྱང་གི་ཟིག་ནི་རེད། བརྒྱ་ཆ་གི་དེ་ཡིན་ན་ལོ་རྒྱུས་ངོ་མ་ཡིན་ནི་དེ་རང་མོས་ཟིག་བཤད་ཐུབ་ན་ང་ཚོ་ན་དེ་ཤིན་ཏུ་ཕན་ཐོགས་ཟིག། ཨོ་ཧོ། ངས་བཀའ་དྲིན་ཆེ། དེ་ནས་དྲི་བ་འདི་ང་ཚོ་ལ་ཧ་ཅང་གལ་ཆེན་པོ་རེད། སྤྱིར་ན་དྲི་བ་འདི་ལས་རྒྱུ་ཚོ་ཆ་ཚང་ལ་མོ་མེད་ས་འདི་ལ་ཀློག་པ་པོ་ལ་འདང་འདི་རྒྱག་གི་ལ། དེ་རིང་ད་དེ་ན་ད་དེ་བཤད་སྟངས་ལ་ཙམ་ཞུ་རྒྱུ་མེད་ཟེར། ད་འདི་ནི་རྨོ་བོ་གི་ནང་དོན་འདི་ཕལ་ཆེར་ངོ་མ་རེད། ད་ངའི་སྐབས་ཀྱི་ནང་དོན་འདི་ཕལ་ཆེར་ངོ་མ་རེད། དེ་ནས་ལྷ་མོ་གི་ནང་དོན་འདི་ད་རྟོག་བཏགས་རེད། ཆི་ལ་ཟེར་ན། ལྷ་མོ་ཞིག་ནོ་མི་འདི་འདི་མོ་མྱི་གཅིག་མེད་གི་ངེད་ཚོ་ལ། འོན་ཀྱང་ལྷ་མོ་ལྟ་བུ་ངེད་ཚོ་ལ་མང་གི། ཁོ་ཉ་ངེད་ཚོ་སྡེ་བ་ནང་ན་ངེད་ཚོ་ཁ་ཡ་ལ་རྫ་ནང་ན་བུ་མོ་ཁ་ཡ་ལ་རྫ་མི་བཞི་ནས་ལྔ་ཡོད། དེ་ཚོ་ང་ལ་སློབ་གྲྭ་ཡོད་ན་གཅིག་ཡོད། ཚང་མ་སློབ་གྲྭ་མ་སོང་། དེ་ད་ང་སློབ་གྲྭ་མ་སོང་། ཁོ་ཚོ་སློབ་གྲྭ་མ་སོང་། ཕྱི་ལ་ཁོ་ཚོ་ཞིག་ནས་བུད་མེད་ཚོས་ལས་ནས་སྐབས་དེ་གི་ལས་ཚུལ་ད་དུང་མི་རེད། དེ་ནས་ཁོ་ཚོ་སློབ་གྲྭ་མ་སོང་། དེ་ང་ད་ངེད་ཚོ་བ་ནི་བར་ཆད་ཆེན་པོ་རེད། ང་སློབ་གྲྭ་སོང་། ཁོ་ཚོ་སློབ་གྲྭ་མ་སོང་། དེ་ནས་ལྷ་མོ་གི་བྱུང་རིམ་འདི་ནང་དོན་འདི་ཡོད་རྒྱུ་ཡོད་ནི། ཡང་ལྷ་མོ་ཞིག་ནི་མྱི་འདི་ཡོད་ལ། ལྷ་མོ་གི་གནས་ཚུལ་འདི་ཡོད་ནི་མོ་ཟེར། དེ་ནས་ཕ་ལོ་སྐབས་ཀྱི་ནང་དོན་ད་ཚང་མ་ངོ་མ་རེད། ཕ་ལོ་སྐབས་ཀྱི་ནང་དོན་ད་ཚང་མ་ངོ་མ་རེད། ལ་འདི་ག་ཚོང་བ་ངོ་མ་རེད། ཚོང་ལམ་མ་སོང་ཙང་ངོ་མ་རེད། དེ་དུ་ད་ནི་ཞོ་ཡ་ཞིག་ནི་མི་འདི་མོ་ཟེར་ཡོད་ནི་མ་རེད། ཡོད་ནི་མ་རེད། ད་ལྟ་འདི་ཆི་ལ་ཞིག་གི་ད་ང་དེ་རིང་ལམ་འདི་ག་སློབ་གྲྭ་ཡོད་རིང་ལ་སོགས་པ་ལམ་འདི་ནི་བྱ་བ་ཡོད་རིང་རྒྱ་གི་བུ་མོ་ཡོད་ན་བོད་ཀྱི་རིག་གནས་ལ་དགའ་བ་ཧ་ཅང་མང་པོ། དེ་ལ་ང་རྫོང་ས་ནས་ད་དེ་གི་ད་ཆི་ཟེར་གི་ཟེར་ན་ང་འུ་ཆོ་བོད་ལ་དགའ་གི། བོད་ཀྱི་གླུ་དབྱངས་ལ་དགའ་གི། བོད་ཀྱི་མྱི་དགའ་གི། ཆི་ང་ཆི་གི་དགའ་ཐང་ན་ང་མི་ན་ཚང་མ་རྒྱ་མཚོ་གི་ཡིན་གི་ལ་དགའ་ཐང་། དེ་ནས་ད་ང་བོད་ལ་བོད་ཀྱི་རིག་གནས་དགའ་ཐང་། བོད་ཀྱི་མྱི་དགའ་ཐང་། བོད་ཀྱི་ཡུལ་སྲོལ་གོམས་གཤིས་དགའ་ཐང་། མི་ན་ཚོ་ད་བོད་དགའ། ད་རུང་ར་འུ་ཆོ་བོད་ཀྱི་ས་ཆ་འགྲོ་རྒྱུ་དགའ་ནོ། འདི་མོ་མྱི་འུ་ཆོ་ཡོད་གི། དེ་ནས་ད་ཡང་གི་ནང་དོན་ཆ་འདི་ཡང་དེ་ད་ཡིན་ཐོག་ད། དེ་ནི་སྒྲོལ་མ་གི་ཚན་པ་འདི་རྟོག་བཏགས་རེད། ཡིན་ན་ཡང་སྒྲོལ་མ་ལྟ་བུ་ང་ཚོས་བསམ་ན་མང་ནས། ཁོ་ཡང་ངའི་གྲོགས་པོ་ནང་ན་དགའ་རོགས་ད་ལྟ་དང་མཐོ་འབྲིང་སློབ་གྲྭ་ཆེན་མོ་ཆེད་འཛིན་སློབ་མ་ཚང་མ་གཉིས་ཀ་དགའ་རོགས་ཡིན་བརྩེ་དུང་ཞིག་གི་གཏོང་བསམ་ནས། དེ་ནས་བྱ་བ་གི་ལས་དབང་འདི་ཀ་གཅིག་པུ་གྲོང་ཁྱེར་ནས་བྱ་བ་ལས་དང་གཅིག་ཕྱི་ལ་གཞི་རིམ་ལ་སོང་། དེ་ནས་ད་བརྩེ་དུང་བ་དེ་ཁ་ཐོར་སོང་། དེ་ནས་དེ་དུང་ནི་ད་རུང་ད་བར་ཆུ་ཁུག་ཏུ་མང་ཁུག་ན། ད་ལྟའི་ལས་འཛིན་གྱི་ཕྱག་ལས་འདི་ཤེས་བླ་མ་ལ་སོགས་ཡོང་གི་གོང་ཁུལ་གཉིས་ལ། ཕ་མ་གཉིས་ཀ་བུ་མོ་ལ་ཁ་ལ་འདི་ཁུལ། བུ་མོ་ལ་ལག་པ་ཟིག་གཏོང་ཡིན། བུ་མོ་དང་ཁ་ཚུ་ཚོ་ཡོད་ན་འདི་ཁུལ། བུ་མོ་ཡོད་དེ་ཡོད་ད་ལ་ཡང་བུ་མོ་ད་ཧ་ལ་ངས་འགྱུར་འགྱུར་ཚིག་སོང་ཡང་ཚིག་འདི་ཨ་ན་འགལ་བ་ལ་མོ། བྱུང་ས་འདི་ངོ་མ་ཆུ་ཚོ་བ་ཁོ་ཡི་སྟེང་ལ་ཡོད་ནས་ཡང་སྒྲོལ་མ་ཞིག་མི་འདི་མོ་ཟིག་ཡོད་ལ། འདི་མོ་དོན་དག་ཆུ་ཚོ་བ་ནང་ལ་དེ་ཁོ་བྱུང་གི་ཨང་ད་ཚང་མ་ཟིག་ཨོ་བཀའ་དྲིན་ཆེ་ཡ་ད། ས་གི་རེད་བ་ཡ། སྤྱིར་གི་ངས་བརྩམས་སྒྲུང་དེ་དེའི་གོ་རིམ་གྱི་ཁྲོད་དུ་ནི། ངས་ཐོག་མ་གི་སེམས་མ་དྲན་རྒྱུ་འདི་ལོ་རྒྱུས་ངོ་མ་ཟིག་འགྱེད་པ་དེ་བསམ་གོ་ད། ད་དེ་ཕྱོགས་གཅིག་ནས་བཟང་ཆ་རེད། ཁི་གེ་ཞིག་བདེན་སྣང་གི་རང་བཞིན་ཡོད་པ་རེད། ད་དྲན་ཤུགས་གང་མང་སྟག་རེད། དེ་ནི་ངས་ཐོག་མར་གྲ་སྒྲིག་མཛད་ཚུལ་དང་འདི་ཅིག་རྟོག་བཟོ་མ་ཡིན་པའི་བརྩམས་སྒྲུང་ཟིག་རེད། དེ་སེ་རང་འདོད་གི་ཡོད། ད་ལྟ་སྤྱིར་ན། ཕྱི་རྒྱལ་ལ་མཚོན་ན་ཟེར་ན་ར་ཆོག་གི། དེ་འཛམ་གླིང་ལ་མཚོན་ན་སྤྱིར་གི། བརྩམས་སྒྲུང་གི་སྐོར་འདི་བཤད་ཀྱི་ད་ཚོ། རྟོག་བཟོ་ཅན་གྱི་བརྩམས་སྒྲུང་དང་རྟོག་བཟོ་མ་ཡིན་པའི་བརྩམས་སྒྲུང་ཟེར་ཕྱིར་གི་དབྱེ་བ་གཉིས་དགར་རྒྱུ་འདུག་གོ། དེ་ཆོ་མཚོན་ན་དེ་རྟོག་བཟོ་མ་ཡིན་པའི་བརྩམས་སྒྲུང་འདི་ད་རུང་ཤིན་ཏུ་དར་ས་གི་ཡིན། དར་ཁྱབ་ཆེ་ས་རེད། ད་བོད་ལ་མཚོན་ན། བརྩམས་སྒྲུང་དར་ཆེ་གི་མ་གཏོགས་ད་རྟོག་བཟོ་མ་ཡིན་པའི་བརྩམས་སྒྲུང་ཟེར་དགོས་ཀྱི་བ་ཡ་ད་དེ་དར་མི་ཆེ་བ་རེད། འདི་ཙི་གེ་ཟིག་ཡིན་ན་ད་སུ་ཡིན་ཅིག་ཡ་མཚན་གྱི་གནས་ཚུལ་རེད་བསམ་གོ་ཡ། སྤྱིར་ན་བོད་ལ་མཚོན་ན་ར་ད་རྟོག་བཟོ་ཅན་གྱི་བརྩམས་སྒྲུང་ཡོད་ཆོག་གི། ད་ཡོད་ལ་ར་ཡོད་གི་ར་ར། རྩོམ་རིག་གི་ངོས་ཐད་བཤད་ན་ཙི་གེ་ཟིག་ཞན་ནོ་གང་འདྲ་ཟེར་ན། རྟོག་བཟོ་མ་ཡིན་པའི་བརྩམས་སྒྲུང་འདི་རེད་མོ། རྟོག་བཟོ་མ་ཡིན་པའི་བརྩམས་སྒྲུང་དེ་གི་བཟང་ཆ་དེ་ཁོ་ཞིག་གི་ད་ལོ་རྒྱུས་ངོ་མ་རེད། ད་བོད་ལ་མཚོན་ན། དེ་ལྷ་ས་ཆོག་གི་ཡིན་ན་དེ་བཀྲ་ཤིས་ཚེ་རིང་ཟེར་ཟིག་གི་ཕ་བའི་ཚུལ་འདི་འདྲ། ད་ལོ་མ་བྱུང་ན་དེ་དུ་ཡོད་གི། ད་ངས་ལོ་རྒྱུས་དེ་ཡི་ར་མི་ཡིན་ཡ་བ་ཡ། དེ་ཁི་གི་རྩོམ་དེ་ད་ངས་ད་ལྟ་གི་དེ་རྟོག་བཟོ་མ་ཡིན་པའི་བརྩམས། དེ་ན་ད་ཞིག་གི་ད་དེ་ལོ་རྒྱུས་ལ་ཤེས་རྟོགས་བྱ་བ་གི་ཆ་ནས་བཤད་དེ་ན་ད་རིན་ཐང་ཆེན་པོ་ཡོད་གི། དེ་ནང་གི་ངས་འདི་ནས་གཅིག་བཤད་རྒྱུ་དེ་ཡིན་ད། བོད་ལ་རྟོག་བཟོ་མ་ཡིན་པའི་བརྩམས་སྒྲུང་དུ་ཡོད་ན་འགྲིག་གི། དེ་རིང་གི་བཙུན་མ་ཚོ་ཡིན་ན་ར་ཁི་གེ་མཐའ་གཅིག་ཏུ་རྟོག་བཟོ་བྱས་ནི་མ་རེད། ད་ངས་ད་ཅི་བརྒྱ་ཆ་བཤད་ནི་ར་ཁི་གེ་བརྒྱ་ཆ་མ་བཤད་ཐུབ་ར། ད་བརྒྱ་ཆ་གི་90་ལྷག་ཟིག་ད་ཆེ་བདེན་པ་ཡིན་ཁར། ད་ལྟ་མི་ནོར་ར་སྤྱིར་བཏང་གི་ཁི་གེ་བཤད་གོ་ནོ་ད། མྱི་ངོ་མ་མ་རེད་ད་དོན་དག་ཡོད་ནོ་ཟེར་གོ་ནོ། དེ་བོད་གི་ལོ་རྒྱུས་དང་སྦྱར་བཏང་ན་དོན་དག་ངོ་མ་གི་ཚུལ་དུ་རྟོག་བཟོ་མ་ཡིན་པའི་ཚུལ་དུ་བཤད་བཏང་ན་མི་ཆོག་ནི། དེ་ནི་བོད་གི་ད་ཐོག་མར། རྩོམ་འདི་ལ་མཚོན་པས་ན་ཁི་གི་རིན་ཐང་གི་ཐོག་ན་ལོ་རྒྱུས་ཀྱི་རྒྱུ་ཆ་གི་རིན་ཐང་། བོད་ཀྱི་ལོ་རྒྱུས་ལ་ངོས་ཟིན་བྱུང་བ། དེའི་རིན་ཐང་དེ་ཆེ་གི། དེ་ཡིན་ན་དེ་རྟོག་རྟོག་གི་རིན་ཐང་ལ་བལྟས་ན། ད་རུང་ཡིན་ན་དེ་ལོ་རྒྱུས་ཀྱི་རིན་ཐང་ཆེ་གཏོང་བ་ཟིག་གི་རོགས། རྩོམ་གི་ནང་མཚོན་ཡིན་ན་ད་རྨོ་བོ་དེ་མི་སྣ་གཙོ་བོ་རེད། ད་རྨོ་བོ་གི་ཐད་ནས་ད་ཁོས་བཤད་ན་ད་ཚང་མ་ཚང་མ་ད་ཡིན་ན་དེ་བདེན་པ་རེད། དེ་འཕྲོ་གི་སློབ་གྲྭ་གི་བརྒྱུད་རིམ་གི་སོང་ན་ར་ད་ཚང་མ་ཚང་མ་ཉེ་བ་གི་བདེན་པ་ངོ་མ་རེད་ཀྱི། དེ་འཕྲོ་གི་བདེན་པ་གི་ཤེས་དེ་ཆེ་གི། དེའི་སྟེང་དུ་ནས་ད་དེ་རིང་གི་རྩོམ་འདིའི་རིན་ཐང་གཅིག་ལོ་རྒྱུས་གི་རྒྱུ་ཆ་གི་རིན་ཐང་དེ་བོ་ཆེ་ད་ཡོད་གི་ཟེར་བཤད་ཆོག་ཆོག་རེད། སྤྱིར་གི་འུ་ཆོས་འདི་ཁའི་འདང་ཟིག་བརྒྱབ་ན། ད་གི་བཤད་གོ་ནོ་རྟོག་བཟོ་མ་ཡིན་པའི་བརྩམས་སྒྲུང་གི་རིན་ཐང་དེ། ཨོ་ཡ་དེ་རྟོག་བཟོ་མ་ཡིན་པའི་བརྩམས་སྒྲུང་དེ་ཤིན་ཏུ་གལ་ཆེ་ནོ། ད་འུ་ཆོ་གི་བརྩི་དགོས་ནོ་ཕྱི་ཁོ་རའི་འདང་ཟིག་བརྒྱབ་ན། ད་བོད་གི་རྩོམ་རིག་གི་སྟེང་ན་ཞན་ཆ་ཆེ་བཟོ་ནོ། ཨོ་ཡ་ད་གི་བཤད་གོ་ནོ་བོད་ཀྱི་ལོ་རྒྱུས་གི་རྒྱུ་ཆ་གི་རིན་ཐང་དེ་ད་བོད་གི་རྩོམ་ཐམས་ཅད་པོ་གི་སྟེང་ན་ཆད་གི་ཡ། འུ་ཆོས་ལོ་རྒྱུས་ངོ་མ་ཟིག་ག་བལྟས་སོང་ར་ད། ད་དེ་གི་བཤད་གོ་ནོ་དེ་ཇོ་བོ་གི་ལོ་རྒྱུས། དེ་ནས་མར་འོང་ནས་དེ་བླ་མ་བླ་ཆེན་གི་ལོ་རྒྱུས། དེ་ཏག་ཏག་རེད། འོ་ན་ལོ་སྟོང་ཕྲག་ཟིག་གི་རིང་ང་བོད་མི་སེར་ཕལ་བ་ཟིག་གི་འཚོ་བ་ཆི་རོལ་ནི་རེད་ད་ར། དེ་ཅིག་ཤེས་ཀྱི་ཟེར་དང་ར་ད། ད་ཤེས་ཀྱི་པོ་བ་གི་རྒྱུ་ཆ་ཅང་ར་མེད་གི་ད། རྣམ་ཐར་གི་ནང་ན་ར་མེད་གི། ལོ་རྒྱུས་གི་ནང་ན་ར་མེད་གི། འོ་ན་ད་ནང་རྒྱུ་ར་ར་མུ་མཐུད་དུ་མར་ར་སོང་ན། འོ་ན་ཡ་ད་སྤྱི་ལོ་1980། སྤྱི་ལོ་1990། 2000་འདིའི་སྐབས་ཀྱི་བོད་ཀྱི་འཚོ་བ་དེ་ཆི་མོ་ཟིག་འདུག་ན། ཡང་ང་ཚོ་གི་མི་རབས་འདིས་མ་བྲིས་ད་ཚོ་མི་རབས་ཕྱི་མ་ཟིག་གིས་ཡང་མི་ཤེས་འདུག་གོ་མོ། དེ་ད་བོད་ཀྱི་ལོ་རྒྱུས་སྟེང་བཤད་ན་ཞེ་གི་ཞན་ཆ་ཆེན་པོ་རེད། མི་རིགས་སུ་ཟིག་ག་མཚོན་ན་ར་རང་གི་ན་ཡིན་ན་ར་ད་ངེས་ཟིན་ཡོད་པ་དེ་ཐོབ་གོ་མོ། བོད་ཀྱི་ལོ་རྒྱུས་ཀྱི་སྟེང་གི་བོད་ཆི་མོ་ཟིག་དེ་ཤེས་ན་ད་ང་ཚོ་ད་ལྟ་ཆི་མོ་ཟིག་རེད་ད་ཧ་གོ་ཐུབ་གི་མོ། དེ་རིང་ནི་ཁ་སང་གི་འབྲས་བུ་ཡིན་ཟེར་གོ་གི། དེ་རིང་དེ་རང་བ་རང་བ་སོང་དང་ནི་མ་རེད། ད་ལྟ་གི་ང་ཚོ་གི་བསམ་གཞིག་གི་བྱེད་ཚུལ་ལ་སོགས་པ། འཇིག་རྟེན་གི་ལྟ་ཚུལ་ལ་སོགས་པ་གཞན་དང་མི་འདྲ་གི་ན། འདི་རྒྱུ་མཚན་གང་རེད་འདོད་གི། ལོ་རྒྱུས་དང་རག་ལས་ནི་རེད་ད་ར། འུ་ཆོ་གི་ཡིན་ན་དེ་ལོ་རྒྱུས་ངོ་མ་དེ། བོད་མི་སེར་གི་ལོ་རྒྱུས་དེ། བོད་མི་མང་གི་སྤྱི་གི་ལོ་རྒྱུས་དེ་མི་ད་ཚོ་འུ་ཆོ་གི་བ་གི་སྔ་ཡིན་ན་ར་མི་ཤེས་ཟིག་ལོ་དོ། དེ་འདུག་ག། ད་ངས་འདི་ནས་བལྟས་སོང་ན་ད་མ་མཐའ་ཡིན་ན་ར་བཙོན་འདིའི་ནང་ནས་ལོ་རབས་ད་ཅུང་བརྩི་བ་ན་ཤེས་ནི་རེད་པ་ཆེ། 80་མཇུག། 80་མཇུག། ད་80་གི་མཇུག་ན་ད་བ་ད་བྱིས་པ་ཆུང་ཆུང་གི་སྐབས་ནས་བཟུང་སྟེ། ད་ད་ལ་ཐུག་གི་བར་གི་ད་2000་གི་བར་འདི་མོ་ཟིག་གི་བོད་གི་ལོ་རྒྱུས་ཟེར་ན། ད་འདི་མི་རབས་གསུམ་གྱི་ད་འདི་ལ་ཐུག་ཙིག་ཟིག་ཤེས། རྗེས་མ་རྗེས་མ་ཟིག་རྒྱུ་ཆ་ཟིག་བཞག། རྒྱུ་ཆ་མང་མང་ཟིག་བསྡུར་ཡོང་ན། འོ་འདི་ན་འདི་ཟིག་ཡོད་གི་མོ། ད་ད་ལྟ་མོ་སྐབས་ཐོག་དེ་དེ་མོ་གི་གནས་ཚུལ་དེ་མོ་ཡིན་གྱི་རེད་ཟེར་རྒྱུ། གི་གི་འདི་དེ་མོ་གི་ཅིག་རྒྱས་པ་ཟིག་ཞིབ་ཚགས་ཟིག་མ་རེད་ད་ར། གང་ལྟར་ཀྱང་རྒྱུ་ཆ་གི་སྟེང་དུ་ནས་ང་ཚོ་ལ་ཡིན་ན་ཅིག་དེ་མི་རབས་རྗེས་མ་ཟིག་ག་རྒྱུ་ཆ་ཟིག་བཞག་ཡོད་གི། འོ་ན་འུ་ཆོ་གི་བོད་གི་སྟེང་དུ་ནས་ད་ཁོ་ཡིན་ན་དེ་ད་མ་གཞི་བྱེད་ཀྱི་ན་ཕལ་ཆེར་ད་ལོ་རབས་90་བ་ཡིན་ཟེར་གི་བཟུང་ན་ཆོག་པ་རེད། 80་གི་མཇུག་ཡིན་ན་ད་མཇུག་གི་སྐོར་དུ་ཁོའི་ནང་མང་བ་བྲིས་མེད་གི། འོ་ན་ལོ་རབས་90་བ་གི་སྐབས་ཀྱི་འདི་མོ་ཟིག་བྲིས་ཡོད། འོ་ན་ལོ་རབས་80་བ་ཟིག་གི་80་བ་གི་འཚོ་བ་ཁྲིད་དང་། 70་བ་ཟིག་གི་70་ཟིག་གི་འཚོ་བ་ཁྲིད་དང་། 60་བ་ཟིག་གི་60་གི་འཚོ་བ་ཁྲིད་དང་འདྲ་ག། རྒྱུ་ཆ་ཕན་ཚུན་ཁ་གསབ་གི་གསབ་གི་སོང་ན་ད་ལོ་རྒྱུས་དེ་ཇེ་གསལ་ཡོང་གི། དེ་ནི་ངས་ར་ཁུག་འདི་བལྟས་ནས་ངའི་སེམས་ཀ་ར་འོ་ངེས་ངེས་ཀྱི་ང་རང་གིས་མཚོན་གྱི་ན་རང་གི་ལོ་རྒྱུས་རང་གི་རྣམ་ཐར་ལྟ་བུ་འབྲི་རྒྱུ་ན་དེ་ཞིག་དོན་སྙིང་ཡོད་གི། ངའི་རྣམ་ཐར་དེ་བརྒྱུད་རིང་ནས་ལོ་རབས་70་བ་ཆི་མོ་ཟིག་རེད། 80་བ་ཆི་མོ་ཟིག་རེད། ངའི་འཚོ་བ་ངའི་ཐད་ནས་ཧ་ར་བྲིས་སོང་ན་དེ་ཞིག་ནི་ཁྱེད་ཀྱིས་ཆེ་བཟོ་གི་རེད། དེ་ནི་གོ་འུ་ཆོ་གི་རྩོམ་རིག་གི་ལྟ་བ་ར་འདུ་ཤེས་ཀྱི་སྟེང་ནས། ལོ་རྒྱུས་ལ་ཤེས་རྟོགས་འབྱུང་བའི་ཆེད་དུ་ལོ་རྒྱུས་ཀྱི་རྒྱུ་ཆ་གི་རིན་ཐང་ཡོད་པའི་རྩོམ། ད་རྟོག་བཟོ་ཡིན་ན་ཆོག། རྟོག་བཟོ་མ་ཡིན་པ་གི་དངོས་བྲིས་ཇི་སྲིད་ཀྱི་རྣམ་པ་ཡིན་བྲིས་ན་དེ་ཤིན་ཏུ་དོན་སྙིང་ཆེ། དེའི་སྟེང་དུ་ནས་ཨོ་ཡ་ད་དེ་རིང་གི་མི་རབས་གསུམ་གྱི་གཏམ་རྒྱུད་ལ་མཚོན་ན་ཐོག་མར་ངའི་བསམ་ལ་རིན་ཐང་ཡོད་གི། དེ་ཞིག་རེད། དེ་འཕྲོ་གི་ད་ལོ་རྒྱུས་ཁོ་ན་ཡིན་དང་ན་ཡང་རྩོམ་རིག་གི་ངོས་ནས་བཤད་རྒྱུ་ན་ཁི་གེ་ཞན་ཆ་བཟོ་ནོ། ད་ཁི་གེ་མེ་ཤོད་ཀྱི་ཁྱབ་ཚུལ་དེ་མེད་རྒྱུ་བ། དོན་དག་ངོ་མ་རེད། དོན་དག་ངོ་མ་གི་བར་དུ་ནས་ར་སྤྱིར་ན་འུ་ཆོས་ལོ་རྒྱུས་བཤད་དུས་ར་མྱི་གི་ཆེས་གལ་དུ་འབྲི་རྒྱུ་མ་རེད་མོ། གལ་ཆེན་དུ་འབྲི་རྒྱུ་མ་རེད་མོ། གལ་ཆེན་བྲིས་དང་ན་ཁི་གེ་ད་མ་གཞི་ནས་རྩོམ་རིག་གི་ད་ནི་ཆ་དུ་ཡོད་དང་། རྩོམ་རིག་གི་ཡིན་ན་དེ་སུ་གི་ནི་ཐོ་ཤིང་ཟིག་ཐ་ཚོ་གལ་ཆེན་གི་སྐོར་དུ་ནི་ཡིན་དགོས། འོ་ན་དེ་རིང་གི་རྩོམ་མ་མཚོན་ན་ར་ཆེད་ཁེ་བཤད་མ་ཆོག་པ་ཡ། སྤྱིར་ན་ནང་ན་ད་ལོ་རྒྱུས་སྐོར་དུ་མང་དུ་བྲིས་ཡོད་གི། འོན་ཀྱང་དེ་ཡིན་ན་དེ་ལོ་རྒྱུས་རྐྱང་བ་ཟིག་མྱི་གི་ཡིན་ན་ད་སུ་གོ་ནི་ཞིག་གནས་ཤིང་གི་གལ་ཆེན་གི་སྐོར་དུ་འབྲེལ་བ་མེད་ནི་མ་རེད། ཁོ་ཚོ་ཡིན་ན་བ་ལ་རྩོམ་གི་ནང་ན་ད་ཞིག་གྲོ་ཤན་ལྟ་བུ་ཟིག་ཁྱེར་དོན་ཟིག་གི་མོ་ར་ཟླ་བ་གི་བར་གི་བརྩེ་བ་བརྩེ་དུང་། དེ་དེ་སོང་ན་ང་མཚོན་ན་ར་ཞིག་གི་ད་སུ་གོ་ནི་ཅིག་ཆེད་འགན་གི་གོང་མིང་ཟེར་བ་དེ་འབྱུང་གི། ང་ར་ངེས་ངེས་འདི་ལྟ་བུའི་མོ། ལོ་80་གི་བུ་དང་ནི་དེ་མོ་ཟིག་ངེས་ན་མཉམ་གི་ད་ཀྱི་དེ་མོ་མོ་ཟིག་ཡོད་ལ། ང་མཚོན་ན་ར་དེ་ཕ་ར་མ་བལྟས་ན་ར་བརྩེ་བ་མོ་དེ་ཡོད་གི། དེ་ནི་གོ་མོ་དང་ཟླ་བ་གི་འཚོ་བ་འདི་རྩོམ་གི་ནང་བྲིས་སོང་གི་ད་ཚོ་ང་མཚོན་ན་ཞིག་གི་ད་ཡིད་འཕྲོག་པ། དེ་མོ་ཁུ་གི་རྒྱུ་བ་ཅི་མེད་གི་ར་བལྟས་ན་ཞིག་གི་ད། ཁོ་མོ་དེ་ལ་ཤིན་ཏུ་འདང་ཆེ་བ། མོ་ལ་མཚོན་ན་ར་ཟླ་བ་བཙོན་གྱི་མི་སྣ་དེ་ལ་ཤིན་ཏུ་འདང་ཆེ་བ། དེ་མ་མཐའ་ཡིན་ན་ར་ད་ཕྱི་ལྟ་བུ་ཟིག་མཚོན་གྱི་ན་ད་ཞིག་ལི་ལི་ཧུ་དང་གི་འགྱུར་པ། མོ་ར་ཕྱི་བར་གི་འབྲེལ་བ་དེ་མོ་ཟིག་ནི་མི་ཤེས་ར་ར། དེ་ཁོ་ལོ་རབས་90་བ་ཟིག་རེད། ང་ལོ་རབས་60་བ་གི་ནང་སྐྱེས་ནི་ཟིག་རེད། འཚོ་བ་དེ་གང་ལྟར་དང་གཅིག་ནས་ད་བཤད་གོ་ནོ་དེ་རེད། ད་ཁུ་གི་བརྩེ་དུང་གི་སྐོར་དུ་བྲིས་ཡོད་ནོ་དེ་ཞིག་གི་ཀ་ནང་ན་བཤད་གོ་ནོ་མི་ཤོད་གི་བཅའ་ཁྲིམས་དེ་ཡོད་གི། དེ་མ་ཟད་དེ་ཡིན་ན་དེ་ག་ཟེར་ར་མ་རེད། ད་རྟོག་བཟོ་ཁོ་ན་ཟེར་ར་མ་རེད། དངོས་ཡོད་འཚོ་བ་གི་ཁྲོད་ན་དེ་ལྟ་བུའི་དོན་དག་དེ་ཡོད་གི། དེ་ནོ་གི་འདི་ཆེད་འགན་གི་ཆ་དེ་ལ་ད་རུང་ཡིན་ན་གལ་ཆེན་གི་དོན་དག་དེ་མི་མང་བ་དེ་ཆགས་ཐུབ་གི། དེ་ད་གི་བཤད་གོ་ནོ་གི་2000་གི་སྟག་གི་ཉིན་མེད་གི་སྲིད་གི་མ་རེད། སྤྱིར་ན་དེ་འུ་ཆོ་དེ་འདྲ་ཟིག་རེད་པ་བ་ཡ། མོ་ར་ཚ་བོ་དང་ཚ་མོ་བར་ན་ལྷག་པར་དེ་ཡིན་ན་དེ་བརྩེ་བ་ཡོད་ནི། སེམས་གི་སྐད་ཆ་དེ་བཤད་ན་བཤད་ས་འཇུག་ནི། ཨ་ཕ་ཨ་མ་ཅིག་བཤད་རྒྱུ་སྐྲག་ནི། དེ་མོ་གི་སྣང་ཚུལ་དེ་ཡོད་གི་མོ། ན་དེའི་ཆེད་འགན་གི་སྐོར་དེ་རྩོམ་གི་ནང་བྲིས་ཡོད་ད་དོ་དེ་ཁུ་གི་ནི་དེ་མི་ཤོད་བཅའ་ཁྲིམས་ཟིག་རེད། དེ་བཞིན་དུ་ཡིན་ན་ད་ལྷ་མོ་ར་ཟླ་བ་བར་གི་ད་བརྩེ་དུང་ར་རེད། བརྩེ་དུང་དེ་ལ་ད་འབྲས་བུ་མ་ཐོབ་ཟིག་རེད་ར། ཨ་ཡ་དེ་མོ་གི་ཟེར་ན་མནའ་མ་ལེན་རྒྱུ། ད་དེ་ཟླ་བ་གི་མཚོན་ན་ར་ཤེས་གི། དེ་འབྲེལ་བ་མི་འདུག་ཤེས་གི། དེ་བཞིན་དུ་ད་གི་འདི་ལྷ་མོ་ལ་མཚོན་ན་ར་ད་ལྷ་མོ་གི་དེ་བཤད་གོ་གི་མོ། ད་ངུ་གཉིས་ལམ་ཁ་གཉིས་རེད། དེ་མཚོན་གྱི་ན་ར་དེ་ད་གི་དེ་གལ་ཆེན་གི་སྐོར་ད་ཟླ་བ་དང་ལྷ་མོ་གི་བར་གི་གལ་ཆེན་གྱི་དེ་ནི་ད་གི་ད་ག་གི་ཀློག་པ་པོ་ཟིག་གི་བཤད་གོ་ནོ་ལོ། ལྷ་མོ་གི་མཚན་དེ་དེ་ལ་ཚོ་ངེས་ཀྱི་ཡོང་གི་ཟེར་ན། དེ་ཆིང་ཀང་གི་ལི་ཡང་ད་དེ་དེ་རེད། ད་ཆིང་ཀང་གི་ལི་ཡང་ན་ཡང་ན་ད་གི་དེ་མི་ཤུགས་ལ་ད་གི་དེ་སྟོབས་ཤུགས་རེད་འདུག་ལ། དེ་ཡིན་ན་དེ་རྩོམ་རིག་གི་ཆ་ལ་ཡོད་པའི་ད་གི་དེ་བརྩེ་དུང་གི་རིན་ཐང་། དེ་ཚོ་གི་གཞུག་གི་ཡིན་ན་དེ་ཟླ་བ་དང་སྒྲོལ་མ་གི་བརྩེ་དུང་གི་འཚོ་བ་དེ་ཚོ་ན་གཅིག་རེད་བ། ཡང་སྔར་བཞིན་དུ་གི་ལོ་རྒྱུས་ཁོ་ན་ཟིག་ནས་དེ་ནི་མ་རེད། འུ་ཆོ་གི་ད་གི་དེ་ལོ་རྒྱུས་ལྟ་གོ་ནོ་དེ་མོ་ཟིག་མ་རེད། ལོ་རྒྱུས་དེ་ཚོ་ན་དེ་ནང་ན་ད་གི་གལ་ཆེན་གི་སྐོར་དེ་འབྲི་རྒྱུ་མ་རེད། ད་ལོ་རྒྱུས་གི་ད་གི་དེ་དོན་ཆེན་གི་ནི་ཐད་ནས་ཡིན་རྒྱུ་རེད་མ་གཏོགས་བ་ཡ་མི་སེམས་གི་ཆ་ན་ཡོད་པའི་ད་གི་དེ་བརྩེ་དུང་ར་ཡིན་རྒྱུ་གི་ཆ་དེ་ཚོ་ནང་ཐོན་རྒྱུ་མ་རེད་ད་ར། ད་འདི་ནས་ཡོད་དེ་དཔེ་མཚོན་གྱི་ཚུལ་དུ་བཤད་ན། ད་ཅི་བཤད་འདུག་གི་གཅིག་ལོ་རྒྱུས་ཀྱི་རྒྱུ་ཆ་གི་རིན་ཐང་ཡོད་པ་མ་ཟད་ད་རུང་ཡིན་ན་མཛེས་རིག་གི་རིན་ཐང་ར་ཡོད་གི། མཛེས་རིག་གི་རིན་ཐང་དུ་གཙོ་བོ་བརྩེ་དུང་གི་ཕྱོགས་ནས་མངོན་དགོས་གི། དེ་ངས་བཤད་རྒྱུ་གི་གཅིག་རེད། དེ་རིན་ཐང་གི་སྐོར་ནས་རེད། དེ་ནས་གཉིས་པ་ད་དོན་ཚན་ཆེ་བ་ཟེར་གོ་ནི་རེད་པ། གཉིས་པ་སོང་ན་ད་ཁི་གི་བརྩམས་སྒྲུང་འདིའི་ཁྱད་ཆོས། ད་སྤྱིར་བཏང་གི་ཁྱད་ཆོས་བཤད་ན་དེ་ཡུན་རིང་ཟིག་ག་བལྟས་ནས་འདང་བརྒྱབ་ན་ནང་ན་བཤད་རྒྱུ་མང་རྒྱུ་རེད། རེད་ད་ར་ད་དཔེ་ཆ་འདི་བ་ཡ་ད་དེ་རེད་བ། དེ་དཔར་དུ་གོ་མ་ཐུབ་རེད། ངའི་ལག་བཞག་རེད། ད་ཐེངས་མ་གཅིག་མིན་ན་ད་ཁོ་མ་བྱུང་ཡོད། ད་དེ་རིང་གི་བ་ཡ་འདི་བགྲོ་གླེང་གི་ད་དེ་འདི་ཚོ་འདི་མི་གི་ནི་ངས་ར་ད་ཅིག་སུ་གི་ནི་ཅིག་ཆད་མ་ཐུབ་ཅིག་རེད། ད་དུས་ཚོད་ར་དེ་རིང་གི་ཐེངས་མ་གཅིག་མ་གཏོགས་ད་མ་ཐུབ། དེ་ཚར་འགྲོ་གི་སྟེང་དུ་ནས་ད་འདང་འདྲ་ཆེན་པོ་བརྒྱབ་མི་དགོས་པ་ཡ། མངོན་སུམ་དུ་ཚོར་སྣང་ཟིག་ག་ཅིག་ཆེ་ཟིག་ནི་གཅིག་གང་རེད་ཟེར་ན་བརྩམས་སྒྲུང་གི་སྐད་ཆ། བརྩམས་སྒྲུང་གི་སྐད་ཆ་འདི་ཁི་གི་སྟེང་ན་ད་གཙོ་བོ་ཆི་ཟེར་ན་དེ་རེད། ད་ཚིག་མགྱོགས་མེད་གི་ཟེར་ན་ར་ཆོག་གི་ར། ཡང་ན་ཚིག་མཛོད་མེད་གི་ཟེར་ན་ར་ཆོག་གི། གང་ལྟར་རུང་ར་སྐད་ཆ་གི་སྟེང་དུ་ན་ཅིག་དྭངས་གསལ་གི་ཆ། དྭངས་གཙང་གི་ཆ། ད་ཉག་ཉོག་མང་མང་ཟིག་མེད་གི། ངོས་གཙང་བ། ཡང་ན་ནི་འུ་ཆོ་བོད་གི་སྐད་ཆ་གི་བཤད་ན་ངོ་མ་ཡིན་ན། དོན་གྱི་འབྲས་བུ་ཚིག་གི་ལོ་མས་མ་བསྒྲིབས་པ་ཟེར་བཟོ་ག། ང་ན་འུ་ཆོ་བོད་ལ་དེ་མོ་ཟེར་རྒྱུ་ཡོད་གི་ར་ར། བོད་གི་རྩོམ་མང་གི་ངོ་མ་བཤད་ན། དོན་གྱི་འབྲས་བུ་ཚིག་གི་ལོ་མ་བསྒྲིབས་བཞག་མོ། ད་ཚིག་རྒྱན་མང་བའི་སྤྱིར་བཏང་བ། ད་ཚིག་རྒྱན་མང་མང་ཡང་ཡང་བཤད་དགོས་ན་ད་ཆེ་ཟིག་བཤད་གི་མེད་གི། དེ་ངེས་དུ་མི་དགོས་གོ། དེ་ཡིན་ན་འདི་སྐད་ཆ་གི་སོང་ན་བོད་དུ་མ་གཞི་ནས་གི་སྐད་ཆ་གི་སོང་ན་ཅིག་ཁྱོར་བོ། ད་འུ་ཆོས་ཚིག་རྒྱན་ཟེར་གོ་ན་ཚིག་རྒྱན་དེའི་སྐད་ཆ་ཆི་གི་བཏང་བཏང་ཟིག་ཁྱོར་བོ་ཟེར། ད་འུ་ཆོས་བོད་གི་ཤོ་ཡི་ཁ་ན་ལོ། ཤོ་ཡེ་ཡེ་རེད། ད་ལ་ཟིག་དེའི་སྟེང་བ་ཅིག་ཁོ་ད་དེའི་ཞྭ་རུ་ཟིག་ད་མགོ་དག་ད་འུ་ཟིག་གང་ས་མ་ས་ཟིག་ཅིག་ཏག་ཏག་ཏག་ད་མ་གཞི་ཟིག་ཆི་མོ་ཟིག་མཐོང་ཐུབ་གི་མོ། ཆི་མོ་ཟིག་གཟུགས་ཁྲ་བོ་ཁྲ་བོ་ཡག་པ་ཡག་པ་ཟིག་ནི་ད་རྒྱན་ཆ་ཏག་ཏག་ཏག་ནི་གཟུགས་ཁྲ་བོ་ཟིག་ཡག་ནི་མི་ཤེས་ཟིག་དང་མོ། ད་ལྟ་ཆི་རེད་ན། ཨོ་ཡ་ཆི་དེ་བོད་ཡིག་སྟེང་ནས་བཤད་ཀྱི་ན། དོན་གྱི་འབྲས་བུ་ཚིག་གི་ལོ་མས་བསྒྲིབས་པ་ལྟ་བུ་རེད། ན་ད་ཨོ་ཡ་དེ་རིང་གི་ཁུ་གི་རྩོམ་པའི་དུས་སུ་ན། བརྩམས་སྒྲུང་གི་སྐད་ཆ་གི་སྟེང་དུ་ན་དེ་མོ་གི་ད་འོ་དེ་ཚིག་རྒྱན་གྱིས་ཆེས་ཆེར་མ་སྤྲས་པ། ཚིག་སྣ་རིང་བ་མེད་པ། དེ་ནུ་གི་སྐད་ཆ་དེ་འོ་དེ་ཞིག་གི་ད་སུ་གོ་ལ་ཅིག་ཁུ་གི་བརྗོད་དོན་དུ་སྟོན་རྒྱུ་གི་སྐད་ཆ་གི་ཆ་དུ་ན་ཁུ་གི་ན་ཡིན་ན་ར་ཚོད་འཛིན་ཡེད་གོ་གི་ཡ། ཇེ་ཀྲི་དེ་གོ་གི་ཡ། ད་དོན་དག་དེ་དོན་དག་ངས་འདི་ཅིག་ཨ་ཙ་ཟིག་བཤད་ཀྱི་དོན་དག་གལ་ཆེན་པོ་རེད། ད་སྐད་ཆ་གི་སོང་ན་ད་ཚིག་རྒྱན་དུ་ད་མཉམ་དུ་བསྒྲིགས་པ་ཡིད་གཏོང་བ་ད་མང་མང་དེ་མོ་ཟིག་མ་རེད་བ། སྐད་ཆ་གི་སོང་ན་ཞེ་གི་ད་བབ་ཆགས་པ་ཕུ་སུ་ག་བབ་ཆགས་གི་ཆ། ཚིག་རྒྱན་གྱི་རྒྱན་ཆ་ཆེན་པོ་མེད་ནི་སྐད་ཆ་ལ་མཚོན་ཡིན་ན་ཞེ་གི་རིག་པ་མ་གཏོགས་ཡིན་ན་དེའི་སྟེང་གི་ཡིན་ན་ད་ཅིག་གསབ་གསོག་གི་གསོག་གསོག་གི་ཆ་མང་བ་མེད་ནོ། དེ་ང་ཚོ་ཡིན་ན་ཞེ་གི་ད་ཐོག་མར་ངོས་འཛིན་ཐུབ་ནོ་གི་རྩོམ་རིག་གི་སྐད་ཆ་གི་སྟེང་གི་ཁྱད་ཆོས་རེད་བསམ། དེའི་སྟེང་དུ་ན་ཨོ་ཡ་ད་དེ་རེད། ཁྱོད་ཡིན་ན་ཤོག་སློབ་མ་དག་རེད། ང་དགེ་རྒན་ཟིག་རེད། དེ་ནོ་ད་གི་ངས་ཤོག་ད་སུ་གང་ཞིག་ཨེ་རྒྱུ་ལྟ་བུ་ཞིག་བཤད་ན་ཨོ་ཡ་བརྩམས་སྒྲུང་གི་སྐད་ཆ་ཡིན་ན་འདི་མོ་སྐད་ཆ་འདི་སློབ་སྦྱོང་ཡིན་ན་ད་འགྲིག་གི། སྐད་ཆ་གི་སྟེང་དུ་ན་ད་དོན་མཚོན་རྒྱུ་གཙོ་བོ་རེད། ད་ཚིག་རྒྱན་མང་མང་ད་ཡིན་ན་དགོས་དོན་མེད་གི། དགོས་དོན་མེད་གི་ཟེར་རྒྱུ་མ་རེད་ད་ར། དོན་གཙོ་བོ་སྟོན་པའི་སྐབས། ད་ཚིག་གི་རྒྱན་ཆ་དང་དེ་འདྲ་མང་སོང་ན། ད་དེ་རིང་ནངས་ཀ་དུས་ཚོད་ཞེ་གི་མོ་རེད་ལ། ད་བུ་དེ་ཚང་མ་ཡིན་ན་དེ་དུས་ཚོད་དེ་འཕྲོ་ལེན་ཡེད་དགོས་ནི། དུས་ཚོད་དེ་མང་མེད་ནི་དེ་མོ་གི་དུས་ཚོད་དེ་རེད། ད་ཅིག་དོན་དག་དེ་ཐད་ཀར་ཐད་ཀར་བསྟན་བཏང་ན་ཧྲ་གི་མ་གཏོགས་ད་དང་མ་གི་བཞིན་དུ་དུས་ཚོད་མང་བོ་ཡོད་ཟིག་དེ་དུས་ཚོད་དེ་མ་རེད་མོ། ད་བར་ཡིན་ན་དེ་ཧྲིལ་པོ་ཅིག་ཏུ་འགྱུར་གོ། སྐད་ཆ་ཚོ་ན་འདི་དེང་རབས་ཀྱི་དུས་ཚོད་དང་འཚམ་པའི་བརྩམས་སྒྲུང་གི་སྐད་ཆ་དེ་རེད་བསམ། དེ་ནས་ད་ཉེ་བ་གི་སོང་ན་གི་བརྗོད་བྱ་གི་ཁྱད་ཆོས་ཟེར་ན་ཆོག་གི་རེད། བརྗོད་བྱ་གི་ཁྱད་ཆོས། ད་སྤྱིར་ན་གི་མི་རབས་གསུམ་གི་ལོ་རྒྱུས་དེ་བཤད་ཀྱི་ཡིན་ཟེར་གོ་ལ། རེད་དྲ་ར་ཁི་གི་རྩོམ་གི་ནང་འབྲི་རིགས་ད་ཚོ་ད་དེ་མོ་གི་ཅིག་རྒྱས་པར་བྱེད་ནི་དེ་མོ་ཟིག་མ་རེད། ད་མདོར་བསྡུས་མདོར་བསྡུས་མདོར་བསྡུས་གཙོ་བོ་གཙོ་བོ་གཙོ་བོ་དེ་ནི་ད་གི་བརྗོད་བྱ་གི་ཁྱད་ཆོས་གི་སྟེང་ན་ད་གཙོ་བོ་ཆེ་བོ་དེ་ན་ད། མདོ་ལས། གང་ལས་འབྲས་ཡིན་གང་མདོ་རྒྱུད་ཡིན། དེའི་གདམ་གསེས་དེ་ཞན་ཚུལ་གི་སོང་ན་ད་ཞེ་གི་ཞན་ཚུལ་ཆེན་པོ་ཞིག་ད་ཁི་གེ་དུས་ཚོད་གི་དབང་གི་ར་ཡིན་གྱི་རེད། དེ་མང་ང་རྒྱས་པར་འབྲི་རྒྱུ་གི་དུས་ཚོད་ར་མེད། དེ་ན་ད་ཅིག་འབྲི་ན་ད་ཁི་ཆི་དང་ཟེར་ན་ད། ད་ཤི་ན་ཞེ་གི་དེ་འགངས་ཆེན་གལ་ཆེན་གི་སྐོར་ད། འདེམས་བཏང་ནས་ད། གལ་མ་ཆེ་བ་དེ་རྩོམ་གི་ནང་ལ་ད་མང་བཀོད་མེད། ད་སྤྱིར་བཏང་གི་བཤད་རྒྱུ་ན། རྩོམ་འབྲི་སྲོལ་གི་སྟེང་གི་བཤད་རྒྱུ་ན། སྐྱོན་གཉིས་ཡོད་གི་མོ། ཆད་པ་ཟིག་ར་ལྷག་མ་ཟིག་རྩོམ་མ་རྩོམ་རྒྱུ་ན་མ་མཐའ་ཡིན་ན་ར་ད་ཆད་པ་ཡོད་ན་ཐང་ར་ལྷག་མ་མེད་གི། དེ་ནོ་གི་སྐད་ཆ་གི་སྟེང་གི་ད་ཅིག་གི་བབ་ཆགས་དང་དྭངས་གཙང་གི་ཆ་དེ་ར། བརྗོད་བྱ་གི་སྟེང་དུ་ན་ཡང་འདི་མོ་གི་ཉུང་འདུས་གི་ཆ་བོ་འདི་ད་རྩོམ་འདི་ཞེ་གི་ད་སྒྲིག་གཞི་དོམ་པོ་ཟིག་གི་གྱུར། ད་བལྟས་ན་ད་ངས་ཀློག་པ་པོ་གཅིག་གི་བཤད་པ་ནི་ད་བུ་ཐེངས་གཅིག་གི་ཀློག་བཏང་ན་འདོད་ནོ་དེ་མོ་ཟིག་རེད་ཡ། ང་ཚོ་ན་ར་དེ་དེ་གི་མ་ར་སོང་ན་འདི་ཆོ་གི་བྱེད་རྒྱུ་འདི་ཆོ་གི་བྱེད་རྒྱུ་ཤུལ་དུ་དེ་ནང་འདོད་གོ་མོ། རྒྱུ་མཚན་ཅི་ན་ནང་ན་ད་ལྷག་མ་རང་འགྲོ་མེད་སོང་། ད་ལྷག་མ་མེད་ན་དེ་ནང་འདོད་གོ་མོ། ད་ལྷག་མ་ན་ཉག་ག་ཉོག་ག་ན་མང་མང་བྱེད་དུ་ན་ད་སུན་སོང་བས་ད་དེ་ནང་མི་འདོད་གོ་མོ། དེ་མོ་ཟིག་གི་ད། ད་བཤད་གོ་ནོ་ཁུ་གེ་རེད། དེ་རེད་དེ་བརྗོད་བྱ་གི་སོང་ན། འདོར་ལེན་ཆེན་པོ་ཞིག་རེད། རྩོམ་ཁུ་གེ་ཞིག་གི་ལྟ་བ་ཟིག་སྒྲིག་གཞི་གི་སོང་ན་དོམ་པོ། རྩོམ་ཁུ་གེ་མ་གཞི་ནས་ཡིན་ན་ད་ཅིག་ཉུང་འདུས་གི་རང་བཞིན་ཡོང་ནས། དེ་མོ་ཟིག་གི་གྱུར་ཡོད་གི། ད་ཨ་ཡ་ངས་ད་ཅི་རེད་གོང་དུ་ད་བསྐྱར་ཟློས་ལྟ་བུ་རེད་དེ་ར། ཆད་པ་ཡོད་ན་ཐང་གི་ར་ད་ལྷག་མ་མེད་གི། དེ་བཟང་གི། ང་ཚོ་ཚོ་ན་སློབ་སྦྱོང་བྱ་ཡུལ་དེ་རེད་བསམ་གི་ཡིན། ད་ཅིག་དེ་དུས་ད་གི་ལྷུག་བརྗོད་ཀྱི་ཁྱད་ཆོས། ད་གཏམ་གྱི་བཤད་ཚུལ། གཏམ་གྱི་བཤད་ཚུལ་སོང་ན་ད་ཁོ་ཉིད་ལ་དེ་གསར་བ་གསར་གཏོད་ཀྱི་རང་བཞིན་དུ་ཡོད་གི། ཁི་གི་བརྩི་དགོས་ན་ད་འོ་ཟེར་དེ། རང་གི་ལོ་རྒྱུས་ཀྱི་དུས་ཚོད་ཀྱི་ངེས་ཐད་དུ་ནས་མ་ར་འོ་ཟེར་དེ་རྩོམ་དུ་བྲིས་ནས་ཡོང་ནས་དེ་མོ་ཟིག་མ་རེད་ཡ། འུ་ཆོ་གི་ད་དེ་དོན་བརྗོད་རིག་པ་སོགས་གོ་མོ་ཤི་ཤུ་ཤེ་གི་སྟེང་གི་བཤད་ན། གཏམ་རྒྱུད་ཀྱི་དུས་ཚོད་ཟེར་ནི་ཟེར་ར་བརྩམས་སྒྲུང་གི་དུས་ཚོད་ཟེར་ནི་ཟེར་གོ་མོ། གཏམ་རྒྱུད་ཀྱི་དུས་ཚོད་ན་ད་དུས་ཀྱི་བྱུང་བ་ལྟར་རེད། ལོ་ད་ཁོ་ཚོ་དེ་ན་1993་གི་ལོ་འདི་མོ་ཟེར། 94 95 96 97 98། ད་ཁི་ཁི་འདི་དེ་ནས་སོང་ན། མཚམས་འགའ་སློབ་ཆུང་འགྲོ་གི། དུས་ཤིག་དེ་ནས་སློབ་ཆེན་འགྲོ་གི། དུས་ཤིག་དེ་ནས་ཡང་ཕྱིར་ར་སློབ་ཆུང་འགྲོ་གི། སྤྱིར་ན་ཁི་གི་བརྩམས་སྒྲུང་གི་དུས་ཚོད་གི་སོང་ན་ཧྲི་ཅན་དེ་ཡིན་ན་དེ་ད་སུ་ཡིན་སོང་། ད་སྤྱིར་ན་འདི་རེད་དེ་ཞལ་འདེབས་བཅོལ་ཡིག་གི་རྩོམ་གི་འདི་སོང་ན་འགྲོ་རེད། ད་ཁི་གི་ཞལ་འདེབས་བཅོལ་ཡིག་གི་ལྟར་དེ་དུས་ཚོད་གི་འགྲོས་ལྟར་བརྩམས་སྒྲུང་གི་ངོ་ཟིག་མ་རེད། དུས་ཚོད་གི་སྟེང་ན་ཡར་ལྡང་མར་ལྡང་འདས་མ་འོངས་ད་ལྟ་གསུམ་པོ་དེ་འདས་པ་དང་ད་ལྟ་དང་མ་འོངས་པ་གི་ཚུལ་དུ་མི་འདྲ་བ། འདས་པ་བྲིས་དེ་ནས་དེ་ད་ཀ་གི་མ་འོངས་པ་དེ་ཡང་འུ་ཚོ་གི་ད་ལྟ་གི་ནང་སོང་ལྡང་གི་ལྡང་གི་ཡོད་གོ་ནོ་གི། འདི་སོགས་དུ་ཞིག་གི་ད་རྩོམ་གི་ནང་ན་དེ་གི་གི་ཡིན་ན་འདི་སོགས་མ་གཞི་གི་ཡིན་ན་ད་ཐེག་ཆོད་བྱེད་ཐུབ་གི་དེ་འདྲ་ཟིག་རེད། ད་དེ་ལས་བྱུང་བའི་གི་གི་དགེ་མཚན་དུ་ད་ཅི་བྱ་གོ་ནོ་གི་ལྷག་མ་སྤོང་ཐུབ་པ། ལྷག་མ་འདོར་ཐུབ་པ། དེ་དང་དུ་གྱུར་ཡ། ཅིག་དུས་ཚོད་གི་འགྲོས་ལྟར་རུང་ན་བར་ན་ཆེ་བོ་གྱུར། གོ་ཁྲིམས་ཀྱི་སྤྱོད་དེ་དུ་གོ་མོ། ཁི་གི་རྩོམ་གི་ནང་དུ་ནི་གོ་ཁྲིམས་ཀྱི་སྤྱོད་དེ་དུ་སྤངས་དང་། ཆེ་སྤངས་དང་ནི་ད་དུས་ཚོད་ཀྱི་སྟེང་གི་ལྡང་དང་ནི་ལྡང་ན་ད་བར་ན་ཆེན་པོ་ཆེན་པོ་ཟིག་བཤད་ཀྱི་མེད་གི་མི་དགོས་གི། ད་སྤྱི་ན་དུ་སྤྱིར་བཏང་ད་དང་ད་སློབ་ཆུང་ནས་སློབ་ཆེན་ན་དང་ཡང་ཕྱིར་སློབ་འབྲིང་གི་ནང་དང་ཡར་ལྡང་མར་ལྡང་ན་དེའི་ནང་གི་དུས་ཚོད་མང་མང་ཟིག་ཁི་གི་ཡིན་ན་འདོར་ཐུབ་གི་ཡ། དེ་ད་སྒྲིག་གཞི་དམ་པོ། དེའི་རིགས་སུ་གི་རྩོམ་གྱི་ཁྱད་ཆོས་དུ་ཐོན་ནི་རེད། ཨོ། དེ་གཅིག་རེད། དེ་ན་ངས་ད་འོ་དེ་དེ་རེད་ད། ཐ་མ་གཅིག་ལ་དེ་ནོ་དང་དེ་དེ་མོ་གི་ཁྱད་ཆོས་སུ་ཡོང་གི་བསམ་གི། ད་འུ་ཅག་མཚོན་ན་ར་དེ་ཞིག་གི་རྩོམ་རིག་གི་སྟེང་དུ་ད་སུ་གི་ནི་ཅིག་སློབ་སྦྱོང་བྱ་ཡི་བླང་བྱ་ལྟ་བུ་ཟིག་གི་གྱུར་ཡོད་གི། དེ་སློབ་སྦྱོང་བྱས་ན་ཆོག་གི། ད་དེ་རེད། མདོར་ན། དེ་ནས་ད་འོ་ཟིག་དེ་རེ་བ་ལྟ་བུ་ཟིག་རེད། ད་ཁོ་ཚོ་ན་ར་ཨ་ཆ་ཡིན་ན་ཅིག་ཐེ་ཚོམ་གི་ནང་ན་ཡོད་ཁ་རེད་བ་ཡ། ད་ཅི་བཤད་གོ་ནོ། ཀློག་པ་པོ་ཟིག་གི་འདི་དང་བཤད་བཏང་ན་ད་ངས་ར་ད་དཔའ་ར་ཁོ་ཐོག་ན་ཆོག་པ་འདོད་དང་ད་ཟེར་གོ་ནོ། ད་ངོ་མ་ཁ་བརྡ་ཡིན་ན་ར་ཁི་གི་ད་སུ་འདི་འདི་མོ་ཟིག་དགོས་གི་ར་མི་དགོས་ར་ཟེར་ང་ར་འདྲི་ཧོ་གི་ཐེ་ཚོམ་གི་ནང་ན་ཡོད་གི། དེ་བཞིན་དུ་ད་མུ་མཐུད་དུ་ཡིན་ན་བརྩམས་སྒྲུང་འབྲི་རྒྱུ་ར་འབྲི་རྒྱུ་མ་རེད། དེ་བཏང་ན་ར་ཁི་གི་ཐེ་ཚོམ་ཆེ་ཡོད་ཁ་ཡ་ཡ། ད་ངས་ཡོད་གི་ཟེར་བཤད་ན་ཆོག་པ་རེད། ད་ལྟ་རེད་དེ། ངས་གཅིག་ནས་ཟེར་རྒྱུ་དེ་རེད། དེ་རྩོམ་འབྲི་ན་འབྲི་རྒྱུ་བོ་སོང་ན་ཁོ་ཉིད་ན་དེ་ཆ་རྐྱེན་ཆེས་ལེགས་པོ་ཟིག་འཛོམས་པ། རང་གི་དོན་དག་གང་དང་གང་ཟིག་ན་བརྗོད་བྱ་གི་དོན་དེ་འདི་འདོར་ལེན་ཡེད་ཤེས་ནོ། རང་རང་ཚོད་ཚོད་མ་ར་ད་ཡིན་ན་ཅིག་འབྲི་གི་ཐོག་ནོ་དེ་མོ་ཟིག་མ་རེད། ད་དགོས་མི་དགོས་ཚང་མ་རུང་དེ་མོ་ཟིག་མ་རེད། བརྗོད་བྱ་གི་སྟེང་འདོར་ལེན་ཡེད་ཤེས་དགོས། ལྷག་པར་དུ་ཡིན་ན་དེ་བརྩམས་སྒྲུང་གི་སྐད་ཆ་གི་སྟེང་ན། ད་ཅི་བཤད་ངོ་ཟེར་བ་ཁྲི་པ་ལ་སོགས་པ་འདི་མོ་ཡིན་ན་དེ་དྭངས་གཙང་གི་ཡིན་ན་དེ་སྐད་ཆ་གི་ཉམས་མྱོང་འདི་དང་འདི་ཚང་མ་ཡིན་ན་ད་བརྩམས་སྒྲུང་ཟིག་འབྲི་བ་ལ་སོང་ན་ཁི་གི་ད་ཆ་རྐྱེན་གི་སོང་ན་ཆ་རྐྱེན་ཆེ་གི་དེ་གལ་ཆེ་ཤོས་རེད། དེ་ན་མུ་མཐུད་དུ་བརྩམས་སྒྲུང་གི་ལ་ནང་ཞུགས་ན་དེ་བརྩམས་སྒྲུང་ཡག་པ་ཐོན་རྒྱུ་རེད་བསམ་གི། དེ་ན་ད་དེའི་སྟེང་དུ་ནི་རེ་བ་ཟིག་བཤད་ན་ད་དེ་རིང་གི་ཆེད་དུ་མི་རབས་གསུམ་གྱི་གཏམ་རྒྱུད་འདི་གཞི་བྱས་ནས་རེ་བ་ཟིག་བཤད་ན་ད་ཁི་གི་སྟེང་ན་ད་ཚིག་ཡོད་ཅིག་ད་ཞན་ཆ་ཟིག་ན་ར་སྐད་ཆ་ཟིག་དྲག་སོང་བ་ལྟར་གང་ལྟར་དང་ར་ཚིག་ག་ཟིག་ཅིག་བྱ་རྒྱུ་ཟིག་ཡོད་གི་བསམ་རྒྱུ་ཟིག་ག་མི་རབས་གོང་མ་གཉིས་ཀ་ཡི་གི་གཏམ་རྒྱུད་ལོ་རྒྱུས་དེ་དྲི་མ་ཉུང་གི་ཟིག་ཡ། ད་ལྟ་ང་ལྟ་བུ་ཟིག་ཡིན་ན་ལྷག་པར་དུ་ཤེས་ན་འདོད་པ། མི་རབས་གོང་མ་གཉིས་ཀ་ཡི་གི་འཚོ་བ་དང་། ད་འུ་ཆོ་མཚོན་ན་དེ་རྒྱུས་མེད་གི་ལོག་སོང་། ཆ་རྒྱུས་མེད་པ་ཟིག་གྱུར་སོང་གི། དེ་མ་ཟད་རྒྱུ་ཆ་ར་མེད་གི། ད་མི་རབས་གོང་མ་ཟེར་ན་ད་ཁི་གི་ཡིན་ན་དེ་ཨ་མྱེས་གི་རིང་རེད། ཨ་ཕ་གི་རིང་རེད། ད་ཨ་ཕ་ཚོ་ད་རུང་ང་ཚོ་ལ་ཐག་ཉེ་གི་ར་ར། ཨ་མྱེས་གི་རིང་དུ་དུས་སྐབས་གི་འཚོ་བ་དེ་ཨ་ཡ་ད་ང་ཚོ་ལ་མཚོན་ན་རྒྱུས་མེད་དེ། འབྲེལ་ཡོད་ཀྱི་རྒྱུ་ཆ་ར་མེད་གི། དེའི་སྐོར་དུ་ནི་ད་རྩོམ་རིག་གི་ལམ་དུ་ནི་ཁ་གསལ་ཐོན་ན་དེ་ཞིག་ཡག་པ་རེད། ཆེས་ལེགས་པོ་རེད། སྤྱིར་གི་ད་འུ་ཟིག་གི་ཡི་གེ་འབྲི་ནི་ཟིག་མཚོན་གྱི་ན། རང་གི་མི་རིགས་ཀྱི་གནས་བབ་དང་ལོ་རྒྱུས། ང་ཚོ་གང་ཟིག་ནས་ཡོང་ནི་དེ་དག་ཏུ་ད་ཤེས་དགོས་ནི་ཟིག་རེད། རེད་དྲ་ར་ད་ད་ཅི་རེད་བཤད་མི་དགོས་རེད། ལོ་རྒྱུས་སྟེང་ན་སྤྱིར་བཏང་གི་མི་སེར་ཕལ་བ་ཟིག་གི་འཚོ་བ་བོད་མི་རིགས་ཀྱི་འཚོ་བ་ལ་དཔེ་མཚོན་གྱི་རང་བཞིན་ཡོད་པ་དེ་ཕྱི་ན་ད་ཡོད་གི་མེད་ནི་རེད། དེ་ནོ་གི་ཨ་ཡ་མི་རབས་གོང་མ་གཉིས་ཀྱི་གཏམ་རྒྱུད་དེ་ཡིན་ན་དེ་ད་རུང་སྔར་ལས་ཀྱང་ཇེ་མང་གཏོང་ཐུབ་ན་ལོ་རྒྱུས་ཀྱི་རྒྱུ་ཆ་གི་རིན་ཐང་ཁོ་ལྷག་པར་དུ་ཡིན་ན་ད་རྩ་ཆེན་ཡིན་རྒྱུ་དེ་གཅིག་དེ་འཕྲོ་གི་ད་མི་ནས་ཟིག་རེད་དཀའ་མོ་བཟུང་ནོ་ད་རེ་བ་གི་སོང་རེ་བ་གི་སྟེང་གི་སོང་ན་ཞིབ་ཚགས་རེ་བ་ཞིག་རེད་པ་ཡིན། ཞིབ་ཚགས་སུ་འབྲི་རྒྱུ། རིང་མོ་རིང་མོ་རིང་མོ་ཡིན་རྒྱུ་མ་རེད། ད་ཞིབ་ཚགས་སུ་འབྲི་རྒྱུ། སྤྱིར་ན་ར་ད་འུ་ཆོ་གི་ར་དེ་འཛམ་གླིང་གི་བརྩམས་སྒྲུང་ད་ཅི་ཆུ་ཚད་མཐོན་པོ་ཟིག་གི་ད་ཚོ་ཁི་གི་ཁྱད་ཆོས་གཙོ་བོ་ད་ཡིན་ན་ཞིབ་ཚགས་རིང་མོ་རེད། ཞེ་གཉིས་གི་དགེ་མཚན་དེ་དགོས་གི་ཡ། ད་འུ་ཟིག་མེད་མཚོན་གྱི་ན་ར་མི་གི་ནང་སེམས་ལ་འཛུལ་ཐུབ་པ། ད་རྐྱེན་ཟིག་བཤད་ན་ཡག་པོ་དུས་ཚོད་མང་མེད་གི་འབྲི་རྒྱུ་གི་སོང་ན་ད་རང་གི་ཆེད་ལས་ད་ཆེ་ཤོས་ནི་རེད་ཡ། ད་དེ་རྩོམ་རིག་མ་ཡིན་པ་ལྟར་ཡིན་ན་རྩོམ་རིག་གི་ལམ་ཁ་དེ་ནས་ཅིག་ཞིབ་ཚགས་ཟིག་གི་སྒོ་ནས་འགྲོ་དགོས་ན་དེ་འདང་མང་བ་རྒྱག་ཡིན་ནས་འདས་པ་གི་འཚོ་བ་དེ་ལ་ཕྱིར་དྲན་ཡིན་ནས་ཁ་ནང་ལྟར་བསྡད་བཏང་ནས་རང་སེམས་མ་ཡིན་ན་དེ་འཛུལ་དགོས་གི་མོ། དོན་དག་ཆེ་ནི་རེད། བོད་ཀྱི་བརྩམས་སྒྲུང་སྤྱིར་ན་བོད་ཀྱི་སྒྲུང་རིང་ཟིག་ག་མཚོན་གྱི་ན་ར་ད་ཡོང་གི་ན་ར་ཞིབ་ཚགས་ཐོན་གི་མེད་ནོ་རྒྱུ་མཚན་ཅི་རེད་དྲ་ར་དེ་ན་ད་དཀའ་ཁག་བཟོ་གི། བོད་འདི་སྤྱིར་ན་བོད་ཀྱི་ད་མྱི་རག་མོ་རེད་མོ། རིག་པ་གི་ཁ་ཏུ་ཞིབ་རྩོད་ལྟར་ཡིན་ནས་ཞིབ་རྩོད་གི་ཞབས་ཕྱིའི་རྣམ་འགྱུར་དེ་མཉམ་འཇོག་ནི་ར་མ་གཏོགས་མི་ཟིག་གི་ནང་སེམས་ཀྱི་འཇིག་རྟེན་མ་འཛུལ་ད་བཏང་ནས་ཁི་གི་སེམས་ཁམས་དེ་ཆི་མོ་ཟིག་གི་ནང་ན་ཡོད་གི། དེ་རང་ཅིག་དགའ་གི་སྐྱོ་གི་དེ་ཟིག་དེ་ན་དེ་ཁྲིག་ཤང་གི་སྐད་ཆ་རང་དེ་རྩོམ་རིག་ག་དགོས་ནོ་མ་རེད། རྩོམ་རིག་ག་དགོས་ནོ་ཀུན་གི་ད་ཞིབ་ཚགས་ཡོད་ཡ། ད་ངས་ངོ་མ་ཟིག་སློབ་ཕྲུག་གི་སྟེང་ག་ར་སྐད་ཆ་མང་བཤད་མྱོང་། ཁྱེད་རྣམ་ཐར་ཟིག་ན་སྐྱེས་བུ་ཆེན་པོ་ཟིག་ན་ད་ཨ་མདོ་བ་ཟིག་ན་དེ་ལྷ་ས་ད་སློབ་གཉེར་ར་འགྱོ་གོ་ནི། ད་བོད་གི་ལྷ་ས་ནི་ད་གི་དེ་སློབ་གཉེར་འགྱོ་སོ་རྣམ་ཐར་གི་ནང་ན་ཆེ་འཇོག་གི་ད་ཚིག་གཅིག་རེད། ལོ་འདི་མོ་14་15་ཐོན་བཏང་ནི་རེད། དེ་ཡིན་ད་ཡིན་ན་དེ་བོད་སོང་ནི་རེད། བོད་སོང་དགེ་བསྐོས་སྒོ་མང་ཞིག་བཏང་ནི་རེད། དེ་རྩོམ་རིག་གི་འགྱུར་སོ་མ་རེད། ཞེས་འདང་རྒྱུ་དེ་ལ་དེའི་ནང་དུ་ན་ད་མྱི་དེའི་གཤིས་ཀ་མཚོན་བྱེད་ཀྱི་དོན་དག་ཟིག་མང་བཟོ། བའི་གཙང་རྒྱུ་ནི་ཆེ་འཇོག་གི་ཡ་ད། ད་མ་ཡིན་ན། ད་ལྟ་ཡོད་ཆ་ཅི་ན་མི་ཤེས་ཡོད་རེད། མ་ཤེས་ནོ་རྒྱུ་མཚན་ཅི་རེད། རྣམ་ཐར་གི་ནང་ན་མེད་ནི། འདང་རྒྱུ་དྲ་ར་ད་དུ་མོ་རང་ཡིན་གྱི་མ་རེད་ན་ཆེ་འཇོག་གི་ནི་དྲ་ར་ད། གྲ་སྒྲིག་ཆེ་དགོས། ང་འདོད་ཀྱི་ཟིག་ད་བུ་སོང་ན་ཆུང་ཟིག་རེད་ལ་མ་རེད་དྲ་ར། ལོ་དེ་དེ་དོན་དག་ངས་དེ་སོང་ན་དུ་མོ་ཟིག་མ་རེད། ངི་ཆོ་ཨ་མདོ་ཚ་ལ་མཚོན་ན་དེ་ང་ངའི་དགའ་པོ་ཟིག་གི་ཁ་གི་སྐད་ཆ་གོ་ནི། ཆི་ཟེར་གི་ཟེར་ན་ད། བས་འགྱོ་ན། ད་རྩེ་ཁོག་ནས་དགོས་རེད། རྩེ་ཁོག་ན་རྩེ་འདི་རེད་ཟེར་གི། དེ་ལྟ་ཡིན་ན་ད་ལོ་དེ་འགྱོ་ནོ་ཚང་མ་ད་ཁོ་ཡིན་ན་ཕྱི་ཁ་ཐོན་གི་དེ་ཚོ་དེ་ད་ཚང་མ་ད་འགྱོ་ནི་གི་ད་དེ་འགྱོ། རྩེ་འདི་རེད་སོང་ན་ད་བས་འགྱོ་ནོ་ད་མང་ནི་རེད། ད་ཚོགས་ཟིག་གྲུབ་དང་ནི་རྒྱ་ཚང་མོ་ད་ལོངས་སོང་ན་ད་རྒྱ་ཚང་མོ་རྒྱ་ཁོ་འགྱོ་རྒྱུ་རེད་ཟེར་གི་ཡ། དེ་ཕྱི་དེ་རྣམ་ཐར་ཟེར་ན་ཐེ་ཟེ་ཡོད་ག་མེད་གི་ར། ཡོད་ནི་མ་རེད། མེད་གི་མོ། ད་དང་དུ་ཁུར་ཚར་གྱི་མ་རེད། ད་རྩེ་འདི་རིགས་ནི་བླ་མ་ཞིག་བསྡད་ཡོད་ན་གྲོ་ཁ་ཆེ་ས་དགོས་ནི་ད། ཚང་མ་ཁུར་ཡོད་དགོས་ནི་ར། མི་ཤེས། ན་གྲོ་ཁ་ཆ་སོང་ན། སྐྲུན་དགོས་རྒྱུ་མི་རུང་། འོ་ན་སྐྲུན་ན་ཆེ་སྐྲུན་དགོས་ནི། ཁ་ཡིག་སྟེར་རྒྱུ་རེད། ཁ་ཡིག་སྟེར་རྒྱུ་མ་རེད། ཚང་མ་སྟེར་གི་ད་འོ་ན་ཡིན་གྱི་མ་རེད། ད་དེའི་བར་དུ་ན་ད་ མི་མང་གི་འཚོ་བ་དང་འབྲེལ་བ་ཡོད་པ། མི་མང་གི་འཚོ་བ་དང་ཚུར་སྣང་བྱེད་རྒྱུ་གི་དོན་དག་མང་མང་ཟིག་ནི་ར་ར། དེ་རེད། བོད་གི་རྣམ་ཐར་གི་ནི་དང་ད་ལྟ་ཆི་ཟིག་ར་ར། དེ་རེད། དེ་ཡོད་རེད། སྤྱི་ཚོགས་ཀྱི་ཆ་དུ་མ་ཐུབ་མ་ད་རང་མོས་རིག་ཡོད་སོང་། ལོ་རྒྱུས་ཀྱི་ཤེད་ཆེ་སོང་ནས་རྩོམ་རིག་གི་ཤེད་ཆུང་སོང་། རྩོམ་རིག་གི་ཤེད་ཆེ་དགོས་ན་སྤྱི་ཚོགས་ཡིན་ད། ཨོ། དེ་ཡིན་ན་དེ་རེ་བ་ཞིག་ད་སྤྱི་ཚོགས་ཀྱི་སྐབས་དེ་ནས་ཡང་ན་ད་མྱོ་བཤད་དགོས་ནི། ད་སྤྱིར་ན་དེ་ཡང་ན་ད་མྱོ་བཤད་ན་ཚང་མ་ད་ཙི་གི་ཟིག་ཅིག་ཡང་ཅིག་སེམས་ནང་སྐྱེ་ཁ་ན་འགྲོ་རེད། ད་ད་མིན་ན་ར་ཟིག་གི་ཤི་སུ་གི་སྐོར་དེ་ནས་ད་གི་གོ་འདྲི་མ་ཡིན་པ་ཤི་ཇུ་གི་སྟེང་དེ་ནས་ར་ཁི་གི་བསྐྱར་ཟློས་གི་ཚིག་རེད། དེ་ཡིན་ན་དེ་ཇེ་ཞི་བ་གཏོང་སྐྱིད་པོ་གི་ཐབས་ལམ་དུ་ཡོད་ནི་རེད། གཏམ་རྒྱུད་ཟིག་ཉིན་དེའི་མིག་ནང་གི་གཏམ་ལྟ་བུའི་དོན་དག་ཏུ་བཤད། ཡང་ཉིན་དེའི་མཐོང་སྣེ་གི་ལྟ་བུའི་དེའི་དོན་དག་ཏུ་བཤད། དེ་མོ་ཡིན་ན་ད་དོན་དག་དེ་ཡིན་ན་དེ་ངས་མང་ཟིག་ནས་ད་ཁོ་ཡིན་ན་དེ་ཚུར་སྣང་ཡོང་ཐུབ་གི་མོ། དེ་ཡིན་ན་སྤྱི་ཚོགས་ཀྱི་ཐབས་ལམ་སྤྱོད་སྲོལ་ད་དེ་འདྲ་ཟིག་རེད། དེ་དུས་ད་ད་ཟིག་ངས་སྤྱིར་གི་བོད་ཀྱི་རྩོམ་རིག་གི་སྟེང་ར་དེ་རེ་བ་ཟིག་འདོན་གོ་སྤོབས་པ། སྙན་ངག་མེ་ལོང་མ་ནང་ན་རང་བཞིན་གྱིས་གྲུབ་པའི་སྤོབས་པ་ཟེར་ནས། སྤོབས་པ་དེ་སྙན་ངག་རྩོམ་པའི་རྒྱུ་གསུམ་གྱི་སྐྱེ་བ་བཞི་བོ་ག་ར་འུ་ཆོ་གི་དེ་འབྲེལ་བ་ཡོད་ཀྱི་གི་ད་ལྟ་དངོས་ཡོད་ཀྱི་འཚོ་བ་ལ་སྦྱར་རེ་འབྲེལ་བ་ཡོད་ཀྱི་མེད་གི། ད་ལྟ་གི་དངོས་ཡོད་ཀྱི་འཚོ་བ་ལ་སྦྱར་ན་ད་ངས་བསམ་ན་ད་སྙན་ངག་མེ་ལོང་ན་བཤད་གོ་ནོ་གི་ད་གི་དེ་སྙན་ངག་རྩོམ་པའི་གི་སྤོབས་པ་ཟེར་ན་ད་ཤིན་ཏུ་གལ་ཆེན་པོ་རེད་ད། བོད་ཀྱི་རྩོམ་པ་པོ་རྣམས་ལ་སྤོབས་པ་མེད་གི། སྤོབས་པ་མེད་ནོ་རྒྱུ་མཚན་ཅི་རེད། རང་གི་སེམས་ཀྱི་དྲན་འཆར་ངོ་མ་ར། རང་གི་སེམས་ཀྱི་འདོད་པ་ངོ་མ་དེ་རྩོམ་གྱི་ནང་ཉིད་ལ་ཐོན་གྱི་མི་ཐུབ་ཡ། ད་བོད་ཀྱི་རྩོམ་དེབ་ཅིག་ནས་སོང་ན་ད་དྲིན་ཧྲན་མེ་གི་ནང་གི་ཧྲན་གྱི་ཕྱོགས་ལ་སོང་ཡིན། དགེ་ཕྱོགས། བཟང་ཕྱོགས། ད་བོད་མི་རིགས་ཀྱི་ཡིན་ན་དེ་བཟང་ཆ། རིག་གནས་ཀྱི་བཟང་ཆ། ད་འདི་ཟིན་ན་འགྲོ་ད་གོ་མ་གཏོགས། དེ་ཡིན་མི་དགེ་བ་གི་ཕྱོགས། ཡང་ན་ཡིན་ན་དེ་ཁུ་གི་ཡིན་ན་དེ་ངན་ཆ། ཞན་ཆ་གི་སྐོར་དུ་རྩོམ་གི་ནང་མི་ཐོན། ཞན་ཆ་རྩོམ་གི་ནང་མི་ཐོན། དེ་གཅིག་དེ་རིགས་ཀྱི་གལ་ཆེ་བ་གི་གང་གི་མི་རང་གི་ད་ཡིན་ན་དེ་གསང་བ་གི་དོན་དག་བོད་ཀྱི་རྩོམ་གི་ནང་མི་ཐོན། ད་རྩོམ་པ་པོ་ཟིག་ན་དེ་མོ་ཡིན་མིན་གཞན་དག་མི་འདྲ་ཁོ་ཡིན་ན་དེ་སྤོབས་པ་དེ་དགོས། གཞན་ཟིག་གི་བཤད་རྒྱུ་ངོ་ཚ་དགོས་རུང་ར། རྩོམ་རིག་གི་གནས་སྐབས་དེ་ནས་དགོས་མཁོ་ཐོན་ཐུབ་ན། ཁྱོད་རང་ཉིད་ཀྱི་གསང་བའི་དོན་དག་ན་རྩོམ་གི་ནང་ཐོན་ན་ད་བཟང་། དེ་ངས་ལྟ་ཚུལ། དེ་ནི་བོད་ཀྱི་རྩོམ་པ་དེ་སོང་ན། རག་མོ་རག་མོ་ཟེར་བམ་ཆུ་ཟེར་ཡོད་དང་ནོ་རྒྱུ་མཚན་གཅིག་ནས་ཆགས་ན། རྩོམ་པ་པོ་ཁོ་གི་རང་གི་རང་གི་བློ། རང་གི་རང་གི་དེ་བློ་སེམས་དེ་ལ་བརྩི་འཇོག་ཡེད་ཐུབ་ཀྱི་མེད་གི་ཡ། བློ་སེམས་དེ་ལ་བློ་དཀར་ཐུབ་ཀྱི་མེད་གི་ཡ། དེ་མོ་ཟིག་ན་ད་མེད་གི་པ། ད་ང་རང་གི་ཚང་ལྷང་མི་གོ་གི་པ། ད་རྣམ་ཐར་སོང་ན་ར་དང་ད་དེ་མོ་འདི་ད་དོ་ཨ་ཡ་དེ་སྐྱོན་ཡོད་པ་འདི་ཁྱོང་ནི་མ་རེད། ངོ་མ་ད་དེ་ངས་ར་ངོ་མ་ར་དེ་སློབ་ཕྲུག་གི་སྐབས་དེ་ཁོ་བརྗོད་དུ་མ་བྱུང་ངོ་། ད་བོད་ཀྱི་སྟེང་ན་དེ་མོ་མང་ཡོད་ནི་མ་རེད། དེ་མོ་དཔེ་བརྗོད་ཟིག་ལ་གཅིག་བཤད་ཀྱི་ཡོད་གི། ཆོས་རྗེ་ལོ་རས་པ་ཟེར་རྒྱུ་དེའི་རྣམ་ཐར་བཟོ་གི། ཆོས་རྗེ་ལོ་རས་པ་གི་རྣམ་ཐར་གྱི་ནང་ན་དེ་མོ་ཟིག་ཡོད་གི་མོ་རེད། ད་ཁྱིམ་ཚང་དུ་སོང་ཚིག་ག་ཟིག་ཞིག་ཧོ་ཡིན་ག་རེད། ད་བུ་གཅིག་པོ་རེད། དེ་ན་ད་བུ་དེ་ཡིན་ན་དེ་མནའ་མ་ལེན་དགོས་གི་མོ། ད་བུ་ད་འུ་ཟིག་དེ་སྐབས་ཐོག་དེ་ཁོར་ཡུག་ཡིན་གྱི་རེད་པ། དེ་ཁྱིམ་ཚང་དུ་སྐྱོང་ན་མི་འདོད་ལ་ནི་རབ་བྱུང་སྒྲུབ་ཀྱི་ཡིན་ཟེར་གོ། དེ་ད་དེ་ཨ་ཕ་དེ་བཙན་པོ་ཞིག་ད་ས་ཆ་གཞན་ཟིག་གི་ད་ཆུང་མ་ཟིག་ཁྱེར་ཡོང་ཟེར། ཆུང་མ་ཁྱེར་ཡོང་ད་ཉི་མ་ཟིག་ག་ད་སྟོན་མོ་ཡིན། སྟོན་མོ་ཡིན་ད་དོ་ད་ཚང་མ་སྟོན་མོ་མགོ་འཁོར་ད་བཏང་ན། ད་འདི་ཅིག་དགོན་པ་ཟིག་ག་བྲོས་བྱོལ་ན་ར་བྲོས་བྱོལ་ཡོད་ཀྱི་མ་རེད་ཟེར་ད་བཏང་དེ། ད་གི་ཆོས་རྗེ་ལོ་རས་པ་ར་ཆུང་མ་གཉིས་ཀ་རྐང་བ་ལྕགས་སྒྲོག་ཟིག་གི་སྒྲོག་བཏང་ནས། ད་གཉིས་ཀ་ཡིན་ན་དེ་ཁང་བ་ཟིག་ནང་ད་བཅུག་བཞག་བཏང་ཟིག་ཡ། ད་ཆོས་རྗེ་ལོ་རས་པ་ད་སྐད་ཆ་བཤད་བ་ནི། ད་ང་ར་ཁྱོད་ཆུང་མ་འདི་འཐད་གི་མེད་གི། ཆུང་མ་ཁྱོད་ར་ང་དགོས་གི་མེད་གི། ད་འུ་གཉིས་ཀ་འཇིག་རྟེན་གཅིག་གི་འཚོ་བ་རོལ་རྒྱུ་གི་རེ་བ་ནི་འགྲོ་མེད་གི། དེ་ན་ད་ཅི་དགོས་ན་ད་དེ་རིང་ད་འགྲོ་དགོས་ཤིག་ད་མ་བྲོས་ན་ད་འགྲིག་གི་མེད་གི། ད་འགྲོ་ན་ལྕགས་སྒྲོག་བཞག་སོང་ཁྱེར་འགྲོ་དགོས་གི་ར་ར། ད་ཆོས་རྗེ་ལོ་རས་པ་གི་བཤད་རྒྱུ། ཁྱེད་རྐང་བ་བཅག་པ་དང་ང་འགྲོ་དང་ཟེར་གི་ཡ། ཁྱེད་ཁེ་སོང་ན་ད་དེ་ནང་ན་ད་ཞིག་གི་ད་གི་དོན་ངོ་མ་རེད། དོན་ངོ་མ་དེ་རེད། དེ་མ་ཟེར་ར་ད་དང་ད་ངས་རྐང་བ་བཅག་པ་དང་ཁྱོད་ཁྲིད་ཐོངས་ཟེར་ན་རླབས་ཆེན་རེད་ད་ར། ད་ཅི་ལྟར་མི་ངེས་གི་འཚོ་བ་མ་རེད། ངའི་འཚོ་བ་མ་རེད། དེ་མོ་ཟིག་ག་བལྟས་ན་ང་ཚོ་ཡིན་ན་དེ་ཡིད་འཕྲོག་པའི་ཆ་དེ་ཡོད་ཀྱི་མ་རེད། དེ་ལྟ་བུ་དེ་ནུ་གི་ཆེ། ད་རེ་བ་གཅིག་གི་སོང་ན་ད་གི་དེ། དེ་རྩོམ་པ་པོ་ཁོ་ཁོ་གཅིག་པོ་གཅིག་པོ་བཤད་ནི་མ་རེད་གོ། བོད་ཀྱི་རྩོམ་གཅིག་གི་སོང་ན་དེ་ལྟ་ཡིན་ན་དོན་དུ་ཡོད་གོ་ཡ། ད་དེ་སྤོབས་པ་གི་མ་གནང་བ། དེ་མི་ཚུལ་དེ་ཡོད་གོ། ད་དེ་མོ་ཟིག་ཡ། ད་འདི་སྟེང་དུ་ནས་ཅིག་སློབ་མ་ཆོ་བཤད་དགོས་ནི་སྐད་ཆ་རེ་ར་བཤད་དང་། དེ་རྩོམ་པ་པོ་ད་འུ་ཟིག་བཤད་དགོས་ནི་སྐད་ཆ་རེ་ར་བཤད་དང་། ད་གང་ལྟར་དང་བ་ཡ་ངའི་སྐད་ཆ་དྲང་མོ་བཤད་ནི་ད་བཟང་ཡིན་ན་ངན་ན་ཆོག་གོ། ད་འུ་ཆོ་ཚང་མ་དགེ་སློབ་ཀྱི་འབྲེལ་བ་རེད། དགེ་རྒན་ཟིག་གི་ཅིག་གཞན་ཟིག་གི་ངོ་སྲུང་གི་ཆེད་དུ་སློབ་མ་ཆོ་ངོ་ཚོ་གི་སྐད་ཆ་ཚུལ་གོ་ན་རང་གི་སེམས་ཀྱི་སྐད་ཆ་མ་ཡིན་པ་དེ་བཤད་དགོས་དོན་དང་མེད་གི། ད་དེ་ནང་ན་འགྲིག་ན་ར་ཡོད་ཀྱི་རེད། མི་འགྲིག་ན་ར་ཡོད་ཀྱི་རེད། ད་ཚང་མ་གི་རང་རང་རང་གི་ས་གི་མང་ཐུབ་བྱེད་རྒྱུ་ད་ཡིན་ན་རེ་བ་ཡིན། ད་བཀའ་དྲིན་ཆེ། ཁུལ་གྱི་ཕྲུ་གུ་ཨ་མདོའི་འདུག་རྒྱུ་ལ་ཁོང་ལ་འདི་འདྲའི་བརྩམས་ཆོས་ཅིག་དངོས་སུ་དཔེ་སྐྲུན་བྱས་པ་ལ་བཀྲ་ཤིས་རྟེན་འབྲེལ་གྱི་རྟེན་འབྲེལ་ཅིག་ད་འདི་ནས་ཚོགས་སུ་ཅིག་ཕུལ་བ་ཡིན། དེ་གཅིག་ད་འདི་ནས་གོང་ནས་རྒན་འདི་ལ་ལགས་ཀྱིས་རྩོམ་རིག་གི་བརྩམས་ཆོས་འདི་གི་ཕྱོགས་ནས་སྣ་འཛོམས་པོ་ཕུན་སུམ་ཚོགས་པ་གཏིང་ཟབ་པོ་རྒྱ་ཆེ་བ་ཚང་མ་ལ་བློ་སྐྱེད་ཆེན་པོ་ཡོད་པ་དེ་འདྲ་གི་ཕྱོགས་ནས་མང་པོ་ཅིག་གསུངས་སོང་བ་རེད། ད་དེ་འདྲ་ཡིན་ཙ་ན་ང་ད་གསར་པ་ཅིག་བཤད་ཡ་མེད། ཡིན་ནའི་ད་དེ་རིང་དེབ་གསར་པ་ཅིག་ང་ཚོ་གི་མདུན་ལ་མིག་ལམ་དུ་བསྟར་ཡོང་དུས་ཙམ་པ། ད་ང་རང་ཚོ་ཡང་རྩོམ་རིག་གི་ཆེད་ལས་དང་རྩོམ་རིག་གི་སློབ་ཁྲིད་ཀྱི་ཕྱོགས་ན་ལས་ཀ་ལས་མཁན་ཅིག་ཡིན་པའི་ཆ་ནས། ད་ནི་རྒན་ཕན་བདེ་ལྷུན་གྲུབ་ལགས་ཁོ་རང་གི་དགེ་གྲོགས་ཅིག་ཡིན་པའི་ཆ་ནས། ད་ནི་ཐོག་དང་པོ་གི་ཀློག་པ་གི་དཔེ་ཀློག་གི་མྱོང་ཚོར་ཙམ་ཞིག་ང་ཚོ་འདི་ནས་བརྗེ་རེས་ཅིག་བྱས་པ་ཡིན། བྱེད་རྒྱུ་ཡིན། ད་སྤྱིར་རྩ་བའི་ཆ་ནས་ཡིན་ན་བཤད་ཡོང་ན། ད་དངོས་གནས་ཟེར་ན་འདི་འདྲ་གི་དེབ་གསར་པ་ཅིག་ལས་སུ་ཐོན་ན། དཔྱད་བརྗོད་ལེགས་པོ་ཅིག་བྲིས་ནས། དེ་ནས་ཚང་མ་དང་མཉམ་དུ་བགྲོ་གླེང་ཅིག་བྱས་ན་དེ་ཧ་ཅང་ཡག་པོ་རེད། ཡིན་ན་ཡང་འབྲི་ཡག་གི་དུས་ཚོད་ཅིག་རྩ་བ་ཉིད་ནས་བྱུང་མ་སོང་། ད་སློབ་གྲོགས་རྣམ་པ་ཡིན་ན་རེད། དགེ་གྲོགས་རྣམ་པ་ཡིན་ན་རེད། ཚང་མ་གི་དེ་བཟོ་སྲོལ་བྱེད་རོགས་གནང་། དེའི་རྒྱུ་མཚན་གང་ཡིན་ཟེར་ན། དུས་ཚོད་ཀྱི་ཆ་ནས་དཔེ་ཆ་དེ་ནང་ཁོ་ངོ་མ་ནང་ནས་ང་ལག་པ་ན་འབྱོར་སོང་སྟེ། ཀློག་ཡ་མ་ཐེངས་གཅིག་ཀློག་སོང་མ་གཏོགས། དེ་དཔྱད་བརྗོད་འདྲ་ལ་སོགས་པ་ད་ཡག་པོ་ཅིག་འབྲི་ཐུབ་མ་སོང་། དེ་འབྲི་ཡག་གི་དུས་ཚོད་བྱུང་མ་སོང་། དེ་ཁ་གསལ་ཅིག་ཞུ་དགོས། ཡིན་ནའི་ད་དེ་རིང་འདི་ནས་ངས་ཐོག་མར་ཁོ་རང་གི་དཔེ་ཆ་འདི་འདྲ་ཅིག་དཔེ་སྐྲུན་བྱས་པ་དེ་ལ་སེམས་ཤུགས་དང་ཅི་ཤུགས་གང་མང་ཅིག་བཏོན་ཡོད་པ་དེ་ཚང་མ་གི་མིག་མཐོང་ལག་ཟིན་རེད། མངོན་སུམ་རེད། འདི་འདྲ་ཅིག་དཔེ་སྐྲུན་འགྲེམས་སྤེལ་བྱེད་དགོས་པ་ཡིན་ན། ད་དངོས་གནས་ཟེར་ན། སེམས་ཤུགས་གཅིག་པོ་ཆོག་མི་འདུག་རྒྱུ་ཤུགས་གང་མང་ཅིག་གཏོང་དགོས་འདུག་དེ་ངས་ཐད་ནས་ཁོ་རང་ལ་ད་ང་ཚོ་ཆ་རྒྱུས་གསལ་པོ་རེད། དེ་མ་ཟད་ད་ལྟའི་གནས་ཚུལ་འདི་འདྲ་ཅིག་གི་སྐབས་སུ། ད་དཔེ་སྐྲུན་འགྲེམས་སྤེལ་བྱེད་ཡ། ཡང་ན་དཔེ་སྐྲུན་ག་རེ་ཟེར་བ། དཔེ་དེབ་ལ་སོགས་པ་ལེན་ཡ་དེ་དག་ཐམས་ཅད་པོ་བྱུང་ནས་དཀའ་ངལ་མང་པོ་ཅིག་ཡོད་རེད། དེ་ཐམས་ཅད་པོ་གདོང་གིས་བསུས་ནས་ཁྱད་དུ་བསད་དེ་ད་ལྟ་དངོས་སུ་འགྲེམས་སྤེལ་བྱས་པ་འདི་ལ་དངོས་གནས་བསྟོད་བསྔགས་དང་རྗེས་སུ་ཡི་རང་ཐུབ་པ་ཡིན། ཨ་ནི་བརྩམས་སྒྲུང་དེ་སུ་མི་རབས་30་གཏམ་རྒྱུད་དང་འབྲེལ་ནས་ད་ང་རང་གི་འདི་ནས་བཤད་འདོད་པའི་ཚིག་རྣམ་པ་གསུམ་གྱི་ཕྱོགས་ནས་ཅིག་བཤད་ཡོང་། དང་པོ་གང་ཡིན་ཟེར་ན། ཚོར་སྣང་དང་འཚོ་བ་ལ་ཟབ་ཞུགས་ཀྱི་ཆ་ནས་བཤད་པ་བྱེད་རྒྱུ་ཡིན། མི་རབས་30་གཏམ་རྒྱུད་ཅེས་པ་གི་བརྩམས་སྒྲུང་འདི་ལ་ལྟ་ཡོང་དུས་ཙམ་པ། དང་པོ་ནི་ང་རང་ལ་ཚོར་སྣང་ག་རེ་སྤྲད་སོང་ཟེར་ན། འདིའི་ནང་ན་ཚོར་སྣང་མེད་པའི་ཚོར་སྣང་གི་ཉམས་མྱོང་མི་འདུག་ཐམས་ཅད་པོ་ཚོར་སྣང་དངོས་ལ་བརྟེན་ནས་བྱུང་བའི་ཚོར་སྣང་ངོ་མ་རེད། ཚོར་སྣང་ངོ་མ་དེ་ལ་བརྟེན་ནས་ད་གཟོད་མཛེས་རྟོག་གི་འདུ་ཤེས་ཅིག་བྱུང་གི་འདུག་མཛེས་རྟོག་གི་འདུ་ཤེས་དེ་ངོ་མ་དེའི་སྟེང་ནས་ད་སོ་སོ་གི་བརྩམས་སྒྲུང་འདི་འདྲ་ཅིག་བློས་བསླངས་བྱས། འདི་འདྲ་ཅིག་དངོས་སུ་ཡི་གེ་ལ་ཕབ་ཡོང་པ་དེ་ད་དངོས་གནས་ཟེར་ན་ཁོ་རང་གི་རིན་ཐང་ཆེ་ཤོས་རེད་ལ། ད་གོང་ནས་རྒན་འདི་ལ་གསུང་གི་ཡོད་པ་ནང་བཞིན་ལོ་རྒྱུས་ཀྱི་ཟབ་ས་ཅིག་ལ་འཚོལ་སྙེག་བྱེད་ཐུབ་པ་གི་རིན་ཐང་ཆེན་པོ་ཡང་ལྡན་གི་འདུག་དེ་གལ་ཆེན་པོ་གཅིག་རེད། དེ་ངས་ཐད་ནས་གཅིག་བཤད་པ་ཡིན། གལ་སྲིད་རྩོམ་གཅིག་ལ་མཚོན་ན་ཚོར་སྣང་ངོ་མ་ཅིག་མེད་པ་གི་སྟེང་ནས་ཀུན་རྟོག་རྐྱང་རྐྱང་ལ་བརྟེན་ནས་ཅིག་བྲིས་པ་ཡིན་ན། དངོས་གནས་ཟེར་ན་ད་དེ་ལ་རིན་ཐང་དང་དགེ་ཕན་ཆེན་པོ་ཅིག་བྱུང་ཐུབ་གི་མ་རེད། དེའི་རྒྱུ་མཚན་གྱིས་ངེས་པར་དུ་འཚོ་བ་ལ་ཟབ་ཞུགས་བྱེད་དགོས་འདུག་ཁོང་ཕན་བདེ་ལྷུན་གྲུབ་ལ་མཚོན་གྱི་ན། ད་འཚོ་བ་ལ་ཟབ་ཞུགས་བྱེད་པ་གི་ཁྲོད་ནས་རང་ཉིད་ལ་ཚོར་སྣང་སྨྲ་མི་ཤེས་པ། ད་དངོས་གནས་ཟེར་ན་མ་བརྗོད་ཐབས་མེད་ཡིན་པ། གཉིད་ཁ་འཇོག་ཐབས་མེད་པ། དེ་ལྟ་བུའི་ཚོར་སྣང་ཟབ་མོ་ཅིག་བྱུང་ཡོད་པ་དེ་ཁོ་རང་གི་མཛེས་རྟོག་གི་ཉམས་ལེན་བྱེད་ས་གི་གནས་གལ་ཆེན་པོ་ཅིག་ལ་ཆགས་འདུག་དེ་ལ་ང་རང་གི་ངོས་ནས་ཟེར་ན། ད་རྩོམ་པ་པོ་ཅིག་ལ་དགོས་ན་ངེས། རྩོམ་པ་པོ་ཅིག་བྱེད་དགོས་ན་ངེས་པར་ཚང་དགོས་པ་གི་ཆ་རྐྱེན་དང་པོ་ཡིན་པ་དེ་གི་ངའི་ཐད་ནས་ད་རང་གི་རང་ཉིད་ལ་མཚོན་གྱི་ན་ཡང་རྩོམ་རིག་གི་གཞུང་ལུགས་དང་རྩོམ་རིག་ལག་ལེན་བྱེད་མཁན་ཅིག་རེད་དེ། རྩོམ་རིག་ལག་ལེན་བྱེད་པའི་གོ་རིམ་གྱི་ཁྲོད་ན་ད་དུང་རྟོག་བཟོ་གི་ཆ་ཅུང་ཙམ་ཅིག་མང་གི་ཡོད་པས། ཕན་བདེ་ལྷུན་གྲུབ་ནང་བཞིན་འཚོ་བ་གི་ཟབ་ཞུགས་དེ་ལ་ད་དུང་རྒྱུས་ལོན་མང་པོ་ཅིག་བྱེད་དགོས་ཀྱི་འདུག་བསམ་གི་དེ་འདྲ་གི་ཚོར་སྣང་ཅིག་ཡོང་གི་འདུག་འདི་ལས་ཞོར་དུ་བཤད་དགོས་ཡ་ཅིག་ལ། དེང་སང་གི་བོད་ཀྱི་རྩོམ་ཐམས་ཅད་པོ་ག་འདྲ་ཅིག་ཆགས་པ་རེད་ཟེར་ན། ད་སྤྱིར་བཏང་བྱས་ཡོང་ན། ཚོར་སྣང་ངོ་མ་དེ་ཕར་བཞག་ནས། ཚོར་བ་ཉམས་ལེན་བྱས་པ་གི་ཚོར་བ་ཉམས་ལེན་གྱི་ཁྲོད་ནས་བྱུང་བའི་ཚོར་སྣང་དེ་ཕར་བཞག་ནས་ཐམས་ཅད་པོ་ནམ་མཁའི་དབྱིངས་སུ་འཕུར་གི་ཡོད་པ་རེད། མཁའ་དབྱིངས་ནས་ཕོ་བྲང་བཞེངས་གི་ཡོད་པ་རེད། དེ་འདྲ་གི་སྐབས་སུ་རྒན་ཕན་བདེ་ལྷུན་གྲུབ་ལགས་ཀྱིས་འདི་འདྲ་གི་འཚོ་བ་དངོས་དང་སྦྱར་ནས་ཚོར་བ་ངོ་མ་ཅིག་གི་རྨང་གཞི་གི་སྟེང་ནས་འདི་འདྲ་གི་བརྩམས་སྒྲུང་ཅིག་བྲིས་ཡོང་པ་དེ་ལ་ད་དངོས་གནས་དགའ་བསུ་བྱེད་དགོས་ཀྱི་འདུག་བསམ་པ་ཡིན། དེ་ཕྱོགས་གཅིག་ནས་ཡིན། དེ་ནས་གཉིས་པ་གི་ཆ་ནས་ད་ངས་བརྩམས་ཆོས་འདི་གི་རྩོམ་རིག་གི་ཐད་ནས་ཅིག་བཤད། ད་ཕུ་བོ་རང་ལ་མཚོན་གྱི་ན། བརྩམས་སྒྲུང་གི་ལོ་རྒྱུས་ཀྱི་འཕེལ་རིམ་དེ་ག་ལོ་རྒྱུས་ཀྱི་རྒྱུན་རིང་པོ་ཅིག་མ་རེད། ལྷག་པར་དུ་དེང་རབས་ཀྱི་བརྩམས་སྒྲུང་གི་འཕེལ་རིམ་ཧ་ཅང་གི་རྒྱུན་རིང་པོ་ཅིག་མ་རེད། ཡིན་ན་ཡང་ད་རྩོམ་ལུས་ཀྱི་ཆ་ནས་ཚང་མ་གདམ་གསེས་དང་ཡང་ན་སྣ་མང་གི་རང་བཞིན་དེ་ལ་འགྲོ་བའི་འགོ་བརྩམས་ཟིན་པ་རེད། ལྷག་པར་དུ་ད་ལྟ་གི་མི་རབས་གསུམ་གྱི་གཏམ་རྒྱུད་འདིའི་སྟེང་ན་རྩོམ་ལུས་ཀྱི་ངོས་ཐད་ནས་ད་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཅིག་འདུག་སྒྲིག་གཞི་སྤྱི་ཁོག་གི་ཆ་ནས་བརྩམས་སྒྲུང་ཡིན་ལ། སྒྲིག་གཞི་སྤྱི་ཁོག་གི་དེའི་ནང་ལ་རྩོམ་ལུས་དེ་ན་སྣ་འཛོམས་དང་ཕུན་སུམ་ཚོགས་པ་གི་ཁྱད་ཆོས་དེ་འདུག་དེ་ལ་གང་ཟེར་ན་རྩོམ་ལུས་མཉམ་བསྲེས་ཟེར་བ་གི་ཁྱད་ཆོས་དེ་འདུག་རྩོམ་ལུས་མཉམ་བསྲེས་མཉམ་འདྲེས་ཟེར་བ། ཨོ། གང་ཡིན་ཟེར་ན་དེ་ནང་ན་སྙན་ངག་ཡོད་ལ། ལྷུག་རྩོམ་གྱི་ཆ་ཡང་ཡོད་ཅུང་ཙམ་ཡོད། ལྷག་པར་དུ་བོད་རྒྱ་ཡིག་རིགས་རྣམ་པ་གཉིས་ཀྱི་སྟེང་ནས་སྙན་ངག་གི་ཆ་ཅུང་ཙམ་རེ་ནང་ན་ཡོད། དེ་དག་ཐམས་ཅད་པོ་རྩོམ་ལུས་ཀྱི་ངོས་ཐད་ནས་བལྟ་འོང་བའི་སྐབས་སུ། སྒྲུང་གཏམ་གྱི་གཙོ་གནད་འདི་ལ་རྩོམ་ལུས་གཞན་དང་མ་འདྲ་བའི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་གང་ཞིག་ཡོད་རེད་ཟེར་ན། ཁོ་བྱུང་ཚབས་ཆེ་བའི་ཁྱད་ཆོས་ཡོད་རེད། བྱུང་ཚབས་ཆེ་བའི་ཁྱད་ཆོས། བྱུང་ཚབས་ཆེན་པོ་དེའི་ནང་ལ་སྙན་ངག་འབྲི་ཆོག་ལ་ལྷུག་རྩོམ་ཡང་བླངས་ཆོག་དེ་ནས་བཤད་པ་ཡང་བཏང་ཆོག་ལ་སོ་སོ་གི་ལྟ་བ་ཡང་བརྗོད་ཆོག་དེ་དག་ཐམས་ཅད་པོ་སྒྲིག་གཞི་སྤྱི་ཁོག་གི་ཆ་ནས་བལྟས་ཡོང་ན་ངེས་པར་དུ་སྒྲུང་གཏམ་ལ་འགྱུར་འགྲོ་བ་ཞིག་ཡིན་ན་དེ་ལ་འགལ་བ་མི་འདུག་ཁོང་རང་ཉིད་ཀྱིས་ད་ལྟ་འདི་དག་ཐམས་ཅད་པོ་དངོས་སུ་ལག་ལེན་བྱས་ནས་ད་ལྟ་ང་རང་ཚོ་གི་མིག་ལམ་དུ་བཤམས་ཟིན་པ་དེ་ལ་ངས་བསྟོད་པ་ཕུལ་དགོས་འདུག་བསམ་གྱི་ཡོད། དེ་ནས་ཁོ་རང་གིས་བྲིས་པ་གི་སྙན་ངག་དེ་དག་ཐམས་ཅད་པོ་དང་། ལྷུག་རྩོམ་གྱི་ཆ་ཅུང་ཙམ་རེ་ཡོད་པ་དེ་ཚོ་ཐམས་ཅད་པོ་ལ་ལྟ་ཡོང་དུས་ཙམ་པ་ཡང་། ད་ག་རེ་ཟེར་དགོས་རེད། འདུ་ཤེས་གསལ་བོ་གི་སྟེང་ནས། རྩོམ་ལུས་འདི་འདྲ་གི་སྣ་འདྲེས་རང་བཞིན་གྱི་སྣ་འཛོམས་རང་བཞིན་གྱི་རྩོམ་ལུས་འདི་འདྲ་ཅིག་འབྲི་བསམ་ནས་བྲིས་པ་མ་ཡིན་པར་གང་ཞིག་བྲིས་འདུག་ཟེར་ན། རང་བཞིན་ཤུགས་ཀྱིས་ཁོ་རང་གི་སྙན་ངག་འཇོག་དགོས་ས་སྙན་ངག་བཞག་ཡོད་པ། སོ་སོ་གི་བརྩེ་དུང་ཟབ་མོ་དེ་བརྗོད་དགོས་པའི་སྐབས་སུ། ད་སྒྲུང་གཏམ་གྱི་ལམ་ནས་སྣང་བརྙན་གྱི་རང་བཞིན་གྱི་སྒོ་ནས་བརྗོད་མ་ཐུབ་པ་ཡིན་ན་བརྩེ་བ་ངོ་མ་བརྗོད་པ་གི་ཁྲོད་ནས་ད་མར་བཞག་ཡོད་པ་དེ་འདྲ་གི་ཁྱད་ཆོས་ཅིག་འདུག་ད་དེ་ནམ་རྒྱུན་ང་ཚོ་སློབ་ཚན་གྱི་སྟེང་ནས་བཤད་ཡོད། བརྩམས་སྒྲུང་གི་ལུས་འདི་སྔོན་ཆད་ཡིན་ན་ལུས་ཧ་ཅང་རྐྱང་བ་ཞིག་ཆེས་རྐྱང་བ་ཞིག་རེད་དེ། ད་ལྟ་བརྩམས་སྒྲུང་གི་ལུས་འདི་བྱུང་ཚབས་ཅན་ཞིག་རྒྱ་ཆེན་པོ་ཙམ་ཞིག་རེད། གལ་སྲིད་བརྩམས་སྒྲུང་དེ་འདྲ་ཡག་པོ་ཅིག་འབྲི་ཐུབ་པའི་སྐབས་སུ་རྩོམ་ལུས་གཞན་དག་ཐམས་ཅད་པོ་ལ་འཇུག་རྒྱུ་དེ་ཡང་ལས་སླ་པོ་ཆགས་ཡོད་རེད། ཨོ། དེའི་ངོས་ཐད་ནས་ད་ང་རང་གི་ཡང་ད་འདི་གི་རྩོམ་པ་པོ་དང་ཀློག་པ་པོ་ཐམས་ཅད་པོ་གི་འདི་ནས་འདི་ལ་བསྔགས་བརྗོད་ཅིག་བྱེད་དགོས་ས་གི་གནས་ཅིག་རེད་བསམ་གི་ཡོད། དེ་གཅིག་ཡིན། དེ་ནས་གསུམ་གི་ངོས་ཐད་ནས་ད་ངས་བརྩམས་སྒྲུང་འདི་གི་རིག་གནས་ཀྱི་ངོས་ཐད་ནས་ཅིག་བྱུང་། ད་རྩོམ་རིག་རིག་གནས་རིག་པ་གི་ངོས་ཐད་ནས་ཅིག་བལྟས་ཡོང་གི་ན། ཁོ་རང་གི་འདི་ན་ལོ་རྒྱུས་ཀྱི་ཤུགས་རྐྱེན་མང་པོ་ཅིག་ལོ་རྒྱུས་ཀྱི་རིན་ཐང་མང་པོ་ཅིག་ཡོད་པར་མ་ཟད། ད་རུང་གང་ཞིག་ཡོད་གི་ཟེར་ན། སྤྱིར་བཏང་གི་རིག་གནས་མི་རིགས་རིག་པ་ཞིག་གི་ངོས་ཐད་ནས་བལྟ་ཡོང་དུས་ཙམ་པ། འཚོ་བ་དེ་ཉམས་ལེན་ཇི་ལྟར་བྱེད་ཀྱི་ཡོད་པ་གི། ང་ཚོ་གི་ཡུལ་དངོས་རྟོག་ཞིབ་ཀྱི་འབྲི་ཐབས་ཟེར་བ། ཡུལ་དངོས་རྟོག་ཞིབ་ཀྱི་འབྲི་ཐབས་དེ་ཆེན་པོ་ཅིག་འདུག་ཁོང་འདི་ནང་ན་རྨོ་མོ་ལ་སོགས་པ་དང་དེ་དག་ཐམས་ཅད་པོ་གི་སྐབས་ཀྱི་འཚོ་བ་ཅིག་ཁོང་རང་ཉིད་དངོས་སུ་ཞུགས་མ་ཐུབ་པ་གི་ཚོར་བ་མང་པོ་ཅིག་བྲིས་འདུག་སྟེ། ཡིན་ན་ཡང་དེ་འབྲི་བའི་གོ་རིམ་གྱི་ཁྲོད་ནས་དངོས་སུ་ཁོ་རང་གི་མཐར་གི་དེར་མི་སྣ་དངོས་ལ་བཅར་འདྲི་གི་ཚུལ་ཡོད་པ། བཅར་འདྲི་བརྙན་ལེན་བྱས་པ་དེ་འདྲ་གི་སྣང་ཚུལ་དེ་ཕུན་སུམ་ཚོགས་པ་ཡིན་པ་དེ་གལ་ཆེན་པོ། དེའི་བཞི་བོ་གི་ཐམས་ཅད་པོ་ད་སྤྱིར་བཏང་རྩ་བའི་ཆ་ནས་བཤད་ན་ཁོ་རང་ཉིད་དངོས་སུ་བརྗོད་ཐུབ་པའི་གོ་རིམ་གྱི་ཁྲོད་ནས་ཞིང་ལས་ཀྱི་ཞིང་འདེབས་སྟངས་ག་འདྲ་ཅིག་ཡིན་པ་དང་། ཕྱུགས་འཚོ་སྟངས་ག་འདྲ་ཅིག་ཡིན་པ་དང་། སློབ་གྲྭ་འགྲོ་སྟངས་ག་འདྲ་ཅིག་ཡིན་པ་དང་། སློབ་གྲྭ་འགྲོ་བའི་གོ་རིམ་གྱི་ཁྲོད་ནས་ཐ་ན་ཁྱིམ་བདག་ཚོགས་འདུ་ལ་སོགས་པ་གི་ཁྱིམ་བདག་ཚོགས་འདུ་ཚོགས་སྟངས་དེ་ག་འདྲ་ཅིག་ཡིན་པ། དེ་དག་ཐམས་ཅད་པོ་གི་ཁྲོད་ནས་སོ་སོ་ལ་ཚོར་སྣང་ག་རེ་ཡོད་པ་དེ་ཁ་ཐུག་ཁ་ཐུག་ཕར་བརྗོད་ཀྱི་ཡོད་པ། དེ་དག་ཐམས་ཅད་པོ་གི་ཁྱད་ཆོས་མང་པོ་ཅིག་འདུག་འདི་ལ་ལྟ་ཡོང་ན་རིག་གནས་ཀྱི་རིན་ཐང་མང་པོ་ཅིག་འདུག་ང་རང་ཚོ་གི་ད་ལྟ་ཁ་སང་ཁ་ཉིན་ང་ཚོ་རྒན་ལགས་མང་པོ་ཅིག་དང་མཉམ་དུ་ཁ་བརྡ་སློབ་པའི་སྐབས་སུ་གང་འདྲ་བྱས་པ་ཡིན་ན། ད་ཐ་སྙད་མང་པོ་ཅིག་བརྗེད་འགྲོ་གི་ཡོད་རེད་བ། ངོ་མ་གི་ཐ་སྙད་མང་པོ་ཅིག་ད་ལམ་སང་ལམ་སང་བཤད་མ་ཐུབ་པ་ཞིག་དེ་འདྲ་ཆགས་འགྲོ་གི་འདུག་ཨ་ན་ཁོ་རང་གི་འདི་ནང་ལ་ཐ་སྙད་མང་པོ་ཅིག་ཡང་སྔ་མ་ཡོད་པ་དེ་དག་ཐམས་ཅད་པོ་རྒྱུན་མཐུད་ཡོད་པ་མ་ཟད། ད་དུང་ཐ་སྙད་ཁ་ཤས་ཅིག་ཁ་གསབ་རྒྱག་དགོས་ཡ་གི་ཚོར་སྣང་དེ་དག་ཐམས་ཅད་པོ་ཡང་ང་ཚོ་ལ་སྤྲད་ཐུབ་འདུག་དེ་ལ་མཚོན་གྱི་ན་རིག་གནས་ཀྱི་རིན་ཐང་ཆེན་པོ་ཅིག་འདུག་གལ་སྲིད། ངས་རྩོམ་རིག་རིག་གནས་རིག་པ་གི་ངོས་ཐད་ནས་ཕར་ཅིག་ལྟ་ཞིག་ན། ཁོ་རང་གི་འདི། ང་ཚོ་གི་སྙན་ཞུ་རྩོམ་རིག་བར་བ་报告文学གི་སྟེང་ན་ཡང་གཏོང་ཐུབ་པའི་ཁྱད་ཆོས་ཅིག་འདུག་དེ་འདྲ་གི་ཚོར་སྣང་ཅིག་འདུག་ཨོ། དེ་རིག་གནས་ཀྱི་ངོས་ཐད་ནས། ད་གཙོ་བོ་ངས་ཕྱོགས་རྣམ་པ་འདི་འདྲ་གསུམ་གི་སྟེང་ནས་བཤད་པ་ཡིན། ད་གཞན་པ། རྩོམ་གཅིག་ལ་མཚོན་གྱི་ན་བཟང་ཆ་དང་ཞན་ཆ། མཉམ་མཉམ་དུ་ཡོང་ཡ་དེ་ང་ཚོ་གི་ཆོས་ཉིད་རེད། རྩོམ་གཅིག་གི་ནང་ན་ཐམས་ཅད་པོ་ལེགས་འཛོམས་ཡིན་པ་ཅིག་ཡོད་པ་མ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ན། ཞན་ཆ་དང་མི་འདང་བའི་ས་ཡང་ཅུང་ཙམ་ཅུང་ཙམ་རེ་ཡོད་ཀྱི་རེད། ཡོད་སྲིད་ཀྱི་རེད། དེ་དག་ཐམས་ཅད་པོ་རྗེས་མ་ད་ང་ཚོ་གོ་སྐབས་ཡོད་ན་རྩོམ་རིག་དཔྱད་བརྗོད་ཡག་པོ་ཅིག་བྲིས་ནས། དེ་ནས་ཀློག་པ་པོ་རྣམས་ཀྱི་སྤྱན་ལམ་དུ་བསྟར་རྒྱུ་གི་རེ་བ་དང་འདུན་པ་དེ་ཡོད། དེའི་སྐབས་སུ་དེ་ནས་བཤད་ན་ཆོག་གོ། ད་ད་ལྟ་འདི་འདྲ་ཅིག་བྱེད་ཤོག་དུས་ཚོད་དབང་གིས་ང་ཚོ་དགེ་རྒན་གཞན་དག་ཐམས་ཅད་པོ་དང་སློབ་གྲོགས་རྣམ་པ་ཚོ་གི་ཡང་རང་མོས་ཀྱི་སྒོ་ནས་བགྲོ་གླེང་མང་པོ་བྱེད་དགོས་རེད་བ། འོ་ཡ། བཀྲ་ཤིས་བདེ་ལེགས། འདིར་བཞུགས་ཀྱི་དགེ་རྒན་དང་སློབ་གྲོགས་རྣམ་པ། ཁྱེད་རྣམ་པ་ཁམས་བཟང་། ང་སྐད་ཆ་ཐུང་ཐུང་ཟིག་གསུམ་མ་གཏོགས་བཤད་ཀྱི་མེད། དང་པོ་དེ་གང་ཡིན་ཟེར་ན། སྤྱིར་ང་ཚོ་ཁ་སང་དེ་རིང་སྤྱིར་གྱི་ཀློག་པ་པོ་ཧ་ཅང་ཉུང་ཉུང་ཟིག་དེ་གི་དང་རང་གི་ལག་པ་འགུལ་ཏེ་རྩོམ་འབྲི་མཁན་དེ་ཧ་ཅང་ཉུང་ཉུང་ཟིག་རེད། དེ་མོ་གི་གནས་ཚུལ་ཟིག་རེད། དེས་ན་རྒན་དཔལ་ལྡན་ལྷུན་གྲུབ་ལགས་ཀྱིས་ཁྱོད་ལ་འདི་མོ་གི་བརྩམས་ཆོས་ཟིག་ལེགས་སྐྱེས་ཞུ་ནོ་ཞིག་གི་ཧ་ཅང་དགའ་ཡོད་ཟིག་ང་གཉིས་ཀ་ཡིན་ན་སློབ་གྲྭ་ཆེན་མོ་གི་དངོས་གཞི་སློབ་རིམ་གི་སྐབས་སུ་ང་འཛིན་གྲྭ་དང་པོ་ཡིན་གྱི་ཁ་གཉིས་པ་རེད། སྐབས་དེ་ནས་བཟུང་ཁོས་རྩོམ་འབྲི་རྒྱུ་ཞིག་དགའ་ནས་དེ་མོ་ཟིག་ད་ལྟའི་བར་དུ་འདི་རྒྱུན་འཁྱོངས་ཟིན་དུ་ངོ་མ་མི་ཟིག་མཚོན་ན་ཞིག་གི་རྒྱུན་འཁྱོངས་བྱེད་ཡ་འདི་ཧ་ཅང་དཀའ་མོ་ཟིག་ཡིན་པ་ང་རང་ཚོ་ཚང་མ་ཤེས་ནི་རེད། དེ་དང་པོ་ཡིན། གཉིས་པ་དེ་ཡིན་ན། སྤྱིར་གི་ལ་སློབ་གྲྭ་ཆེན་མོ་ཁོར་ཡུག་འདི་གི་ནང་ན། རིག་གཞུང་དཔྱད་རྩོམ་ལ་སོགས་པ། རིག་གཞུང་ཞིབ་འཇུག་ལ་སོགས་པ་ལས་ཀ་འདི་ཧ་ཅང་ཤུགས་ཆེ་ནས་གཙོ་ཆེ་ནས་དེ་མོ་ཟིག་ཡིན་ན་ཡང་། རྩོམ་རིག་བརྩམས་ཆོས་འདི་གི་ཕྱོགས་དེ་གཅིག་གི་ཧ་ཅང་ཤུགས་རྒྱག་མཁན་ཉུང་ཉུང་ཡིན་ནས་དེ་འདྲ་གི་གནས་ཚུལ་མོ་ཟིག་རེད། དེས་ན་ཡང་རྒན་དཔལ་ལྡན་ལྷུན་གྲུབ་ལགས་ཀྱིས་རང་གི་དུས་ཚོད་འདི་བེད་སྤྱད་འདི་མོ་གི་རྩོམ་རིག་གི་བརྩམས་ཆོས་ང་ཚོ་ལ་ལེགས་སྐྱེས་སྦྱིན་ཐུབ་འདི་ཡང་ཁོང་གི་དུས་ཚོད་འདི་ཧ་ཅང་གཅེས་སྤྲས་ཆེ་བའི་སྟེང་ན་འདི་མོ་གི་སྟེང་ལ་གོ་ནི་ཧ་ཅང་དགའ་ཡོད་པ་ཟིག་རེད། དེ་ན་ངས་བཤད་འདོད་པའི་སྐད་ཆ་གཉིས་པ་ཡིན། གསུམ་པ་ཡིན་གྱི་ན་ད་ཨ་ཆོ་སྐབས་སུ་བབ་པ་གི་དཔེ་ཆ་འདི། མི་རབས་གསུམ་གྱི་གཏམ་རྒྱུད་ཞེས་པ་འདི་ངས་དང་པོ་གོ་མ་ཐག་ང་རང་གི་གང་གོ་ཡིད་ལ་དྲན་འོང་ན་གི་རྣམ་སྲས་ལགས་གི་མི་རབས་གསུམ་གྱི་འཁྲིག་ལ་ཞེས་པའི་དཔེ་ཆ་དེ་ངས་གོ་བྱུང་། རྒྱུ་མཚན་ཆི་རེད་ན། མི་རབས་གསུམ་གྱི་འཁྲིག་ལ་འདི་ལ་བརྟེན་ནས་ང་རང་གི་སྒྲུང་གཏམ་འདི་ཐོག་མ། ད་ཐོག་མ་ལ་ཡིན་གྱི་མ་རེད། སྒྲུང་གཏམ་འདི་ཚིག་ཡིག་ཏུ་ལྟ་རྒྱུ་གི་འགོ་བརྩམས་ནས། དེ་ཡིན་ཕྱིན་ནས་འདི་དང་རྟེན་བྱུང་འབྲེལ་སྒོ་ནས་ང་རང་གི་ཚོགས་ཀྱི་སྒྲུང་གཏམ་འདི་དང་པོ་དེ་བྲིས། དང་པོ་དེ་བྲིས་ནས་མི་ཚེ་རྗེས་ནས་དེ་ལ་མཐོང་ཆེན་གྱིས་དབྱིན་ཇི་ཅིག་བསྒྱུར་ཁ་ཅིག་བྱས། དེ་ནས་དབྱིན་ཇི་གི་ངོ་ཤེས་ཟིག་ལ་སྤྲད། དར་རྒྱས་ཟིག་བཏང་། དེ་ནས་ད་དེ་ལྟར་ཆུང་ཆུང་ཟིག་གི་སྟེང་སྤེལ། དེ་ནས་རྒྱུ་མཚན་གྱིས་མི་རབས་གསུམ་གྱི་འཁྲིག་ལ་དང་འབྲེལ་ཏེ་རྒན་རྣམ་སྲས་ལགས་ཀྱི་མི་རབས་གསུམ་གྱི་འཁྲིག་ལ་དེ་དྲན་ཡོང་། དེ་དང་ཕྱོགས་གཅིག་ཏུ་རྒན་དཔལ་ལྡན་ལྷུན་གྲུབ་ལགས་ཀྱི་མི་རབས་གསུམ་གྱི་གཏམ་རྒྱུད་འདི་དང་འབྲེལ་ཏེ་མ་འོངས་ན་ང་རང་གི་ཡང་སྒྲུང་གཏམ་འདི་མོ་རྩོམ་ཐུབ་རྒྱུ་གི་ཁ་གཡང་ཟིག་ལ་བཀྲ་ཤིས་རྟེན་འབྲེལ་ཟིག་འཇོག་བཀྲ་ཤིས་བདེ་ལེགས། ཨོ། དགེ་རྒན་དང་སློབ་ཕྲུག་རྣམ་པ་སྔ་དྲོ་བདེ་ལེགས། ཐོག་མར་འདི་དགེ་རྒན་དཔལ་ལྡན་ལྷུན་གྲུབ་ཀྱི་མི་རབས་གསུམ་གྱི་གཏམ་རྒྱུད་ཟེར་རྒྱུ་གི་བརྩམས་སྒྲུང་ཟིག་ད་འགྲེམས་སྤེལ་གནང་བ་ལ་རྟེན་འབྲེལ་ཞུ། དེས་ན་ངས་ཁ་སང་འདིའི་བརྩམས་སྒྲུང་འདི་བཀླགས་ཚར་རེད། དེ་ནས་ད་རང་གི་མྱོང་ཚོར་ཙིག་དེ་རང་འདི་ནས་བརྗོད་རྒྱུ་ཡིན། དེའི་མི་རབས་གསུམ་གྱི་གཏམ་རྒྱུད་འདི་ལ་མཚོན་ན། སྤྱིར་གི་རབ་བྱེད་རབ་བྱེད་བཞི་གི་གྲུབ་སྒྲིག་གཞི་གི་སྟེང་ནས། རབ་བྱེད་དང་པོ་དེའི་རྨོ་བོ་གི་རབ་བྱེད། རབ་བྱེད་གཉིས་པ་ཕ་ལོ་གི་རབ་བྱེད། དེ་ནས་རབ་བྱེད་གསུམ་པ་ཞའོ་ཡོན་གི་རབ་བྱེད། དེ་ནས་རབ་བྱེད་བཞི་པ་སྒྲོལ་མ་གི་རབ་བྱེད། འདི་མོ་རབ་བྱེད་བཞི་གི་གྲུབ་ཡོད་གི། དེ་ནས་རབ་བྱེད་བཞི་བོ་གི་ནང་དོན་གི་ཐོག་ནས་བལྟས་སོང་ན། ཕལ་ཆེར་འདིའི་རྨོ་བོ་གི་རབ་བྱེད་སྐབས་དེའི་གཙོ་བོ་དེའི་མི་སྣ་ཟླ་བ་གི་དེའི་བྱིས་དུས་ཀྱི་འཚོ་བ་དེ་གཙོ་བོ་ཅིག་བྲིས་ཡོད་ཁ་ཟེར། དེ་ནས་ཕ་ལོ་གི་རབ་བྱེད་ཀྱི་སྐབས་གཙོ་བོ་འདིའི་མི་སྣ་ཟླ་བ་སློབ་ཆུང་ནས་མཐོ་འབྲིང་གི་བར་འདིའི་སློབ་གཉེར་གྱི་བརྒྱུད་རིམ་དེ་བྲིས་ཡོད། དེ་ནས་ཞའོ་ཡོན་གྱི་རབ་བྱེད་ཀྱི་སྐབས་འདིའི་མི་སྣ་འདིའི་ཟླ་བ་འདི་དངོས་སུ་དེ་ལམ་རིག་ནས་ལས་ཞུགས་ཡོང་བའི་གནས་སྐབས་དུ་འཚོ་བ་དེ་གཙོ་བོ་བྲིས་ཡོད་ཁ་ཟེར། དེ་ནས་སྒྲོལ་མ་གི་རབ་བྱེད་ཀྱི་སྐབས་གཙོ་བོ་དེའི་སློབ་ཆེན་འགྲིམ་གོ་ནོ་གནས་སྐབས་དང་ཞིབ་འཇུག་སློབ་མ་འདོན་གོ་ནོ་གནས་སྐབས་དེ་གཙོ་བོ་བྲིས་ཡོད། དེ་ཞིག་རེད། དེའི་འཕྲོ་གི་བརྩམས་སྒྲུང་དེ་གི་རིགས་ཀྱི་སྟེང་ནས་ད་ཕལ་ཆེར་འདིའི་རྒྱ་སྐད་བཤད་ན་自传体小说ཟེར་གོ་ག་རང་གི་བྱུང་བ་བརྗོད་པའི་ལུགས་སུ་བྲིས་པའི་བརྩམས་སྒྲུང་དེ་ལ་ངོས་འཛིན་བྱས་ན་ཆོག་རྒྱུ་རེད་བསམ་གི། འདིའི་ནང་ནས་ད་ནང་དོན་གཙོ་བོ་ཕལ་ཆེར་ད་རྩོམ་པ་པོ་ར་གོང་ནས་བཤད་ཐལ། མི་ལོ་100གི་རིང་གི་དེའི་འདས་སོང་གི་བྱ་བ་ཐམས་ཅད་པོ་ཕྱིར་དྲན་གྱི་ཚུལ་དུ་བརྩམས་ཡོད་ཟེར་གི་ཡོད་གི། དེ་འདང་ན་ཕལ་ཆེར་ད་མི་ལོ་100ལ་མ་ཉེ་བ་ཙམ་གྱི་དེའི་འདས་སོང་གི་བྱ་བ་ལོ་རྒྱུས་ཐམས་ཅད་པོ་འདིའི་ད་རྩོམ་གྱི་ནང་ནས་ང་ཚོས་མཐོང་ཐུབ་གི། འོ་ན་འབྲི་སྟངས་ཀྱི་ཐད་ནས་ད་མི་སྣ་གཙོ་བོ་དེ་ཟླ་བ་རེད། ཟླ་བ་དོན་གྱིས་ད་རྩོམ་པ་པོ་གི་མཚོན་བྱེད་དེ་ཡིན་རྒྱུ་རེད་བསམ་གི། ཟླ་བ་ད་ཆུང་ཆུང་ཡིན་པའི་དུས་སྐབས་ནས་བཟུང་སྟེ་རང་གི་རྨོ་མོ་ལ་ཁ་བརྡ་བྱས་ཚུལ། དེ་ནས་ཕ་ལོ་གི་གནས་ཚུལ། ཐམས་ཅད་པོ་ཕྱིར་དྲན་གྱི་ཚུལ་དུ་བརྩམས་ནི་གི་བརྩམས་སྒྲུང་ཟིག་དེས་ན་འདིའི་ཁུ་གི་བརྩམས་སྒྲུང་གི་འབྲི་སྟངས་ཀྱི་ཐད་དྲན། དེའི་འཕྲོ་གི་བརྩམས་སྒྲུང་གི་བརྗོད་བྱ་གི་ཐད་ནས། ངས་བརྗོད་བྱ་འདི་མོ་རིགས་གསུམ་མ་བགར་ཡོད། བརྗོད་བྱ་ནང་གི་ཁུ་གི་བརྗོད་བྱ་གཙོ་བོ་གཅིག་ད་འདིའི་ནང་ན་གཙོ་བོ་དེའི་གྱེས་བྲལ་གྱི་ཆ་མང་ཟིག་བརྗོད་གི་འདུག་ཡང་ན་གྱེས་བྲལ་དེ་ལས་བྱུང་ནོ་གི་ཁུ་གི་སྐྱོ་གདུང་། ཡང་ན་གྱེས་བྲལ་དེ་ལས་བྱུང་བའི་འགྱོད་སེམས། ཡང་ན་དེའི་དྲིན་གཟོ་གི་བསམ་པ། འདི་མོའི་སྐོར་ཟིག་ཁུ་གི་རྩོམ་འདི་གི་བརྗོད་བྱ་ནང་གི་བརྗོད་བྱ་གཙོ་བོ་གཅིག་ཡིན་རྒྱུ་རེད་བསམ་གི། དེ་གང་གི་སྟེང་ནས་མཐོང་ཐུབ་གི་ཟེར་ན། དང་པོ་ཡིན་ན་མོ་ཟེར་ད་གི་ཁོ་འདི་སློབ་གྲྭ་འདོན་དགོས་ནོ་དུས་སྐབས་དེ་ལ་ད་ཟེར་སྐུ་གྲོངས་སོང་ཟིག་མོ་སྐུ་གྲོངས་སོང་ཟིག་གཉིས་པ་ཡིན་ན་དེའི་ཕ་ལོ་ཁུ་གི་གསར་དུ་ལམ་འགྲིག་ནས་ལས་ཀ་ལ་ཞུགས་ཡོད་ནོ་གི་གནས་སྐབས་དེ་ལ་ཕ་ལོ་ཡང་ནད་ཀྱི་དབང་དུ་གྱུར་ཏེ་སྐུ་གྲོངས་སོང་ཟིག་གསུམ་པ་ཡིན་ན་ཁུ་གི་དེའི་ཞིབ་འཇུག་སློབ་མ་འདོན་དགོས་ནོ་གི་གནས་སྐབས་དེ་ལ་འདི་དགེ་རྒན་ཟིག་བཀའ་དྲིན་ཅན་ཟིག་ཡོད་གི། དགེ་རྒན་ནི་ཡང་དགེ་རྒན་རྒྱལ་མཚན་ཟིག་ཞིབ་འཇུག་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ན་དགེ་རྒན་འདོན་དགོས་ནོ་དུས་སྐབས་དེ་ལ་ཡང་དགེ་རྒན་ན་ཡང་ཁ་གྱེས་སོང་ཟིག་དེའི་རྗེས་ནས་ཁུ་གི་སློབ་ཆེན་དང་ཞིབ་འཇུག་སློབ་མ་འདོན་དགོས་ནོ་གི་གནས་སྐབས་དེ་ལ་ད་ཁུ་གི་དགའ་རོགས་ཟིག་ཡོད་གི། དགའ་རོགས་གི་མྱིང་སྒྲོལ་མ་ཟེར་གི། སྒྲོལ་མ་ལ་ཡང་སློབ་མཐར་ཕྱིན་ནོ་གི་དུས་སྐབས་དེ་ལ་ཟིག་ཁ་གྱེས་སོང་ཟིག་དེའི་རྐྱེན་གྱིས་རྩོམ་འདིའི་ནང་ན་གྱེས་བྲལ་གྱི་ཆ་ཟིག་མང་ཟིག་བརྗོད་ཡོད་གི། དེའི་འཕྲོ་ནས་དེའི་གྱེས་བྲལ་དེ་ལ་ཟིག་འགྱོད་སེམས་འདྲ་ཡང་ན་དྲིན་གཟོ་བསམ་པ་ཟིག་ར་མང་ཟིག་མཚོན་ཡོད་གི། དཔེ་བཞག་ན། དེའི་རྨོ་བོ་གི་ཆུང་ཆུང་ཡིན་པའི་དུས་སྐབས་སུ་ཚ་བོ་དེ་ལ་ད་ཟིག་ཧ་ཅང་ཤ་ཚ་ནས་སྙིང་ཉེ་ནས་བརྩེ་སེམས་བཅངས་ནས་དེ་འདྲ་ཅིག་རེད། དཔེ་བཞག་རྒྱུ་ན། དེའི་སློབ་ཆུང་གི་དུས་སྐབས་ནས་བཟུང་སྟེ་དམའ་འབྲིང་མཐོ་འབྲིང་སློབ་ཆེན་དུས་སྐབས་ནམ་ཟིག་ག་རྨོ་བོ་དང་ཁ་གྱེས་ནོ་གི་དུས་སྐབས་དེ་ལ་རྨོ་བོ་གི་བཤད་རྒྱུ་ནམ་ཡིན་ན་ར། ད་ད་ནས་བཟུང་སྟེ་རེའུ་གཉིས་ཀ་མགོ་རྐང་མ་འདུས་ནི་རེད། ནམ་ཟིག་ག་ཁོ་ཕྱིར་ཕ་ཡུལ་ལ་ཡུལ་ཐོན་བཏང་ན། དེའི་རྨོ་བོ་གི་འོ་ད་དེ་རིང་ནས་བཟུང་སྟེ་འུ་གི་རེའུ་གཉིས་ཀའི་མགོ་རྐང་འདུས་སོང་ནི་རེད་ཟེར་རྒྱུ་གི་སྐད་ཆ་ལྟ་བུ། དེ་ནས་དེའི་སློབ་ཆེན་ན་དེའི་སློབ་གྲྭ་འདོན་དགོས་ནོ་དུས་སྐབས་དེ་ལ། འདིའི་རྨོ་བོ་གི། འདིའི་ད་རྨོ་བོ་ར་ལོ་ཆེ་ས་རེད། དུས་སྐབས་དེ་ལོ་80་ཁ་ལྷག་ཡིན་ཟེར་གི་ཡོད། དེས་ན་ནམ་རྒྱུན་དུ་ད་ཟེར་ད་གི་ཚ་བོ་གང་བ་སོང་ན་ར་ཟེར་ཁ་འདྲ་འདྲ། ད་དེའི་ངེད་གི་དེའི་ཚ་བོ་ཟླ་བ་གི་ཕ་མ་གཉིས་ཀ་དེའི་ད་སྙིང་རྗེ་མེད་གི། ད་འདི་རྒྱ་ཁོག་ཟིག་ག་དེའི་ངའི་ཚ་བོ་ལས་ཀ་ནང་བཏང་ཟིག་དེ་ལ་སོགས་པ་བཏང་ནས་དེ་སོང་ན། རྨོ་བོ་གི་ཆུང་ཆུང་ཡིན་པའི་དུས་སྐབས་ནས་བཟུང་སྟེ་རང་གི་ཚ་བོ་ཟླ་བ་དེ་ལ་ང་ཚོས་ད་ཅིག་བརྩེ་སེམས་ཟིག་ལྷད་མེད་ཅིག་བཅངས་ཡོད་པ་དེ་མཐོང་ཐུབ་གི། དེའི་འཕྲོ་གི་དེའི་ཟླ་བ་གི་ཡང་ཕྱིར་དྲིན་གཟོ་གི་བསམ་པ་ར་ཡང་ན་རང་གི་དྲིན་ལན་ལེགས་པོ་ཟིག་དྲིན་ལེགས་པར་གཟོ་མ་ཐུབ་ནོ་གི་ཟིག་འགྱོད་སེམས་གི་ཆ་ཟིག་ར་ཡོད་གི། དཔེ་བཞག་རྒྱུ་ན་རྩོམ་གི་ནང་ན། རྨོ་བོ་འདི་སློབ་ཆེན་འདོན་དགོས་ནོ་དུས་སྐབས་སུ་ད་ཟེར་སྐུ་གྲོངས་ཐལ། སྐུ་གྲོངས་སོང་ན་ད་ངའི་ཕྱིར་གི་འཆར་གཞི་ཡིན་རྒྱུ་ན། དེ་ཁོའི་བྱ་བ་ཟིག་ལས་ནས། དབེན་འཇའ་ཐེངས་མ་ཞིག་ཁྲིད་རྒྱུ་ན་ཟེར་རྒྱུ་གི་འདིའི་འཆར་གཞི་ཟིག་ཡོད་དྲ་འཆར་གཞི་དེ་མ་འགྲུབ་ཐལ། ངས་རང་གི་དེའི་ལས་ཀ་གཉེར་ནས་ཟླ་ཕོགས་བླངས་ནོ་གི་སྒོར་མོ་དེ་ལ་བརྟེན་ནས། ངས་རང་གི་རྨོ་བོ་ལ་ཟས་ཁམ་གང་འདྲ་སྟེར་མ་ཐུབ། དེ་ཟིག་གིས་ད་ཅིག་ལག་མཐིལ་ཙམ་ཟིག་ར་ཉོ་མ་ཐུབ་ཟེར་རྒྱུ་འདྲ་འདྲ། དེའི་འཕྲོ་གི་དེའི་རྗེས་སུ་ད་དེ་ཐམས་ཅད་པོ་ཟིག་ད་འགྱོད་པ་གི་རྒྱུར་གྱུར་སོང་ནོ་གི། ལོ་གཅིག་གི་རྗེས་གི་དེའི་དུས་དྲན་གི་དུས་སྐབས་དེ་ལ་ཁུ་གི་སྒོར་མོ་10000་ཟིག་གསོག་གི་ནི་ར། ད་ཟིག་དུས་དྲན་ཟིག་དེའི་ཆི་ཟིག་གོ་ནི་ར་རང་གི་སེམས་ནས་དེའི་བཟང་བོ་ཟིག་བསྐུར་ནོ་གི་གནས་ཚུལ་ཟིག་ར་བྲིས་ཡོད་གི། དེའི་འཕྲོ་ནས་དེའི་ཨ་ཕ་ར་འདིའི་རྩོམ་པ་པོ་ཡང་ན་དེའི་རྩོམ་པ་འདིའི་མི་སྣ་ཟླ་བ་གཉིས་ཀ་དེའི་ཆི་ཟིག་གོ་ནི་རེད། རོང་བོ་གྲོང་བ། འདིའི་རོང་བོ་གྲོང་བ་ཐེངས་མ་གཅིག་ག་འདིའི་སྨན་པ་སྟོན་གི་སོང་ནོ་གི་གནས་སྐབས་དེ་ལ། འདིའི་ཚ་བོ་གི་རྩེད་ཆས་ཟིག་ཉོས་ཟིག་རྩེད་ཆས་ཉོས་ནོ་གི་རྩེད་ཆས་ཆི་དེའི་རླངས་འཁོར་ཟིག་ཉོས་ཟིག་རླངས་འཁོར་ཉོ་རྒྱུ་གི་རྒྱུ་མཚན་ཆི་རེད་ཟེར་ན། རླངས་འཁོར་གི་ནང་ན་ཁ་ལོ་བ་བྱིས་པ་ཆུང་ཆུང་ཟིག་རེད། ཁ་ལོ་བ་འགྱོ་ན་ལོ་ལོན་ཟིག་ཙོག་ཡི་ད་ནོ་གི་དེ་འདྲ་གི་རྩེད་ཆས་ཟིག་རེད་ཟེར་གོ་གི། ད་གི་རྩེད་ཆས་དེ་ད་འདི་ཉོས་ནས་སོང་ནི་རེད་ར། ད་འདི་རྨོ་བོ་ཁྱོད་ཡིན། འདི་ང་ཡིན། རླངས་འཁོར་སྐོར་མཁན་ང་ཡིན། འགྲམ་ན་ཙོག་ཡོད་ནོ་རྨོ་བོ་ཁྱོད་ཡིན་ལ་སོགས་པ་གི་གཏམ་བཤད་མྱོང་ཟིག་ རྗེས་སུ་མོ་ལོ་ལོན་ནས་ནི་ར་ད་ཟེ་ད་གི་ཟླ་བ་དང་ཁ་བྲལ་གོ་ནོ་གི་ནམ་རྒྱུན་དུ་མྱིག་ཆུ་ར་དེ་འདྲ་ཡོང་ན། དེའི་ཟླ་བ་གི་མོ་ལ་དེའི་གདོང་ལན་འདྲ་ལ་ར་དང་པོ་ལོང་བ་གི། འདི་ཐམས་ཅད་པོ་གི་སྟེང་ནས་བལྟས་སོང་ན། རྩོམ་པ་པོ་གི་མོ་ལ་བཅངས་ནོ་གི་དེའི་དྲན་གསོ་གི་བསམ་པ། དྲིན་གཟོ་གི་བསམ་པ་ར། ཡང་ན་མོ་ལ་དྲིན་ལེགས་པར་གཟོ་མ་ཐུབ་ནོ་གི་འགྱོད་སེམས་གི་ཆ་ཡང་རྩོམ་འདིའི་ནང་ནས་མཐོང་ཐུབ་གི། དེའི་འཕྲོ་ནས་དེའི་ཕ་ལོ་སྐོར་དུ་ནི། ཕ་ལོ་གི་རབ་བྱེད་གི་ནང་ན་ཕ་ལོ་སྐོར་བྲིས་ནོ་ཙིག་ཟིག་ཉུང་གི། སྤྱིར་གི་བྲིས་ནོ་ཉུང་གི། བྲིས་ནོ་ཉུང་གི་ར། ཡང་འདི་ཁུ་གི་རྩོམ་པ་པོ་གི་འགྱོད་སེམས་གི་སྟེང་ནས་བལྟས་སོང་ན། ཕ་ལོ་སྐོར་གཉིས་ཀ་སྐོར་ནོ་ཉུང་གི་ར། ཡིན་ན་ཡང་འགྱོད་སེམས་ད་ཆེས་ཆེ་ཤོས་ཡིན་ནོ་དེའི་རྩོམ་གི་ཤུགས་ནས་མཐོང་ཐུབ་གི། ཁུ་གི་རྩོམ་ཟིག་གི་ནང་ན་ཅིག་ཕན་ཚུན་བསྐྱར་ཟློས་གི་ཚུལ་དུ། ཚིག་སྦྱོར་ཟིག་གཉིས། ཡང་ན་བསྡུར་བ་གི་ཚུལ་དུ་ཚིག་ཟིག་གཉིས་བྲིས་ཡོད་གི། དེའི་སྨན་ཁང་སོང་སྨན་པ་བསྟེན་ནི་གི་གནས་ཚུལ་ཟིག་དེ་ཆི་གི་བྲིས་ཡོད་གི་ཟེར་ན། དང་པོ་ཁུ་གི་སློབ་ཆེན་འདོན་གོ་ནོ་དུས་སྐབས་དེ་ལ། དེའི་མི་སྣ་ཟླ་བ་འདི་ན་བཏང་ཟིག་ན་ནས་སྨན་ཁང་སྨན་པ་སྟོན་གི་འགྱོ་ནོ་དུས་སྐབས་སུ། སྨན་པ་སྟོན་གི་འགྱོ་རོགས་དེའི་ཕ་རེད། ཨ་ཕ་རེད། ཨ་ཕ་ཡིན་བཏང་ན། འདིའི་སྨན་པ་གི་ཨ་ཕ་ལ། འདིའི་ཨ་ཕ་ཡང་ཚེ་རིང་ཟེར་གི། ཚེ་རིང་ཁྱོད་ངའི་གཞུང་སྒྲུབ་ཁང་གི་ནང་ཤོག་ནད་པ་ཡོང་མི་དགོས། དེ་ཟེར་ཡོད་གི། དེ་ནས་དེའི་སྨན་པ་ས་སོང་ནོ་གི། ཁྱོད་དེའི་ནད་པ་གི་ཨ་ཕ་ཡིན་ན། དེ་ནས་ད་ཟེར་ད་གི་ནད་པ་སྐྱོན་མེད་གི་དེ་ཟེར་ཡོད་གི། དེ་ནས་རྗེས་སུ་ཨ་ཕ་ན་བཏང་ཟིག་ཨ་ཕ་ན་ནས་དེའི་ནད་སྨན་པ་སྟོན་གི་འགྱོ་རོགས་དེའི་ཟླ་བ་རེད། ཟླ་བ་ཡིན་ནོ་གི་བ་ཡང་སྨན་པ་གི་ཆི་ཟེར་ཡོད་གི་ཟེར་ན། འདིའི་ཟླ་བ། ཁྱོད་ངའི་གཞུང་སྒྲུབ་ཁང་གི་ནང་ཤོག་ནད་པ་ཡོང་མི་དགོས་ཟེར་ཡོད་གི། ཁྱོད་འདིའི་ནད་པ་གི་བུ་ཡིན་ནོ། དེ་ཟེར་ཡོད་གི། དེ་ནས་མཇུག་མཐར་ད་ནད་ངན་ནོ་གི་རྒྱུ་མཚན། དེ་ནས་ད་ནད་ཟེར་དྲག་མི་ཐུབ་ནོ་གི་གནས་ཚུལ་འདི་མོ་སྐོར་འདྲ་བྲིས་ཡོད་གི། འདི་ཐམས་ཅད་པོ་གི་སྟེང་ནས་བལྟས་སོང་ན། ཡང་འདིའི་ཕ་ལོ་ལ་གཅེས་སྤྲས་དང་ཕ་ལོ་གི། ཕ་ལོ་ལ་ཟེར་ཁ་གྱེས་ནོ་ལས་བྱུང་བའི་འགྱོད་སེམས་འདྲ་སྐྱོ་གདུང་འདི་ཟེར་ཤུགས་ནས་ང་ཚོས་མཐོང་ཐུབ་གི། ད་རུང་ཁུ་གི་ཕ་བུ་གཉིས་ཀ་ཟེར་ད་མི་ཚེ་གི་ཁྲོད་ནས་ནམ་རྒྱུན་དུ་ལྷན་དུ་འདུག་རྒྱུ་གི་གོ་སྐབས་ཉུང་ནོ་གི་སྐོར་ཟིག་ར་མང་ཟིག་བྲིས་ཡོད་གི། དེ་རྩོམ་གི་ནང་ན་ཨ་ཕ་ཟེར་ཕྱི་ཟླ་གསུམ་མ་དེའི་ཞིང་ལས་ལས་གི་འགྱོ་གོ། དབྱར་ཟླ་གསུམ་མ་དབྱར་ས་བརྐོ་གི་འགྱོ་གོ། སྟོན་ཟླ་གསུམ་མ་སྟོན་ལས་ལས་གི་འགྱོ་གོ། དགུན་ཟླ་གསུམ་མ་གློག་ལས་ལས་གི་འགྱོ་གོ་དེ་ཟེར་ཡོད་གི། དེའི་རྐྱེན་གྱིས་རྒྱུན་དུ་ཁོང་གཉིས་ཀ་མཉམ་དུ་འདུག་རྒྱུ་གི་གོ་སྐབས་ཉུང་གི། ཁོ་མཚོན་རྒྱུ་ན་ར་དེའི་ནམ་རྒྱུན་དུ་སློབ་གྲྭ་ནང་ན་བསྡད་ཡོད་གི། དབྱར་གནང་དགུན་གནང་གི་སྐབས་ཟབ་སྦྱོང་བ་འགྱོ་གི། དེའི་རྐྱེན་གྱིས་ཕ་དང་ཁོང་གཉིས་ཀ་མཚོན་རྒྱུ་ན་མཉམ་དུ་སྡོད་རྒྱུ་གི་གོ་སྐབས་ཉུང་ནས་སྟེང་ལ་ཕ་ནད་ཀྱི་དབང་དུ་གྱུར་སོང་ནོ་གི་གནས་ཚུལ་ཟིག་བྲིས་ཡོད་གི། དེ་ནས་ད་རྗེས་སུ་དགེ་རྒན་དང་སྒྲོལ་མ་གཉིས་ཀ་ར་ཟིག་ཁ་བྲལ་སོང་ནོ་གི་གནས་ཚུལ་ཟིག་བྲིས་ཡོད་ནོ་གི། ཁུ་གི་བརྗོད་བྱ་ནང་གི་གཙོ་བོ་གཅིག་གཅེས་སྤྲས་དང་དེ་ལས་བྱུང་བའི་སྐྱོ་གདུང་ཡང་ན་འགྱོད་སེམས་དྲིན་གཟོ་བསམ་པ་འདི་མོ་སྐོར་ཟིག་ཡིན་གྱི་མང་བསམ་གི། དེ་ནས་རྩོམ་གི་ནང་བལྟས་ན་ད་རུང་ཟིག་མི་རབས་སྔ་ཕྱི་གི་འགྱུར་བ་ཟིག་ར་སྟོན་གི་ཡོད་གི་ཟེར་ན་ཆོག་གི། མི་རབས་སྔ་ཕྱི་གི་འགྱུར་བ་དེ་དཔེ་བཞག་ན། ཟིག་རྨོ་བོ་ཟེར་རྒྱུ་གི་མི་སྣ་འདི་དང་། ཁོ་དང་ཆུང་སྐྱེས་ཆུང་གྲོགས་སུ་གྱུར་བསྡད་ནོ་གི་ལྷ་མོ་ཟེར་རྒྱུ་གི་མི་སྣ་འདི། དེ་ནས་རྗེས་སུ་སློབ་ཆེན་དང་ཞིབ་འཇུག་སློབ་མ་གི་དགའ་རོགས་སུ་གྱུར་བའི་སྒྲོལ་མ་ཟེར་རྒྱུ་མི་སྣ་འདི་གསུམ་གི་སྟེང་ནས་ར་མཚོན་ཐུབ་གི། དཔེ་བཞག་ན། འདིའི་རྨོ་བོ་གི་ངའི་དུས་སྐབས་དེ་ལ། འདིའི་གནས་འགྱོ་ན་དེའི་ཕ་མ་གི་བཀའ་བཞིན་དུ་ཕ་མ་གི་གང་སོང་ཟེར་ན་དེ་གནས་འགྱོ་བ་འདི་རེད་ཟེར་ཁ་འདྲ་འདྲ་རྨོ་བོ་གི་དེ་ཟེར་ཡོད་གི། དེ་ནས་ལྷ་མོ་ར་སྒྲོལ་མ་གཉིས་ཀ་དེའི་ཟླ་བ་དང་ལོ་ཚོད་མཉམ་ནོ་གི་མི་སྣ་གཉིས་རེད། གཅིག་ལྷ་མོ་ལ་མཚོན་རྒྱུ་ན། དེའི་སློབ་གྲྭ་མ་སོང་ནོ་གི་ཟླ་བ་དང་ལོ་ཚོད་མཉམ་པའི་མི་སྣ་ཟེར། སྒྲོལ་མ་མཚོན་ན། སློབ་གྲྭ་སོང་ནོ་གི་ཟླ་བ་དང་ལོ་ཚོད་མཉམ་པའི་མི་སྣ་ཟེར། འདི་གཉིས་ཀྱི་ལྟ་བ་ཡིན་རྒྱུ་ན། ད་ལྷ་མོ་གི་ཟེར་ད་ཟླ་བ་གི་ཆུང་མ་ཆེད་དུ་ཟེར་ན། ང་ཟེར་ད་གི་ཟླ་བ་གི་ཆུང་མ་ཡིན་ནི་མ་རེད། ང་ཟླ་བ་གི་ཟེར་ཅི་ཟེར་གོ་ནི་རེད། ད་མ་འོངས་པ་ཟེར་ཁུར་བོ་ལོང་རྒྱུ་ནི་རེད། དེ་ལ་སོགས་གི་ལྟ་ཚུལ་ཟིག་བཏོན་ཡོད་གི། དེས་ན། དེའི་ཁུ་གི་གཉེན་འདི་ཆི་ཟིག་གོ་གནས་འགྱོ་རྒྱུ་གི་བསམ་ལྟ་བ་གི་ལ་ཁུ་གི་འགྱུར་བ་ཟིག་ར་མཐོང་ཐུབ་གི། དེའི་རྗེས་སུ་སྒྲོལ་མ་ལ་མཚོན་རྒྱུ་ན། འདི་ད་སློབ་ཆེན་གི་དངོས་གཞི་ལོ་4་དང་ཞིབ་འཇུག་ལོ་3་ལོ་7་གི་རིང་ལ་ད་ཕན་ཚུན་ཟིག་ལྷན་དུ་འགྲོགས་ནས་ར་ཡོང་ཟིག་ར་མཇུག་མཐར། དེའི་བྱ་བ་གི་སྟེང་ནས་ས་ཆ་གཅིག་གི་གཉིས་ཀ་བྱ་བ་བརྩམས་མ་ཐུབ་ན་ད་གཉིས་ཀ་ཅིག་འབྲེལ་བ་ཡོད་ཀྱི་མ་རེད་ཟེར་ནས་དེ་གའི་སོ་སོ་ཁ་བྲལ་སོང་ཟིག་འདི་གསུམ་པོ་གི་སྟེང་ནས་བལྟས་སོང་ན་ར། དེའི་མི་རབས་སྔ་ཕྱི་གི་བསམ་བློ་གི་སྟེང་གི་འགྱུར་བ་ཟིག་ར། དུས་སྐབས་གཅིག་གི་མི་སྣ་ལ་མཚོན་ན་ར་སློབ་གྲྭ་སོང་བ་དང་མ་སོང་བ་གི་སྟེང་གི་བསམ་བློ་ཟིག་ར་མཐོང་ཐུབ་རྒྱུ་ནང་བསམ་གི། དེའི་ཁྲོད་ནས་ ད་རུང་རྩོམ་གི་ནང་ན་དེའི་མི་རབས་སྔ་ཕྱི་གི་འགྱུར་བ་གི་སྐོར། སྔོན་ཆད་དེའི་ལྷ་མོ་གཞིས་སུ་དེའི་སྡེ་བ་གི་ནང་གི་སྐལ་བཟང་ཟེར་རྒྱུ་ཟིག་ག་གནས་བྱིན་དང་། དེའི་ཆུང་མ་བུད་སོང་ཟིག་དེས་ན་ཁུ་གི་དེའི་སྡེ་བ་ནང་ན་ཡོད་པའི་དུས་སྐབས་དེ་ལ་རྒན་པ་ཐམས་ཅད་ཀྱིས་སྐལ་བཟང་ལ་གདེང་འཇོག་ཆི་བྱ་ཡོད་གི་ཟེར་ན། སྐལ་བཟང་ཟེར་རྒྱུ་གི་མི་སྣ་འདི་ལྟོ་འཐེན་རྒྱུ་མི་དགའ་གི། ཆང་འཐུང་རྒྱུ་མི་དགའ་གི། ཤོ་རྒྱག་རྒྱུ་མི་དགའ་གི། དེ་ཟེར་ནས་ནི་གདེང་འཇོག་བྱས་ཡོད་གི། རྗེས་སུ་སྒྲོལ་མ་ལ་མཚོན་གྱི་ན་སློབ་གྲྭ་སོང་བ་ནོ་གི་སྒྲོལ་མ། དེའི་སྒྲོལ་མ་ལ་མཚོན་གྱི་ན། དེའི་ཉི་མ་ཟིག་ག་ཟླ་བ་གིས་ཆང་འཐུང་བཏང་ཡེ། འདི་ཕ་ཡུལ་གཅིག་པ་གི་དེའི་དེ་མོ་གི་ཚོགས་འདུ་ཟིག་གི་སྟེང་ལ་སོང་བ་ནི་རེད། ཆང་འཐུང་བཏང་ཡེ། ད་དེ་རིང་ངས་ཆང་འཐུང་ན་ཕྱིར་གི་མི་འགྲིག་གི། དེ་ཟེར་ནས་སྒྲོལ་མ་གི་དྲུང་ང་སོང་ནོ་གི་སྐབས་སྒྲོལ་མ་གིས་ཆང་བཟུང་ནོ་རྣམ་འགྱུར། ད་དེའི་ཆང་འཐུང་ན་འཐུང་ཟེར། དོན་དག་མ་བྱུང་ན་སྐྱོན་མེད་གི། འདི་ཐམས་ཅད་པོ་སྟེང་ནས་བལྟས་སོང་ན་ཡང་བརྩམས་སྒྲུང་གི་ནང་ན་མི་རབས་སྔ་ཕྱི་ཟིག་གི་ལྟ་བ་གི་འགྱུར་བ་ཟིག་ར་མཚོན་གི་ཡོད་རྒྱུ་ནང་བསམ། དེའི་འཕྲོ་ནས་ད་ངས་དེའི་ཁུ་གི་བརྗོད་བྱ་ནང་ནས་བརྗོད་བྱ་གསུམ་པ། དེའི་ལས་ཁུངས་དང་ལས་གྲོགས། གྲོགས་པོ། ཡང་ན་གཉེན་ཉེ་འདི་ཐམས་ཅད་ཀྱིས་ཁོ་དྲོད་ཁོལ་དང་བརྩེ་བ་བྱིན་ནི་གི་སྐོར་ཟིག་བརྗོད་གི་ཡོད་རྒྱུ་ནང་བསམ་གི། ད་དང་པོ་ཡིན་ན་ཁུ་གི་གྱེས་བྲལ་དང་འགྱོད་གདུང་། ཡང་ན་སྐྱོ་གདུང་། དེའི་འདི་མོ་གི་སྐོར་གི་དོན་དག་མང་བ་ཟིག་བྱུང་བཏང་ཟིག་ར། རྗེས་སུ་ལས་ཁུངས་དང་ལས་གྲོགས་དང་ཡང་ན་གཉེན་ཉེ་དང་གྲོགས་པོ་འདི་མོ་མང་བ་ཟིག་གིས་ད་ཁུ་གི་དྲོད་ཁོལ་དང་བརྩེ་བ་བྱིན་ནས་ད། དེའི་མང་བ་ཟིག་ག་མང་བ་གི་འཚོ་བ་ཟིག་ག་ཟེ་གདོང་གཏོད་ཐུབ་སོང་ཟིག་ཡང་ན་དཀའ་ངལ་ཟིག་ག་གདོང་གཏོད་ཐུབ་སོང་ཟིག་བསམ་གི། དེ་མཚོན་བྱེད་གཙོ་བོ་གང་རེད་ཟེར་ན། རབ་བྱེད་བཞི་བོ་ནང་གི་སྐྱོ་ཡོན་གི་རབ་བྱེད་ཡིན་རྒྱུ་ནང་བསམ་གི། སྐྱོ་ཡོན་གི་རབ་བྱེད་འདི་གི་ད་སྤྱིར་གི་ཁུ་གི་སྐྱོ་ཡོན་ཟེར་གི་ནོ་མི་སྣ་འདི་དོགས་ཟོན་ཅིག་ཡོད་གི་ར། འདི་ད་རྗེས་སུ་མོ་རང་ཉིད་དང་ཁ་གྱེས་པ། དགེ་རྒན་རང་ཉིད་དང་ཁ་གྱེས་པ། ཕ་ལོ་རང་ཉིད་དང་ཁ་གྱེས་པའི་རྗེས་སུ། ཡང་ན་སྒྲོལ་མ་རང་ཉིད་དང་ཁ་གྱེས་པའི་རྗེས་སུ། དེའི་སྐྱོ་ཡོན་ཟེར་རྒྱུ་གི་མི་སྣ་འདི་གི་འདི་དང་ཡང་ན་ལས་ཁུངས་དང་ལས་གྲོགས་ལ་སོགས་པ་གི་ཐུགས་ཁུར་དང་རོགས་རམ་ལ་བརྟེན་ནས་ད་མཇུག་མཐར་ཁུ་གི་དཀའ་ངལ་འདི་ཐམས་ཅད་ལ་གདོང་གཏོད་ཐུབ་པའི། དེའི་མ་འོངས་པ་གི་འཚོ་བ་ལ་ཟེར་ད་རེ་སྨོན་གི་ཁེངས་སོང་ཟིག་དེ་ལྟ་ན་ཁུ་གི་བརྗོད་བྱ་ལ་ཁུ་གི་བརྗོད་བྱ་ངས་འདི་མོ་ཟིག་རིགས་གསུམ་ལ་བཀར་ཡོད། ད་ནི་ཁུ་གི་ད་སྒྱུ་རྩལ་གི་སྟེང་ནས་བཤད་ན། སྤྱིར་གི་ཁུ་གི་དེའི་ཕྱིར་དྲན་གི་ཚུལ་དུ་བྲིས་ཡོད་གི། ཕྱིར་དྲན་གི་ཚུལ་དུ་བྲིས་ཡོད་གི། དང་པོ་ཡིན་ན་ད་གོང་ནས་རྩོམ་པ་པོ་ར་བཤད་དང་ད། དེའི་དུས་ཚོད་ཟླ་མཆོད་དུས་ཆེན་ཟིག་ཡིན་ཟེར་གི་ཡོད་གི། དུས་ཆེན་ཟིག་ཁུ་གི་དེའི་གནས་སྐབས། དེའི་ཁུ་གི་བྱ་བ་ལས་གོ་ནོ་དུས་སྐབས། ལན་ཀྲིག་ནས་བྱ་བ་ལས་གོ་ནོ་དུས་སྐབས་དེ་ལ་ད་ཟླ་མཆོད་དུས་ཆེན་ཟིག་ག་གནང་བ་བྱིན་བཏང་ད་ཟེར། གནང་བ་བྱིན་བཏང་ན་ད་ཚང་མ་རང་རང་གི་དེའི་ཕ་ཡུལ་ལ་འགྲོ་རྒྱུ་འདྲ་འདྲ། ཡང་ན་རང་རང་གི་འཆར་གཞི་རེ་འཐེན་ནས་ནི་ར་ད་སློབ་གྲྭ་ནང་ན་མྱི་མེད་གི། མྱི་མེད་ནོ་དུས་སྐབས་དེ་ལ་ད་ཁོའི་སེམས་མ་ཟིག་རྒྱབ་གཟུགས་ཟིག་གཉིས་འཆར་ཐལ། རྒྱབ་གཟུགས་དང་པོ་གང་རེད་ཟེར་ན་ད་མོ་གི་རྒྱབ་གཟུགས་རེད། རྒྱབ་གཟུགས་གཉིས་པ་ཕ་ལོ་གི་རྒྱབ་གཟུགས་རེད་ཟེར་ནས་ད་མོ་གི་རབ་བྱེད་དུ་བྱུང་བཏང་ཟིག་ད་ནི་ཕ་ལོ་གི་རབ་བྱེད་དུ་བྱུང་བཏང་ཟིག་དེའི་རྗེས་སུ་ད་འདི་ཁོ་གཅིག་པོ་གྲོགས་མེད་ཁེར་རྐྱང་ལ་ཡོང་ནོ་གི་དུས་སྐབས་དེ་ལ། སློབ་གྲྭ་གི་ནང་ན་ད་འདིའི་ད་གི་ཞོ་ཡོན་ཟེར་གྱི་གི་བུད་མེད་རྒྱ་མོ་འདི་གི་ད་ཟིག་སྒོ་རྡུང་བཏང་ཟིག་སྒོ་རྡུང་བ་ནི་ར་ད་དུས་ཆེན་རེད། དེ་རིང་དེའི་ངའི་ཁྱིམ་མ་ཁོ་ར་འུ་ཆོས་དུས་ཆེན་ལ་རོལ་ཟེར་ནོ་གི་གནས་ཚུལ་དེ་ལ་བརྟེན་ནས་ད་ཞོ་ཡོན་གི་དེའི་རབ་བྱེད་དུ་བྱུང་བཏང་ཟིག་རབ་བྱེད་དུ་བྱུང་བས་ད་ཞོ་ཡོན་གི་ཁྱིམ་མ་འགྱོ་ན་ཁོས་དེའི་ད་གི་ལན་ཀྲིག་གྲོང་ཁྱེར་གི་རྒྱ་སྲུང་ལ་སོང་ནི་ར་དེའི་དངོས་ཟིག་ཉོ་གི་བསམ་ནི་ར། ད་ཁི་གེ་དེའི་བརྩེ་བའི་དྲོད་ཁོལ་ཟེར་གྱི་གི་དེའི་ཀོ་རེ་བཙོང་ས་གི་དེ་མོ་གི་ཚོང་ཁང་ཟིག་གི་ནང་སོང་ཟིག་ཚོང་ཁང་སོང་ནོ་དུས་སྐབས་དེ་ལ། ད་ཁི་གི་སྔོན་ཆད་དགེ་རྒན་རྒྱལ་མཚན་ཟེར་གྱི་དེ་ལ། དེའི་ཚོང་ཁང་དེའི་ནང་ནས་ལག་སྐྱེས་ཉོས་ནོ་གནས་ཚུལ། ད་དགེ་རྒན་གི་བཀའ་དྲིན་དེ་ཐམས་ཅད་པོ་ཡང་དེ་ལ་བརྟེན་ནས་དྲན། དེ་ནས་ད་རིམ་གྱིས་ཟེར་ད་གི་དེའི་བརྩེ་བའི་ལག་སྐྱེས་ཟེར་གྱི་གི་ཚོང་ཁང་དེ་ལ་འབྲེལ་ནས་ནི་ར། མཇུག་མཐར་དེའི་སྒྲོལ་མ་གི་རབ་བྱེད་དེ་ཡང་བྱུང་། སྒྲོལ་མ་གི་རབ་བྱེད་བྱུང་ནོ་རྗེས་སུ་སྒྲོལ་མ་གི་རབ་བྱེད་དེའི་ཚར་ནོ་གི་བ་ད་བརྩེ་བའི་ལག་སྐྱེས་ཟེར་གྱི་གི་ཚོང་ཁང་དེའི་ཞབས་ཕྱི་མ་གི་ཆི་ཟེར་གི་ཟེར་ན། ད་ཞབས་ཕྱི་བ་གི་ད་ངི་ཆོ་དེ་རིང་ཟེར་དུས་ཆེན་ནི་གི་ད་སྒོ་ང་སུས་རྒྱག་གོ་ཟེར། ད་ཁྱོད་ཉོ་རྒྱུ་ཡོད་ན་ཁྱེད་རེམ་མ་ཉོས་ད་ཟེར། དེ་ནས་ད་ཁོའི་ཕྱིར་དྲན་གི་ལོང་ནས་ད་ཕྱིར་ས་ལས་ད་རེམ་མ་འདི་ག་ན་སོང་ནས། ཞོ་ཡོན་གི་ཁོ་མགྲོན་ན་བོས་བཞག་ཡོད། ད་ཁོ་རེམ་མ་མགྲོན་ན་སོང་ནས་ད་ཟེར་ཡོད་གི། དེ་འདིའི་གཏམ་རྒྱུད་གི་སྒྲིག་གཞི་གི་སྟེང་ནས་བལྟས་སོང་ན་ར། ཁི་གི་དུས་ཆེན་ཁྱད་པར་བ་ཆི་ཟིག་འདི་འདེམས་དགོས་སོང་ཟིག་འདིའི་སྟེང་ནས་ར་ཁི་གི་ཟེར་ད་ཁི་གི་མཚོན་གྱི་ན་དོན་སྙིང་ཟིག་གལ་ཆེན་ཟིག་ཡོད་ཀྱི། ཟླ་མཆོད་དུས་ཆེན་ཡིན་ན་ཕྱིར་གི་ལྷན་འཛོམས་ཀྱི་དུས་ཆེན་ཟིག་རེད། ལྷན་འཛོམས་ཀྱི་དུས་ཆེན་ལ་ཚང་མ་ཟེར་ལྷན་འཛོམས་ཡེད་གོ་ནོ་གི་སྐབས་ད་ཁོ་ཟེར་ད་གྲོགས་མེད་ཁེར་རྐྱང་གནས་ཡོད་ནོ་གི་གནས་ཚུལ། དེ་ནས་མཇུག་མཐར་ཞོ་ཡོན་ཟེར་གྱི་གི་མི་སྣ་འདི་གི་ད་ཁོ་དང་ལྷན་དུ་དུས་ཆེན་ལ་རོལ་ནོ་གི་གནས་ཚུལ་འདི་ཐམས་ཅད་པོ་སྟེང་ནས་དེའི་ཁྱད་ཆོས་ཡོད་གི། དེའི་འཕྲོ་ནས། རྩོམ་གི་ནང་ན་དེའི་གོང་ནས་རྒན་ལགས་མི་འགྱུར་བྱ་དགོས་གི། དེའི་སྙན་ངག་གི་སྐོར་ཟིག་ར་ཁ་ཤས་ཟིག་བྲིས་ཡོད་གི། འདི་ཞའོ་ཡོན་འདི་ལན་ཀྲུའུ་ན་ལས་ཀ་ལས་གོ་ནོ་དེའི་སྐབས་སུ་ཞའོ་ཡོན་གི། ཞའོ་ཡོན་ལས་ཁུངས་ཀྱི་ལས་གྲོགས་དག་དང་ལྷན་དུ་ཟེར་བླ་བྲང་ང་དེའི་ལྟད་མོ་ལྟ་བུ་སོང་ནས། ལྟད་མོ་ལྟ་བུ་སོང་ནོ་སྐབས་ད་དེའི་ཞའོ་ཡོན་ར་ཁོང་གཉིས་ཀ་དེའི་བླ་བྲང་དགོན་པ་གི་སྐོར་མཐའ་ནས་ཁྲིད་བཏང་ཐལ། ཁྲིད་ལས་ད་ཞའོ་ཡོན་གི་གཉིས་ཀ་ཟེར་ད་གི་བོད་གི་ས་ཆ་གི་ནང་མ་ཁང་ཟིག་གང་ལ་འགྱོ་ཟེར་ནས་ད་ཁོ་གཉིས་ཀ་མེ་ན་ཀ་ཟེར་གྱི་གི་ནང་མ་ཁང་ཟིག་གང་ལ་སོང་ཟིག་ནང་མ་ཁང་དེའི་ནང་སོང་བས་ད་ཞའོ་ཡོན་གི་འདི་སྙན་ངག་ཟིག་བྲིས་ཟིག་འདི་ད་གི་རྩོམ་པ་འདི་མི་སྣ་ཟླ་བ་གི་ཞའོ་ཡོན་ལ་སྙན་ངག་ཟིག་བྲིས་ཟིག་སྙན་ངག་དེ་འདི་ཚིགས་བཅད་གི་དང་འདི་རྩོམ་སྟངས་ལ་གི་བལྟས་སོང་ན་རང་མོས་སྙན་ངག་རེད། རང་མོས་སྙན་ངག་རེད། དེའི་རྗེས་སུ་དགེ་རྒན་ད་གི་ལན་ཀྲུའུ་གྲོང་ཁྱེར་གི་དེའི་ཞིབ་འཇུག་སློབ་མ་གི་སློབ་སྟོན་དགེ་རྒན་དགེ་རྒན་རྒྱལ་མཚན་ཟེར་གྱི་འདི་སྐུ་གཤེགས་ནོ་རྗེས་སུ་ཡང་མི་སྣ་ཟླ་བ་གི་དེ་རྗེས་སུ་དྲན་པའི་སྙན་ངག་ཟིག་བྲིས་ཟིག་སྙན་ངག་དེ་དེའི་འབྲི་སྟངས་ཀྱི་སྟེང་ནས་བལྟས་སོང་ན་ཚིག་རྒྱན་སྙན་ངག་རེད། རྗེས་སུ་དེའི་འདི་སྒྲོལ་མ་གི་རབ་བྱེད་ཀྱི་ནང་ན། སྒྲོལ་མ་ཟེར་ད་ཅིག་ཁུ་གི་བཙན་འཕྲིན་ཟིག་བསྐུར་ཟིག་བཙན་འཕྲིན་བསྐུར་ནོ་གི་དེའི་སྙན་ངག་དེ་འབྲི་སྟངས་ཀྱི་སྟེང་ནས་འབོལ་རྩོམ་སྙན་ངག་རེད། འདི་ཐམས་ཅད་ཀྱི་སྟེང་ནས་བལྟས་སོང་ན་ར་རྩོམ་པ་པོ་ཟེར་བརྩམས་སྒྲུང་ཁོ་ན་ཙམ་མ་ཡིན་པར་ཟེར་སྙན་ངག་གི་སྟེང་ནས་ར་ད་ཅིག་རྨང་གཞི་ཡོད་རྒྱུ་རེད་བསམ་གྱི་དེ་འདྲ་གི་སྣང་ཚུལ་ཟིག་སྐྱེས་ཐལ། དེའི་འཕྲོ་ནས་ཁུ་གི་རྩོམ་གི་ནང་ན་ཟེར་ལྡན་པའི་ཆ་མང་ང་ཟིག་ལྡན་པའི་ཆ་ང་རང་གི་ཤེས་ནི་གི་ལྡན་པའི་ཆ་མང་ང་ཟིག་དཔེ་འཇོག་རྒྱུ་ན། འདི་ད་རྩོམ་པ་པོ་རང་གི་གཉིས་ཀ་དང་མ་དམའ་འབྲིང་ར་མཐོ་འབྲིང་ཚང་མ་མཐོ་རིམ་གཅིག་རེད། སློབ་གྲྭ་ར་གཅིག་རེད། དེ་ནི་རྐྱེན་གི་ཁུ་གི་རྩོམ་གི་ནང་ན་ད་ཁུ་གི་དམའ་འབྲིང་གི་སྐབས་མ་གཅིག་འཛིན་གསུམ་ཡིན་ནོ། ད་ནི་མ་གཉིས་འཛིན་གསུམ་ཡིན་ནོ། དེའི་སྐབས་ང་མཚོན་རྒྱུ་ན་མ་གཅིག་འཛིན་བཞི་རེད། ད་ང་གཉིས་ཀ་འཛིན་གྲྭ་ཧར་ནང་ཚང་མ་ཡིན། དེ་ཐམས་ཅད་ད་ལྡན་པའི་རང་བཞིན་རེད། དམའ་འབྲིང་གི་སྐབས་ཀྱི་འཛིན་བདག་གི་མྱིང་ང་དེའི་ཁུ་གི་ཤ་བོ་ཟེར་ཡོད་གི། ད་དེའི་སྐབས་དེ་དོན་གྱིས་ར་དངོས་ཡོད་འཚོ་བ་ཁྲོད་ནས་ར་མྱིང་ང་ཤ་བོ་ལུས་པ་དེ་ཟེར་ནི་རེད། དེ་ནས་མཐོ་འབྲིང་གི་སྐབས་ཁུ་གི་མཐོ་གཅིག་འཛིན་གཉིས་རེད། ང་མཐོ་གཅིག་འཛིན་གཅིག་རེད། མཐོ་གཅིག་འཛིན་གཉིས་ཟེར་གི་ད་ནོ་དེའི་སྐབས་དེ་ཐམས་ཅད་པོ། དེ་ནས་ཁུ་གི་འཛིན་བདག་གི་མྱིང་ང་རྡོ་རྗེ་ཟེར་གི་ཡོད་ནོ་དེ་དངོས་ཡོད་འཚོ་བ་ཁྲོད་ནས་ར་མྱིང་ང་དགེ་རྒན་ཤ་བོ་རྡོ་རྗེ་དེ་ཟེར་ནི་རེད། འདི་ཐམས་ཅད་པོ་ལྡན་པའི་རང་བཞིན་ཡོད་གི། དེའི་འཕྲོ་ནས་ཁུ་གི་མཐོ་འབྲིང་གི་དུས་སྐབས་དེ་ལ་ཁུ་གི་ཨེ་ལི་ཐེབས་རྩ་ཚོགས་པ་གི་བྱ་དགའ་ཟིག་ཐོབ་པ་དེ་ཟེར་ཡོད་གི། ཨེ་ལི་ཐེབས་རྩ་ཚོགས་པ་ར་དོན་གྱིས་ཀུན་ཕན་ཐེབས་རྩ་ཚོགས་པ་རེད། ད་དེའི་གྲོང་ཟེར་ནོ་གི་དབྱིན་ཡིག་ཏུ་ཕལ་ཆེར་ཁུ་གི་བསྡུས་བཏང་ཟིག་དེ་ནས་ཁུ་གི་རྩོམ་གི་ནང་ན་ཟེར་སློབ་ཆུང་གི་མྱིང་ང་། ཁུ་གི་སློབ་ཆུང་གྲ་སྒྲིག་འཛིན་གྲྭ་ར་སློབ་ཆུང་སློབ་རིམ་དང་པོ་གཉིས་པ་འདི་ཐམས་ཅད་པོ་སེ་ཡི་སློབ་ཆུང་ནས་སློབ་གྲྭ་ཐོན་ནས་ཡིན། དེ་ནས་གསུམ་པ་ནས་བཟུང་སྟེ་དྲུག་པ་གི་བར་དུ་ཅེ་ཁེ་ཨེ་ཁྲ་ཡི་ཅེ་ཁེ་གི་ཅེ་འཛིན་གྲྭ་ནས་སློབ་གྲྭ་ཐོན་ནས་ཡིན། དེའི་རྗེས་ནས་ཐིའི་སློབ་འབྲིང་ནས་སློབ་གྲྭ་ཐོན་ནས་ཡིན་ཟེར་གི་ཡོད་ནོ་འདི་ཐམས་ཅད་པོ་ར་དངོས་ཡོད་འཚོ་བ་ཁྲོད་ནས་ཁུ་ཆོའི་སྡེ་བ་མྱིང་ང་ཟེར་ཚོ་བཞི་དུ་ཟེར་ནི་རེད། ཚོ་བཞི་སློབ་ཆུང་བ་སེ་སློབ་ཆུང་དུ་ཟེར་ཡོད་གི། དེ་ནས་འཇམ་མོ་སློབ་ཆུང་བ་ཅེ་སློབ་ཆུང་དུ་ཟེར་ཡོད་གི། དེ་ནས་སྔོན་ཆད་རེབ་གོང་མི་རིགས་སློབ་འབྲིང་དེ་ལ་རྒྱུན་དུ་མཐོ་རིམ་ཡིན་རུང་མཐོ་རིམ་ཡིན་རུང་དུ་ཟེར་ནི་རེད། དེའི་རྐྱེན་གྱིས་ཐིའི་སློབ་འབྲིང་ཟེར་ཡོད་ནོ་འདི་ཐམས་ཅད་པོ་ར་ཅིག་ལྡན་པ་གི་ཆ་ང་རང་གི་ཤེས་ནི་གི་ཆ་རེད། འོ་ད་ཐུང་ཟིག་ཡིན། ཐུང་ཡིན། དེས་ན་ཐོག་མར་དེ་བན་དེ་ལྷུན་གྲུབ་ལགས་ཀྱི་བརྩམས་སྒྲུང་ཐོག་མ་ཟེར་ན་འདྲ། ཡང་ན་དེ་མི་རབས་གསུམ་གྱི་གཏམ་རྒྱུད་ཅེས་པ་པར་སྐྲུན་འགྲེམས་སྤེལ་བྱས་ནས་ད་ཀློག་པ་པོ་ཚང་མ་གི་སྤྱན་སྔར་བཀྲམ་ཐུབ་པ་འདི་ལ་བཀྲ་ཤིས་རྟེན་འབྲེལ་ཞུ་ཟེར། དེས་ན་དེ་ཁོང་གི་བརྩམས་ཆོས་འདི་ངའི་ལག་ཏུ་འབྱོར་རྒྱུ་ན་ད་ཁ་སང་དགོང་དག་རེད། ད་དུས་ཚོད་ཐུང་ཐུང་གི་ནང་མགོ་ནས་མཇུག་བར་དུ་ཐེངས་གཅིག་ཐུག་པ་རེད། ད་དེས་ན་ང་རང་གིས་ན་རྩོམ་རིག་གི་གཞུང་ལུགས་ལ་སོགས་པ་དེ་ཧ་ཅང་ཞན་གི། དེས་ན་ཀློག་པ་པོ་སྤྱིར་བཏང་ཟིག་གི་ཡིན་ཐུབ་ནས། ཐོག་མ་དང་པོ་ཀློག་འདི་ག་སུ་སེམས་ལ་ག་རེ་ཅིག་དྲན་དགོས་ན་དེ་འདྲ་གི་སྒང་ནས་ད་འདི་བཞུགས་གི་དགེ་རྒན་དང་སློབ་ཕྲུག་རྣམ་པ་གི་སྙན་ལམ་དུ་དོན་ཚན་གཙོ་ཆེ་བ་དེ་གཉིས་ཀྱི་སྒོ་ནས་མར་ཞུ། གཅིག་ཡིན་ན་རང་གི་གོ་བ་དེ་རེད། གོ་བ་ལེན་དུས་སྐབས་སུ་ད་ལྟ་གོང་ནས་རྒན་དུ་ལ་ལགས་ཀྱིས་ཐོག་མ་དང་པོ་ཁོང་རང་ལ་དྲི་བ་བཏོན་པ་དེ་ནང་བཞིན་གྱི་ང་རང་གི་བསམ་དུས་སྐབས་སུ་ཡང་འོ་འདི་ལྟ་ཅི་རེད་ན་འདི་རྩོམ་པ་པོ་ནང་ན་འབྲི་དུས་སྐབས་སུ་ཟླ་བ་ཟླ་བ་ཟེར་ཡོད་པ་མ་གཏོགས་པོ་རྩོམ་པ་པོ་ཁོ་རང་ངོ་མ་ཡིན་གྱི་རེད་པ། ང་མགོ་ནས་མཇུག་བར་དུ་དེ་འདྲ་གི་ཚོར་བ་ཅིག་སྐྱེས་སོང་། རབ་བྱེད་བཞི་འདུག་རབ་བྱེད་བཞི་གི་ནང་ལ་ད་མིང་དེ་ཟླ་བ་ཟེར་དེ་འདྲ་བརྗོད་འདུག་དེ་ནང་བཞིན་གྱི་ད་སློབ་གྲྭ་འགྲོ་ས་ཡིན་ན་འདྲ། སློབ་གྲྭ་འགྲོ་དུས་གི་ལོ་ཚིགས་ཡིན་ན་འདྲ། དེ་ཆ་ཚང་ད་དངོས་གནས་དྲང་གནས་ཅིག་རེད་ཟེར་གི་འདུག་དེ་ཡིན་པའི་ཆ་ནས་ད་ང་རང་གི་ཅིག་དངོས་སྤྲོད་གཏམ་རྒྱུད་འདྲ་བོ་དེ་འདྲ་རེད་པ་དེ་འདྲ་བསམ་གི་འདུག་ཡིན་ནའང་ད་གོང་ནས་རྒན་དུ་ལ་ལགས་ཀྱིས་དེ་གི་འདྲ་ཆེ་དེ་བརྗོད་དུས་སྐབས་སུ་རྟོག་བཟོ་གི་བརྩམས་སྒྲུང་དང་རྟོག་བཟོ་མ་ཡིན་པའི་བརྩམས་སྒྲུང་ཟེར་དུས་སྐབས་སུ་ང་རང་གི་ད་རྟོག་བཟོ་མ་ཡིན་པའི་བརྩམས་སྒྲུང་དེ་འདྲ་ཞིག་ལ་ངོས་འཛིན་བྱས་ནས་མར་གོ་བ་བླངས་པ་ཡིན། ཡིན་ནའང་ད་ཁོ་རང་གི་བཤད་ན་དེའི་ནང་ལ་ཁ་ཤས་ཅིག་བྱུང་ཡོད། ཁ་ཤས་ཅིག་བྱུང་མེད་ཟེར་གི་འདུག་བ། དེ་འདྲ་ཟེར་གི་འདུག་དེ་ལྟར་འདི་ནང་ལ་ད་བཟང་ཆ་གོང་ནས་བཟང་ཆ་དང་རིན་ཐང་གོང་ནས་རྒན་རྣམ་པ་གིས་མང་པོ་ཞིག་གསུངས་སོང་། ད་དཔེ་བླངས་ན་འདི་དངོས་ཡོད་འཚོ་བ་ཟེར་ན་འདྲ། ཡང་ན་འདི་བོད་ཁུལ་གྱི་ད་ས་གནས་བྱེ་བྲག་པ། ཨ་མདོ་རེབ་གོང་ས་ཆ་གི་ད་ཆི་རེད་འཚོ་བ་རོལ་སྟངས་ཟེར་ན་འདྲ། སྤྱིར་བཏང་གི་དམངས་སྲོལ་ཞིག་གི་འཚོ་བ་རོལ་སྟངས་དེ་འདྲ་ཅིག་བྲིས་ཡོད་པ་དེ་ངའི་ཐད་ནས་ད་ལོ་རྒྱུས་ཀྱི་ཆ་ཟེར་ན་འདྲ། དངོས་ཡོད་ཀྱི་དེ་འདྲ་གི་ཆ་ཟེར་ན་འདྲ། དེ་འདྲ་གི་རིན་ཐང་མང་པོ་ཅིག་འདུག་དེ་ནང་བཞིན་གྱིས་ད་འདི་ཡིན་ན་ཆི་རེད། བརྗོད་བྱ་གི་ངོས་ཐད་ནས་བཤད་ནའང་དེ་རེད། ད་རྩོམ་པ་པོ་གི་བརྩམས་སྒྲུང་འདི་ཡིན་ན་ད་སྤྱིར་བཏང་གི་བརྩམས་སྒྲུང་ཧ་ཅང་རིང་པོ་དེ་འདྲ་ཅིག་མ་རེད། ད་ང་ཚོས་གཏམ་རྒྱུད་ཐུང་ཐུང་། རྒྱ་གི་བྱས་ན་小故事大道理ཟེར་དེ་འདྲ་གི་རྣམ་པ་དེ་རེད། ད་ནང་ན་བརྗོད་བྱ་རྒྱ་ཆེན་པོ་སྟོན་གོ་ནི་དེ་འདྲ་ཟིག་དཔེ་བླངས་ན་དྲིན་གཟོ་གི་སྐོར། དེ་ནས་ཆི་རེད་ད་གི་འདི། དགེ་རྒན་གི་དྲིན་གཟོ། དྲིན་གཟོ་དེ་ལ་དེ་ནས་གཉེན་ཉེ་གི་དྲིན་གཟོ་དེ་འདྲ་སྐོར་དང་། དེ་མ་ཟད་ད་ཆི་རེད་ང་ཚོའི་མི་ཞིག་ཡིན་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་རེས་མོས་སུ་འབྱུང་གི་ཡོད་པ་དེ་འདྲ་གི་སྐོར་གི་ནང་དོན་རིག་པ་གི་སྐོར་གི་བརྗོད་བྱ་ཙམ་ལུགས་དེ་ཡང་ནང་ལ་སྟོན་གི་ཡོད་ས་རེད་བསམ་གི་ཡོད། དེ་གཅིག་རེད། དེ་ནས་ད་འདི་སྒྲིག་གཞི་གི་ཆ་ནས་བཤད་ནང་ན་རྩོམ་པ་པོ་ཁོ་རང་གིས་སྒྲིག་གཞི་དེ་ཁ་བྱང་ལ་མི་རབས་གསུམ་ཟིག་དེ་འདྲ་བཏང་འདུག་ཡིན་ན་ནང་ན་རབས་ཆད་དེ་བཞི་གི་བཏང་འདུག་ད་ང་རང་གི་བསམ་པ་ཡིན་ན་དེ་རབས་ཆད་དེ་ཡང་གསུམ་གི་སྒང་ནས་བྲིས་ན་དེ་ལྷག་པར་ཁ་བྱང་དང་འཚམ་པོ་ཅིག་མིན་འགྲོ་བསམ་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། རབས་ཆད་དང་པོ་མི་བུ་གི་རབས་ཆད་དང་ཕ་ལོ་གི་རབས་ཆད་དེ་ནི་མི་རབས་གཉིས་རེད། མི་རབས་གཉིས་མཚོན་གི་འདུག་རྗེས་མ་ལྟ་བུ་དེ་ཞོ་ཡན་དང་སྒྲོལ་མ་གི་རབས་ཆད་དེ་ནི་ད་ལྟ་རྩོམ་པ་པོ་གི་ནང་གི་མི་སྣ་གལ་ཆེན་ཟླ་བ་ཁོང་རང་ཉིད་ཀྱི་རབས་དེ་རེད། ད་ལྟ་འདི་གི་ཆེ་དྲག་གི་དེ་ད་དེ་བསམ་འཆར་ཟེར་ན་འདྲ་རེ་བ་ང་རང་གི་གོ་བ་ལེན་ཚུལ་དེ་འགོ་དང་པོ་ལ་མི་བུ་གི་རབས། གཉིས་པ་ལ་ཕ་ལོ་གི་རབས། གསུམ་པ་ལ་ཟླ་བ་གི་རབས་ཟེར་འདྲ་ཟེར་ན་རབས་གསུམ་ཏག་ཏག་རེད་ཤག་བསམ་ཡོད། དེ་འདྲ་ཞིག་ཡིན་ན་ག་འདྲ་ཞིག་ཡིན་ན་ཟེར་དེ་འདྲ། དེ་ནས་ད་དེ་ཆི་རེད་ཟེར་ན། སྤྱི་ཆ་ནས་ད་རྣམ་པ་གཉིས་རེད། བཀའ་དྲིན་དྲན་པ་ཟེར་ན་དྲིན་གཟོ་བ་གཅིག་ཅན། གཉིས་པ་དེ་བརྩེ་དུང་དང་རང་གི་འཚོ་བ། དེ་གལ་ཆེན་པོའི་ངང་ནས་བྲིས་འདུག་ད་རབས་ཆད་དང་པོ་དང་གཉིས་པ་དེ་བཀའ་དྲིན་དེ་དྲན་པ་གཙོ་བོ་བྱས་འདུག་བཀའ་དྲིན་དྲན་དུས་སྐབས་སུ་ཡང་ད་བཀའ་དྲིན་དེ་ལ་ཅིག་མི་བུ་དང་ཕ་ལོ་མ་ལོ། དེ་ནས་མཛུབ་སྟོན་དགེ་རྒན་རྒྱལ་མཚན་ལགས་ཀྱི་བཀའ་དྲིན་དེ་གཙོར་བཟུང་ནས་བྲིས་འདུག་དེ་ནས་བརྩེ་དུང་གི་འཚོ་བ་དེ་འབྲི་དུས་སྐབས་སུ་ཁོ་རང་འབྲི་སྟངས་འདྲ་བོ་དེ་ཇེ་ཟབ་ནས་ཇེ་ཟབ། ཇེ་ཟབ་ནས་ཇེ་ཟབ་འབྲི་སྟངས་དེ་འདྲ་ཅིག་རེད། ཐོག་མ་དང་པོ་ལྷ་མོ་ཟེར་བ་དེ་གི་བརྩེ་དུང་གི་དེ་ད་ཁོ་རང་ཡང་ད་རྩོམ་པ་པོ་ཁོ་རང་དེའི་སྒང་ལ་ཅིག་ཆི་རེད་ཟེར་ན་ཅིག་དུང་བ་ཆེན་པོ་ཅིག་ཐུག་གི་མེད་པ། གཉིས་གཅིག་ན་ཁོ་རང་གཉིས་ཀྱི་ལས་དབང་གིས་སོ་སོ་གི་ལས་ཀ་མ་འདྲ་བ་དབང་གིས། དེ་ནས་ཞོ་ཡན་དེ་ལྷ་མོ་དང་བསྡུར་ན་ཅུང་ཙམ་ཅིག་བརྩེ་དུང་དེ་བརྩེ་དུང་ཟེར་དགོས་ཀྱི་རེད་ཟེར། ད་དེ་བརྩེ་དུང་ཡོད་ན་འདྲ་ཡོད་ཚོད་ནང་ནས་མེད་ན་འདྲ་ཅིག་ནང་ལ་ཅིག་ཅུང་ཙམ་ཟབ་པོ་འདྲ་བོ། དེ་ནས་སྒྲོལ་མ་དེ་དེ་ལས་ཀྱང་ཟབ་པ་ཅིག་གི་ཚོར་བ་འདི་འདྲ་ཟིག་སྐྱེས་སོང་། དེ་ན་རྩོམ་པ་པོའི་འབྲི་ཐབས་ཀྱི་སྒང་ནས་ཡང་དེ་ཡང་ཧ་ཅང་ཅིག་ང་རང་སོང་ན་དགའ་ས་འདྲ་བོ་ཞིག་རེད། དེ་མ་ཡིན་པའི་ད་ང་ཆི་རེད་ཟེར་ན། རབས་ཆད་དང་པོ་དང་རབས་ཆད་གཉིས་པ་དེ་ནི་ཕྱིར་དྲན་གྱི་ཆ་ནས་ཡིན་ན་ད་གཙོ་བོ་ཁྱིམ་མི་རེད། ཁྱིམ་མི་གི་རབས་ཆད། རང་གི་ཁྱིམ་མི་གི་རབས་ཆད་དེ་རེད། རབས་ཆད་གསུམ་པ་དང་བཞི་པ་དེ་ནི་ད་ལས་གྲོགས་ཟེར་ན་འདྲ། ཡང་ན་རང་གི་འཚོ་བ་ཁྲོད་ཀྱི་ད་གྲོགས་པོ་གི་རབས་ཆད་དེ་འདྲ་གི་ཐོག་ནས་བྲིས་འདུག་དེ་འབྲི་དུས་སྐབས་སུ་ཡང་ངོ་མ་དེ་ནི་ང་རང་གི་མཚོན་ན་ང་རང་གི་བལྟས་ན་ཆི་རེད་ན་རང་སེམས་མགུ་ཐུབ་པར་བྱེད་པ་དེ་འདྲ་གི་རབས་ཆད་གཉིས་རེད། སྔ་མ་དེ་གཉིས་རབས་ཆད་དེ་གཉིས། ཡང་ཞིག་བཤད་ན་ང་རབས་ཆད་སྔ་མ་དེ་གཉིས་ལ་སྒྱུ་རྩལ་གྱི་ཆ་ཅུང་ཙམ་ཞིག་ཐུག་གི་འདུག་བསམ་གི་འདུག་དེ་ནང་ན་མི་སྣ་གི་འབྲེལ་བ་ཡིན་ན་འདྲ་དེ་འདྲ་སྐོར་ལ་ཅུང་ཙམ་ཞིག་ད་ཧ་ཅང་སྤྱིར་གྱི་བརྩམས་སྒྲུང་འདིའི་ནང་ལ་མི་སྣ་མང་པོ་དེ་འདྲ་དེ་མ་རེད། ད་རབས་ཆད་སྔ་མ་གཉིས་པོའི་ནང་ལ་ཅིག་མི་སྣ་གི་འབྲེལ་བ་དེ་ཅུང་ཙམ་ཅིག་འཇོན་བཟང་ཟེར་ན་མ་རེད། ད་ཅིག་མང་པོ་དེ་འདྲ་གོ་སྒྲིག་བྱེད་འདུག་ད་རབས་ཆད་ཕྱི་མ་དེ་ཅུང་ཙམ་ཅིག་སྒྱུ་རྩལ་གྱི་ཆ་དེ་ཧ་ཅང་མཐོན་པོ་མ་ཡིན་པ་ཡིན་ན་སྤྱིར་བཏང་གི་འཚོ་བ་ཁྲོད་ནས་དེ་འདྲ་གི་ཚོར་བ་ཅིག་བྱིན་སོང་། དེ་འདྲ་ཅིག་རེད། དེ་ལྟར་ད་འདིའི་ནང་ལ་ཅིག་རབས་ཆད་དེ་གོ་སྒྲིག་བྱེད་ཡོང་དུས་སྐབས་སུ་རབས་ཆད་དང་པོ་དང་གཉིས་པ་ནང་ལ་བྱེ་བྲག་གི་ཚན་ཆུང་ཟེར་ན་འདྲ། དེ་གི་ཁ་བྱང་དེ་རྒྱབ་གཟུགས་རྒྱབ་གཟུགས་ཟེར་རབས་ཆད་དང་པོ་གཉིས་པོ་ན་གཉིས་བྱུང་འདུག་རབས་ཆད་གསུམ་པ་དང་བཞི་པ་གཉིས་ལ་ཡང་དེ་འདྲ་བསྐྱར་ཟློས་སྒང་ནས་ལྷན་འཛོམས་ལྷན་འཛོམས་ཟེར་བ་དེ་འདྲ་གི་སྒང་ནས་གཉིས་བྱུང་འདུག་མདོར་ན་ཆི་རེད། རབས་ཆད་གསུམ་པ་གི་སོང་ནས་རབས་ཆད་གཉིས་པ་དང་དང་པོ་དེ་གཉིས་སྦྲེལ། ཡང་རབས་ཆད་བཞི་པ་དང་སྦྲེལ། ད་གཅིག་གཅིག་ལ་སྦྲེལ་ནོ་དེ་འདྲ་གི་གཏན་ཚིགས་ཀྱི་རང་བཞིན་ཡོད་པ་དེ་འདྲ་ཞིག་ཡང་རེད་བསམ་གི་ཡོད། དེ་ཞིག་རེད། དེ་ནས་འབྲི་སྟངས་སྐབས་སུ་ཡང་ད་རབས་ཆད་དང་པོ་དང་གཉིས་པ་དེ་ཁོ་རང་གི་གལ་ཆེན་ཡིན་པ་དེ་ཞིབ་འདང་གི་ཁྲོད་ནས་ད་དུས་ཆེན་འདི་གི་སྐབས་འདི་ལ་རྒྱབ་གཟུགས་གཉིས་དེ་གསལ་ལེར་འཁོར་ཡོང་ཟེར། ད་རྒྱབ་གཟུགས་གཉིས་པོ་དེ་ནི་རྨོ་མོ་དང་དེ་ནས་ཕ་ལོ་གི་རྒྱབ་གཟུགས་དེ་ཡིན་པ་དང་། དེའི་རབས་ཆད་གསུམ་པ་དང་བཞི་པ་དེ་སྐབས་སུ་ལྷན་འཛོམས་ཟེར་བ་དེ་འདྲ་གི་སྐབས་སུ་ཡང་ཞོ་ཡན་དང་ལྷན་འཛོམས་དང་དངོས་གཞི་སྐབས་ཀྱི་སྒྲོལ་མ་གི་ལྷན་འཛོམས་དེ་འདྲ་གི་སྒོ་ནས་ད་ཆི་ཟེར་ན་སྒྲིག་གཞི་གི་ཆ་ནས་བརྩམས་སྒྲུང་འདི་གི་སྒྲིག་གཞི་ཆ་ནས་ཕན་ཚུན་ལ་ཚགས་དམ་པོའི་སྒོ་ནས་འབྲེལ་ཡོད་པ་དེ་འདྲ་གི་ཚོར་བ་ཅིག་ཀློག་པ་པོ་དཀྱུས་མ་ཞིག་ནས་ཐེབས་ན་དེ་འདྲ་ཅིག་སྐྱེས་སོང་། མདོར་ན་ད་འདི་གི་བརྩམས་སྒྲུང་འདི་གི་སྒྲིག་གཞི་གི་བཀོད་སྟངས་གི་ཆ་ནས་ཡིན་ན་འདྲ། བརྗོད་བྱ་གི་བསམ་བློ་གི་ཆ་ནས་ཡིན་ན་འདྲ། ད་ང་ཚོ་འདི་སློབ་སྦྱོང་བྱེད་ས་ཧ་ཅང་མང་པོ་འདུག་དེ་འདྲ་བསམ། དེའི་ཞོར་དུ་ད་རེ་བ་ཞིག་ཡིན། རེ་བ་དེ་ང་རང་ཉིད་ཀྱི་ཀློག་པ་པོ་སྤྱིར་བཏང་ཅིག་གི་ངོས་ཐད་ནས་བཤད་ན། ད་དེ་གཅིག་དེ་ད་རྩོམ་པ་པོ་ཁོ་རང་ལ་བཏོན་པའི་རེ་བ་དེ་གང་རེད་ན། ད་ལྟ་འདི་འདྲ་གི་མི་ལོ་30་གི་ནང་ཟེར་ན་འདྲ། མི་ལོ་20་གི་ལོ་རྒྱུས་དེ་ལོ་རྒྱུས་ཟེར་ན་འདྲ། རང་གི་གཏམ་རྒྱུད་དེ་གཙོ་བོ་བྱས་ནས་འདི་འདྲ་གི་དེབ་ཅིག་པར་དུ་བསྐྲུན་པ་འདི་ཚང་མ་ངོ་སོ་བསྟོད་ས་རྗེས་སུ་ཡི་རང་དེ་འདྲ་ཅིག་བྱེད་ས་ཅིག་རེད། དེ་མ་འོངས་པ་ན་ཡང་མི་ཚེ་གི་ཕྱེད་ཕྱི་མ་དེ་ལ་ཡང་རྩོམ་པ་པོ་ཁོ་རང་ལ་མཚོན་ན་གཏམ་རྒྱུད་དེ་འབྲི་རུང་བ་འབྲི་འོས་པ་དེ་འདྲ་གི་དོན་སྙིང་ལྡན་པའི་ལས་ཀ་མང་པོ་ཅིག་འབྱུང་སྲིད་གི་རེད། དེ་འདྲ་ཡིན་ནའང་མུ་མཐུད་ནས་ད་རུང་འདི་འདྲ་གི་དེབ་ཅིག་ཀློག་པ་པོ་རྣམས་ཀྱི་སྤྱན་སྔར་འདི་ལྟ་རྒྱུ་དེ་རེ་བ་གཅིག་ཡིན། ད་རེ་བ་གཉིས་པ་ཆ་ནས་ན་བརྗོད་བྱ་གི་སྒྱུ་རྩལ་གི་ཆ་ནས་ན་རྗེས་མ་དེབ་དེ་འབྲི་དུས་སྐབས་སུ་བརྗོད་བྱ་གི་སྒྱུ་རྩལ་གི་ཆ་དེ་ཅུང་ཙམ་ཞིག་ཆི་ཟེར་ན་ཚད་མཐོ་ས་ཞིག་གི་ངོས་ནས་བྲིས་ན་དེ་འདྲ་གི་རེ་བ་གཅིག་ཡིན། གཉིས་པ་ལ་ནི་སྐད་ཆ་གི་སྒྱུ་རྩལ་གི་ཆ་ནས་ན་སྐད་ཆ་གི་ནང་ལ་ད་དེ་འོང་དུས་སྐབས་སུ་ད་འདི་ཀློག་པ་པོ་ཡིན་ན་མདོ་དབུས་ཁམས་གསུམ་གི་ཀློག་པ་པོ་ཡོད་རྒྱུ་རེད། དེ་ན་ཚིག་གི་སྤྱོད་སྟངས་ཡིན་ན་འདྲ། སྤྱིར་བཏང་གི་ད་ཚིག་གི་ཚིག་ལྷུག་ཡིན་ན་འདྲ། ད་ཆི་ཟེར་རྒྱུ་རེད། འདི་ཁོ་གི་ད་གི་ཚིགས་བཅད་ཡིན་ན་འདྲ། དེ་ཆ་ཚང་ད་ཧ་ཅང་ཡག་པོ་རེད་དེ། ཡིན་ནའང་ཚིག་གི་སྤྱོད་སྟངས་ན་ཁ་ཤས་ཁ་ཤས་ཤིག་ང་ཚོ་ས་ཆ་རང་གི་ད་གི་དེ་སྐད་ཆ་དང་། དེ་ནས་བརྡ་ཆད་གི་ནང་ལ་བརྡ་ཆད་དེ་ས་ཆ་རང་གི་ད་གི་དེ་སྐད་ཆ་དེ་འདྲ་ནང་ལ་རེ་འགའ་རེ་འགའ་ཅིག་ཐོན་གི་འདུག་དེ་ང་རང་ཉིད་ཀྱི་ཀློག་འོང་དུས་སྐབས་སུ་འོ་འདི་ཡིན་ན་ཁམས་ཕྱོགས་ཀྱི་སློབ་གྲོགས་ཅིག་ཡིན་ན་འདྲ། ཡང་ན་ཀློག་པ་པོ་ཅིག་ཡིན་ན་འདྲ། དབུས་གཙང་གི་ཀློག་པ་པོ་ཅིག་གིས་ཀློག་འོང་དུས་སྐབས་སུ་འདི་གོ་རྒྱུ་ར་མ་རེད། དེ་འདྲ་གི་བསམ་བློ་ཅིག་ས་དེ་འདྲ་གི་ད་ཁ་ཤས་ཁ་ཤས་ཅིག་འདུག་ང་རང་གི་དེ་ནང་ལ་རྟགས་རྒྱབ་ནི་དེ་འདྲ་ཅིག་འདུག་ན་རྗེས་མ་ཡང་རྩོམ་པ་པོ་ཁོ་རང་ཡིན་ན་ད་དེ་དེབ་གཉིས་པ་ཡིན་ན་འདྲ། དེབ་གསུམ་པ་དེ་འདྲ་མུ་ནས་མུ་རུ་པར་སྐྲུན་བྱེད་དུས་སྐབས་སུ་སྐད་ཆ་གི་སྒྱུ་རྩལ་གི་དེ་སྐོར་ལ་ཡང་ཅིག་ཅུང་ཙམ་ཅིག་དོ་སྣང་བྱས་ན་བསམ་གི་ཡོད། ད་དེ་འདྲ་མ་གཏོང་བ་ཞིག་ཡིན། ལགས་སོ་རྒན། ཁོང་བརྩམས་སྒྲུང་ལ་དམིགས་ཡུལ་ཡོད། དམིགས་ཡུལ་ཡོད་ན། འདས་ཟིན་པའི་འཚོ་བ་ལ་ཕྱིར་དྲན་དང་མ་འོངས་འཚོ་བ་ལ་སྤྲོ་སེམས་ཀྱིས་ལྟ་བ། ཡང་ན། དྲིན་དྲན་པ་ལ་སོགས་པ། ད་དགེ་རྒན་གྱིས་བཤད་པ་ནང་བཞིན་དུ། དགེ་རྒན་ཁྱོད་རང་ཡང་སློབ་མ་ཡ་རབས་ཅིག་དང་བྱིས་པ་ཡ་རབས་ཅིག་དགེ་རྒན་ཡ་རབས་ཅིག་ཤེས་སྦྱོང་ཅན། དེ་ལྟ་བུ་ཟིག་ཡིན་ནོ་ཕལ་ཆེར་ཚོར་ཐུབ་གི། ང་ཅིའི་དཔེ་ཆ་མ་བལྟས་ན་རེད། ཡིན་ནའང་། དགེ་རྒན་ལའང་དེའི་བར་གསེང་དེ། འཚོ་བའི་བར་གསེང་དེ་ནས་མ་རབས་ཀྱི་ཆ་མང་ཟིག་ཕལ་ཆེར་ཡོད་ཀྱི་རེད་བསམ་གི། དེས་ན་དགེ་རྒན་གྱི་གསར་རྩོམ་ལ་དམིགས་ཡུལ་ཡོད་ན། ཁྱེད་ཀྱི་གསར་རྩོམ་གྱི་དམིགས་ཡུལ་དེ་དགེ་རྒན་གྱི་རྩོམ་འབྲི་གི་ཕྱོགས་དེ། དྲང་ཕྱོགས་མི་བྱེད། ལྡོག་ཕྱོགས་ཀྱི་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཡོད་ཀྱི་རེད། དེ་ལ་རྗེས་ཕྱོགས་ཀྱི་ལས་ཀ་ནས། ཡང་ན་ཁྱོད་ཀྱིས་སྔར་བཞིན་དུ། རང་ཉིད་ཀྱི་གསང་བ་བཞིན་དུ་བསྐྱར་རྒྱུ་ཡིན་ན། དམིགས་ཡུལ་ཅི་འདྲ་ཡོད། དེ་ལ་བསམ་བློ་ག་འདྲ་ཞིག་ཡོད། ངའི་དྲི་བ་དང་པོ་དེ་ཡིན། རྒན་ལགས་བཀའ་དྲིན་ཆེ། རེད། བཀའ་དྲིན་ཆེ། དེས་ན་ད་གོང་ནས་ཆེས་ནན་ཏན་ནི་མེད་པ་འདུག་དེ་ཙམ་མ་ཟད་ལ་ཕལ་ཆེར་བསམ་བློ་ག་ཡང་དུ་ད་རྟོགས་ཙམ་ལོ་དུ་མེད་རེད། དེས་ན་ད་འདི་ནས་ཆེས་ལྡོག་ཕྱོགས་ཟེར་མི་ནི་དེ་གཙོ་བོ་ང་རང་ཉིད་ཀྱི་གཤིས་ཀ་གི་ཆ་ཡིན་ན་སོགས་བསམ་བློ་འདི་འགྱུར་བ་གི་སྒུལ་ཤུགས་ཀྱི་ལྡོག་ཕྱོགས་ཟེར་ནི་རེད། གསར་རྩོམ་གྱི་སྐོར། ང་ཚོ་ལྟ་བུ་ཟིག་མཚོན་ན་ད་ལྟ་གསར་རྩོམ་གྱི་གོ་རིམ་ངེས་ཅན་ཟིག་ན་འཇོག་གི་ནི་མཚམས་དུམ་ཟིག་བལྟས་ན། དཔེ་འཇོག་རྒྱུ་ན་རང་གི་བརྩམས་སྒྲུང་དེ་ལ་རང་ཉིད་ཀྱི་ཐོག་མ་ནས་དམིགས་ཡུལ་བཟུང་ན། རང་གི་གསར་རྩོམ་ལ་ངས་བལྟས་ན། བཀག་རྒྱ་མང་བ་ཟིག་ལྡོག་ཕྱོགས་ཀྱི་ཤུགས་རྐྱེན་མང་བ་ཟིག་ཐེབས་གི་བསམ་གི། ཨོ་ད་དེ་ན་ཁྱོད་ཤེས་ཀུན་སློང་དུ་ཡིན། ད་བརྩམས་སྒྲུང་འདི་འདི་ན། ད་དེ་ནས་གོང་ནས་ཤེས་ཚོད་བྱེད་དང་། ད་བརྩམས་སྒྲུང་འདི་འབྲི་བོ་ནི་གཙོ་བོ། ངས་སྒྲུང་རྩོམ་འདི་འབྲི་རྒྱུའི་ལས་དོན་ནི་དུ་མོ་ཞིག་ཕལ་ཆེར་མ་རེད། ད་རང་གི་ནང་སེམས་ཀྱི་དེ་ད་བག་ལ་ཉལ་བ་གི་དེ་གི་ས་བོན་དེ་ད་ཁྲིམས་འཛིན་གྱི་ཁོར་ཡུག་དེ་ནས་ད་དེ་ད་སོང་། འདི་གི་དེ་བསམ་བློ་དེ་ཤུགས་ཆེ་ཆེ་སོང་། ད་དེ་དང་དུ་མོ་དེ་རེད། ཁོང་གི་དེ་མ་གཏོགས་པ་ནི་ད་གོང་ནས་གི་རྣམ་པ་འགའ་སོང་ཚར། འདི་ནི་འདི་གོ་རིགས་གཙོ་བོ་ད་མི་སྣ་ཞིབ་འཇུག་ལ་སོགས་པ་བྱུང་རིམ་ལ་སོགས་པ་ཚང་མ་ལ་ཁ་ཡག་པོ་ནི་འདི་བརྩམས་སྒྲུང་བ་པོ་ཁ་ཏ་བྱུང་བ། གི་དུ་མོ་ཟིག་ཆུང་དུས་ཆ་ལ་ད་གི་ཚིག་དོན་ལ་སོགས་པ་གི་ཆ་ལ་ཁ་ནི་སོ་སོ་མ་ཟིག་གོ་ནི་མ་རེད། དེ་ལྟ་ནི་ཡང་ལྡོག་ཕྱོགས་ཀྱི་ཆ་ནས་ཡོད་ཡོད་ཀྱི་ད་དུ་མོ་མང་པོ་ཡོད་ཀྱི་མ། ད་ནི་གཙོ་བོ་འདི་འདི་ང་རང་ཉིད་ཀྱི་རང་གི་ནང་སེམས་ཀྱི་བརྩེ་བ་དེ་ཕྱི་ལ་ཞིག་མངོན་དང་ནོ་དེ་རེད། དེ་མ་གཏོགས་ང་རྩོམ་པ་པོ་ཟིག་བྱེད་པ་ཡང་ན་ངའི་བརྩམས་སྒྲུང་ལེགས་པོ་ཞིག་འབྲི་བ། དེ་བྱུང་གི་དགོས་ནི་རེད། དེ་འགན་འཁྲི་འདི་ཤིན་ཏུ་དགོས་ནི་དེ་ང་རང་གིས་དེ་མོ་ས་བོ་ཟིག་མེད། དེ་དེ་དེ་ཚར་སོང་ནི་ད་ད་འདི་དཔར་དགོས་པ་དཔར་མི་དགོས་ཟིག་ནི་ང་རང་གིས་ལ་ཆེ་ཆུང་ཆེ་བོ་ནི་དེ་མོ་རེད། དེ་ད་ཁྱེད་ཅག་གི་ནི་ལྡོག་ཕྱོགས་པ་དེ་ད་དེ་མོ་ཡོད་ཡོད་ཀྱི་ད་དེ་མོ་ས་བོ་ཟིག་ཡིན་གྱི་མ་རེད། ཨོ་ཡ་གོ་གོ། ད་རུང་ལོ་རེ་ཚུར་ང་གི་རིང་དང་། དེ་ན་དྲི་བ་གཉིས་པ་ཡིན་ན། འུ་ཆོ་སྤྱིར་བཏང་གི་སྐད་ཆ་འདི་ལྟ་བུ་ཙམ་མཚོན་སོང་ན། སྤྱི་གི་གཤིས་ཀ་ཡོད་ནི་ཅན་དེ་རེད། དཔེ་འཇོག་ན། ངའི་བྱིས་དུས་ཀྱི་སྐད་ཆ་དེ་དག་ད་ལྟ་ངའི་ལོགས་སུ་བསྐྱུར་ནས། ད་ལྟ་ངའི་འཚོ་བ་འདི་དང་མཐུན་པའི་སྐད་ཆ་དེ་བཤད་ནས། དེ་འཇོག་ཡིན་ནའང་། ངའི་ནང་སེམས་ཀྱི་ཚོར་བ་ཡིན་ན། ནམ་ཡང་ལྐོག་གྱུར་གྱི་རང་བཞིན་དང་ཡང་ན། མི་སྒེར་གྱི་གཤིས་ཀ་ལྡན་ནི་གི། སྒེར་གཤིས་ལྡན་ནི་གི། སྒེར་གཅོད་རང་བཞིན་ལྡན་ནི་ཟིག་རེད། དེ་ཡིན་ན་ང་ཆོ་གསར་རྩོམ་གི་ལས་ལ་ཞུགས་ནི་ཟིག་མཚོན་ན་དཔེ་འཇོག་རྒྱུ་ན་མི་ཟེར་བཏང་ན། འུ་ཆོ་ཚང་མ་མཚོན་གི་རེད་ར། དེ་ང་མཚོན་མི་ཐུབ་གི། ངའི་ནང་སེམས་གི་ངས་གཅིག་ལ་མྱི་གཅིག་ལ་བཤད་མ་མྱོང་བའི་གསང་བ་དེ་ད་གཟོད་ང་མངོན་སུམ་གི་མངོན་གསལ་གི་ང་ཡིན་པ་དེ་དེའི་བརྡ་རྟགས་དེ་མཚོན་ཐུབ་ནི་གི་ཚོར་བ་དང་གི། དེ་ཡིན་ན། རྩོམ་རིག་གི་སྐད་ཆ་དང་ནང་སེམས་ཀྱི་ཚོར་བ་མཚོན་ནོ་གི་བར་དུ་ནི། སྤྱི་གཤིས་ཅན་དང་སྒེར་གཤིས་ཅན་གྱི་འགལ་བ་དེའི་ཁྲོད་ནས། ང་ཚོའི་སྐད་ཆ་ཚད་ངེས་ཅན་ཟིག་གི་ངང་ནས་སྐད་ཆ་ཡང་ང་ཚོའི་རྩོམ་པ་པོ་ལ་བརྡབ་གསིག་གཏོང་བ་དང་ང་ཚོའི་རྩོམ་པ་པོ་ལ་ནག་བསུབ་གཏོང་བ་རྨེག་མེད་དུ་གཏོང་བ་གི་ཆ་ཞིག་ནམ་རྒྱུན་རང་གི་རྩོམ་གཅིག་གཉིས་རེ་བྲིས་ན་ཚོར་ཐུབ་ནས། སྐད་ཆ་དེ་ཡིས་ང་བརླག་སོང་ཟེར་གྱི་ནི་རེད། སྐད་ཆ་དེ་ཡིས་ང་རང་རྩོམ་པ་པོ་ཞིག་མི་འཁྱོངས་པའི་ཀུན་སློང་བརྡ་རྟགས་སྔོན་ལ་བཏང་སོང་ཟེར་དེ་འདྲ་བ་གི་ཚོར་བ་ནམ་རྒྱུན་རང་ཉིད་ལ་སྐྱེ་གི། དེ་ང་དགེ་རྒན་ལྟ་བུར་མཚོན་ན། ད་འདིའི་ང་ཆོ་གསར་རྩོམ་ལ་ཞུགས་གི་ལྟ་བུ་གོ་རིམ་འདིའི་ཁྲོད་ནས། དེའི་བར་གྱི་སྙོམས་སྒྲིག་དང་སྡེབ་སྒྲིག་དེ་དགེ་རྒན་གྱི་རང་ཉིད་ཀྱི་ལྟ་ཚུལ་ཡིན་བཤད་ན་ར་ཆོག། ཁོང་རྣམ་པ། སྔ་དྲོ་བདེ་ལེགས། དེ་ལྟ་ན་འདི་འབྲས་ལྡན་སྟོན་གྱི་དུས་བཟང་འདི་ལ་སོང་ནས་ཁི་ཆོ་དགེ་རྒན་བན་དེ་ལྷུན་གྲུབ་ལགས་ཀྱི་ཁི་འདི་མི་རབས་གསུམ་གྱི་གཏམ་རྒྱུད་གོ་ནོ་གི་འདི་མོ་གི་ཁི་བརྩམས་སྒྲུང་འདི་སོང་ནས་ཁི་ཆོ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་གི་ཁི་དངོས་སུ་དཔར་དུ་བཏབ་ཡོད་ནས་ཁི་དེ་རིང་ཆོ་དགེ་སློབ་ལྷན་རྒྱས་ར་སོང་ནས་ཁི་ད་སྤྱན་ལམ་དུ་བསྟར་ཐུབ་པ་བྱུང་བ་ལ་སོང་ནས་ད་ངས་སྙིང་ཐག་པ་ནས་ཁི་རྟེན་འབྲེལ་ཞུས་ནི་ཡིན། དགེ་རྒན་བན་དེ་ལྷུན་གྲུབ་ལ་མཚོན་ན་སོང་ནས་ཁི་ད་ད་ལྟ་ཁི་ཆི་ཟིག་གོ་ནི་རེད། ཁི་འདི་ལས་གཉེར་རྒྱུ་སོང་ནས་ཁི་ཆེད་ལས་གཙོ་བོ་ད་རྩོམ་རིག་གི་ཁི་བོད་གི་སྐད་ཡིག་རྩོམ་རིག་གི་ཁི་ཆེད་ལས་འདི་མི་ནུས་ཚ་མེད་ར་སོང་ནས་ཁི་ད་དང་མ་ཁི་དངོས་གཞི་གི་སྐབས་ཀྱི་ཁི་ཆེད་ལས་ད་སྐད་ཡིག་རྩོམ་རིག་འདི་ཡིན་ནོ་གི་ཆི་ཟིག་ཟེར་ན་ད་སྐད་ཡིག་རྩོམ་རིག་གི་ཁི་ལས་འདི་ལ་སོང་ནས་ཁི་དུང་ཞེན་འདྲ། ད་འདི་གི་འདི་དགའ་བ་དུ་ཡོད་ནོ་གི་དབང་གི་ཆི་ཟིག་ཟེར་ན་ད་ཁོང་གི་ད་སོ་མ་བཤད་གོ་ནོ་དེ་གི་འདི་མོ་གི་གི་ད་བརྩམས་སྒྲུང་ཟིག་གི་བྲིས་བཏང་ཟིག་བྲིས་བཏང་ནོ་གི་གི་འདི་གཞུག་ནས་ཆི་ཟིག་ཟེར་ན་ད་ཁི་གི་ད་ཆི་ཟིག་གོ་ནོ་གི་དངོས་ཡོད་གི་གི་དོན་དག་གི་ཁྲོད་ནས་ཆི་ཟིག་ད་འགལ་བ་གང་མང་ང་ཁག་བཞག་ནས་ཁི་གི་ད་ཐུག་སེ་ཁི་གི་ད་དཔར་དུ་བསྐྲུན་མ་ཐུབ་ཟིག་ཡིན་ན་ཡང་སོང་དུ་བཅུག་ནས་ཁི་གི་ད་འདི་ཁི་གི་དུང་ཞེན་འདྲ་དགའ་བ་འདི་ཁུ་གི་ཆི་ཟིག་ཟེར་ན་ད་སྤོབས་པ་ཆེན་པོ་གི་ཁི་གི་ད་དཔར་དུ་བསྐྲུན་ནས་ཁི་གི་ད་དེ་རིང་ཆོ་སོང་ནས་ཁི་གི་དགེ་སློབ་ཚང་མ་གི་ཁི་གི་སྤྱན་ལམ་དུ་བསྟར་ཐུབ་ནོ་འདི་ལྟ་བུ་ལ་མཚོན་སོང་ན་ཁོང་གི་ཁི་གི་སྙིང་སྟོབས་ར་ཁོང་གི་ཁི་གི་ད་འདི་བོད་གི་ཁི་གི་སྐད་ཡིག་ར་རྩོམ་རིག་འདི་ཅང་གི་ཁི་གི་བརྩེ་སེམས་ཟེར་ན་སོང་ནས་ཁི་གི་དགའ་ཞེན་དེ་སོང་ནས་ཁི་གི་ད་རྗེས་སུ་ཡི་རང་བྱས་ནི་ཡིན། དེ་ནས་ད་ལྷ་མིར་སོང་ནས་ཁི་གི་འདི་བན་དེ་ལྷུན་གྲུབ་ལ་མཚོན་ནས་སོང་ན་སོང་ནས་ཁི་གི་ད་འདི་གསར་རྩོམ་གི་ཁི་གི་ལམ་ཁ་སྔར་ནས་ཁི་གི་ཇེ་ཡངས་ཇེ་ཡངས་ཡིན་པ། ལྷག་པར་དུ་སོང་ནས་ཁི་གི་ད་ཚན་རིག་གི་ཞིབ་འཇུག་གི་ཁི་གི་གྲུབ་འབྲས་དེ་གཡུར་དུ་ཟ་བ་ཟིག་ལོན་ནས་ཁི་གི་ད་སྨོན་འདུན་བྱས་ནི་ཡིན། ལྷ་མིར་དེ་རིང་གི་ཁི་གི་ཆོ་དེབ་གསར་འགྲེམས་སྟོན་གི་ཁི་གི་ཚོགས་འདུ་བདེ་བླག་གི་ངང་ནས་ཁི་གི་ཚོགས་ཐུབ་པ་ལ་ཁི་གི་ད་རྟེན་འབྲེལ་བྱས་ནི་ཡིན། འདི་ཚོགས་འདུ་ཆི་ཟིག་ཟེར་ན་དགེ་རྒན་འདི་ལ་རྒྱ་གཙོ་བོ་བྱས་ཁི་གི་དགེ་རྒན་རྣམ་པ། སློབ་གྲོགས་རྣམ་པ་ཚང་མ་གི་སོང་ནས་ཁི་གི་ད་གཟའ་ཉི་མ་གི་ཁི་གི་དུས་ཚོད་འདི་ཁི་གི་བཏང་ནས་དེ་རིང་འདི་དེ་ཕེབས་ནས་ཁི་གི་ད་འདི་མོ་གི་ཁི་གི་བྱ་འགུལ་ལ་ཞུགས་ནོ། ལྷག་པར་དུ་སོང་ནས་ཁི་གི་དགེ་རྒན་འདི་ལ་རྒྱ་མཚོན་ནས་སོང་ན་སོང་ནས་ཁི་གི་ད་ནི་ང་སི་གི་ལས་ལན་གྲུ་གི་ལས་སྐབས་ལས་ཁི་ཚ་ག་མ་འཛེམ་མ་སོང་ནས་ཁི་གི་ད་འདི་ཕེབས་ནས་དེ་རིང་གི་ཁི་གི་ ད་འདི་མོ་གི་དེབ་གསར་འགྲེམས་སྟོན་གི་ཚོགས་འདུ་འདི་སོང་ནས་ད་རྒྱབ་སྐྱོར་ད་ཐུགས་ཁུར་གནང་ནོ། དེ་སོང་ནས་ད་བཀའ་དྲིན་ཞུ་རྒྱུ་གི་ཆེད་དུ་ངས་དགེ་རྒན་ལ་ཁ་བཏགས་ཟིག་འབུལ། ཨོ་ཡ། ད་གོང་ནས་དགེ་རྒན་རྣམ་པ་དང་དེ་ནས་རྩོམ་པ་པོ་ཁོང་རང་ཉིད་ཀྱི་བཤད་འདོད་པ་ཐམས་ཅད་པོ་སྦ་གསང་ཅི་ཡང་མེད་པར་ང་ཚོ་ལ་ཁ་གསལ་པོའི་སྒོ་ནས་བརྗོད་པ་ལ་ངས་བཀའ་དྲིན་ཆེ་ཞུ་ནི་ཡིན། དེ་ནས་ད་དེ་རིང་སྤྱི་དོན་ཡིག་ཆ་གི་ལས་འགུལ་དེ་དང་ངའི་སྟེང་འཇོག་རྒྱུ་ཟིག་མི་མང་ཁ་ཟིག་ད་སྤྱི་དོན་དེ་ངའི་སྟེང་ད་ལྟ་དགོངས་པ་གི་བཞག་དང་ད། དེ་བཞག་དང་ན་ངས་སྤྱི་དོན་ཡང་འགའ་རེ་ཡེ་ཤེས་ནི་མ་རེད། ཡེ་ཤེས་མ་རེད། ད་དེ་རིང་གི་ཚོགས་འདུ་འདིའི་སྟེང་ནས་ང་ཚོ་གི་བཤད་ཟིན་པ་དེ་དག་ཐམས་ཅད་པོ་ལ་ངས་བསྐྱར་ཟློས་ཟིག་ཅུང་ཙམ་ཟིག་ཡོད། དེ་ནས་ཁ་གསལ་རེ་འགའ་ཟིག་བྱེད་རྒྱུ་ཟིག་ཡང་ཚད་མ་དྲན་སོང་། ད་ཐོག་མར་བན་དེ་ལྷུན་གྲུབ་རྩོམ་པ་པོ་གཙོ་བོ་ཁོ་རང་གི་མི་རབས་གསུམ་གྱི་གཏམ་རྒྱུད་འདི་གི་ཕྱོགས་ནས་ཇི་ལྟར་བྲིས་པའི་གོ་རིམ་གྱི་བརྒྱུད་རིམ་དེ་དག་ཐམས་ཅད་པོ་ང་ཚོ་ལ་ཁ་གསལ་པོ་སྒོ་ནས་བཤད་པ་དེ་རྗེས་མ་ང་ཚོ་གི་རྩོམ་རིག་གི་རྩོམ་སྟངས་སྟེང་ནས་རིན་ཐང་ཆེན་པོ་ཅིག་ཡོད་རེད། དེ་རྒྱུ་མཚན་གང་ཡིན་ཟེར་ན། རྗེས་མ་ཁྱེད་རང་ཚོ་གི་སྐབས་སུ་བརྩམས་ཆོས་འདི་ལ་དཔྱད་པ་ཅིག་གཏོང་དགོས་ན། ད་ད་ལྟ་ཁོ་རང་གི་དངོས་སུ་བཤད་པ་གི་རྒྱབ་ལྗོངས་དེ་དག་ཐམས་ཅད་པོ། དུས་རིམ་དེ་དག་ཐམས་ཅད་པོ་མ་ངེས་པ་ཡིན་ན། སྐབས་སྐབས་སུ་ང་ཚོས་འདི་རྟོག་བཏགས་ཡིན་ན། ཡང་ན་དངོས་བྲིས་ཡིན་ན་གང་ཡིན་པ་དེ་བརྡར་ཤ་མི་ཆོད་པ་གི་སྐབས་ཅིག་ལ་སླེབས་ཀྱི་ཡོད་རེད་བ། དེ་ཡིན་པའི་རྒྱུ་མཚན་གྱིས་དེ་རིང་འདི་རིན་ཐང་ཆེན་པོ་འདུག་ཟེར་ནས་དེ་བཀའ་དྲིན་ཆེ་ཞུས་པ་ཡིན། དེ་གཅིག་ཡིན། ད་ནི་རྒན་འདི་ལ་ལགས་ཀྱིས་ད་གོང་ནས་བཤད་པ་ནང་བཞིན་རྩོམ་རིག་གི་འཁོར་ལོ་རྒྱ་ཆེན་པོ་བསྐོར་བའི་ཞོར་དུ། སྒོས་སུ་རྩོམ་རིག་གི་ཧུར་ལག་ནང་ནས་ང་ཚོ་བོད་ཀྱི་རྩོམ་རིག་ལ་ད་ལྟ་ཧུར་ལག་གསར་པ་བྱུང་བ་མི་རབས་གསུམ་གྱི་གཏམ་རྒྱུད་ཞེས་པ་འདི་གི་སྟེང་ནས་ད་འཛམ་བུ་གླིང་གི་རྩོམ་རིག་སྤྱི་གི་སྤྱི་སྟེགས་སྟེང་ན་བཞག་ནས། དེ་ནས་གཅིག་བཤད་ཡོང་དུས་ཙམ་པ་ཚང་མ་ལ་ད་སོ་མ་གོང་ནས་སློབ་གྲོགས་རེ་འགའ་གིས་བཤད་གོ་ནི་ནང་བཞིན་རེད། བློ་སྐྱེད་གང་མང་ཞིག་ཐོབ་བྱུང་། དཔེ་ཆ་འཇོག་རྒྱུ་ན། རྟོག་བཏགས་ཟེར་བ་དང་ཡང་ན་དངོས་བྲིས་ཟེར་བ་དེ་གཉིས་ཀྱི་བར་མཚམས་ན་ཡོད་པའི་བརྩམས་སྒྲུང་ཞིག་ལ་གོ་བ་ཇི་ལྟར་ལེན་དགོས་པ་གི་བློ་སྐྱེད་བྱུང་བ་དེ་དག་ཐམས་ཅད་པོ་ངེད་ཅག་ལ་མཚོན་ན་ནམ་ཡང་ཡིད་ལ་འཛིན་དགོས་པའི་བསླབ་བྱ་རེད་ལ། ཡིད་ལ་འཛིན་དགོས་པ་གི་བྲོ་ཡང་རེད། འོ་དེ་ཚོ་ཐམས་ཅད་པོ་མ་ཤེས་པ་ཡིན་ན། ད་གཞུག་ནས་སློབ་གྲོགས་གཅིག་གིས་འདྲི་ཚིག་དྲིས་སོང་། ང་ཚོ་རྩོམ་རིག་གི་ལས་ལ་འཇུག་པའི་སྐབས་སུ་སྐད་ཆ་གི་ནས་ཐད་ནས་ང་ཚོ་ལ་ཚ་ཁག་བཟོ་གི་འདུག་ཡང་ན་སྐད་ཆ་གཅིག་གིས་ང་རྩོམ་པ་པོ་མི་ཆུང་བ་གི་དེ་གི་ཕྱོགས་འབུར་འཇོག་གཏོང་གི་འདུག་ཟེར་བ་ལྟ་བུ་བྱུང་གི་ཡོད་པ་དེ་དག་ཐམས་ཅད་པོ་ཡང་སེམས་ལ་ངེས་ཐུབ་དགོས་རེད། དེའི་ཁྲོད་ནས་ལྷག་པར་དུ་རང་བཞིན་གྱིས་གྲུབ་སྤོབས་པ་དང་མིང་དང་ཐོས་པ་དྲི་མ་མེད། མངོན་པར་བརྗོད་པ་མིན་པ་སྙན་ངག་ཕུན་སུམ་ཚོགས་པའི་རྒྱུ་ཞེས་པ་གི་ནང་གི་རང་བཞིན་གྱིས་གྲུབ་པའི་སྤོབས་པ་ཞེས་པ་དེ་ལ་འགྲེལ་བཤད་བརྒྱབ་པ་འདི་ང་ཚོ་ངེས་པར་དུ་ཤེས་དགོས་པ་ཅིག་རེད། སྔ་མ་ཡིན་ན་ཐམས་ཅད་པོ་གི་ལྷན་སྐྱེས་ཀྱི་ཤེས་རབ་ལ་གོ་བ་ལེན་གྱི་ཡོད་རེད་བ། ད་ད་ལྟ་དེ་ཡོང་དུས་ཙམ་པ་རྒན་ལགས་ཁོ་རང་གིས་འདི་ལ་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་རང་བཞིན་གྱིས་གྲུབ་པའི་སྤོབས་པ་ཞེས་པ་དེ་གི་སྟེང་ན་ང་ཚོ་ཅི་ཞིག་བརྗོད་པར་འདོད་པ་ཡིན་ཟེར་ན། རང་བཞིན་གྱིས་དོན་ངོ་མ་ཞིག་བརྗོད་ཐུབ་པ་གི་སྤོབས་པ་ཡོད་རྒྱུ་དེ་དག་དེ་ད་དགེ་ཕན་ཆེན་པོ་རེད། ལྷག་པར་དུ་སྒྲུང་གཏམ་དང་ལྷུག་རྩོམ་སྙན་ངག་གང་ཞིག་འབྲི་ན། ད་ལྟ་ང་ཚོ་བོད་ལ་ཤིན་ཏུ་དར་སྲོལ་ཆེ་བ་དེ་གློག་བརྙན་རེད་བ། གློག་བརྙན་གྱི་སྐོར་ནས་ཡིན་ན་ཡང་རང་ཉིད་ཀྱིས་གང་ཞིག་བརྗོད་པར་འདོད་པ་དེ་ལ་ད་ག་རེ་ཟེར་དགོས་རེད། དོགས་ཟོན་མེད་པ་གི་སྒོ་ནས། སྦ་གསང་མེད་པ་གི་སྒོ་ནས། རྒྱུན་ལྡན་གྱི་བཤད་གི་ཡོད། གོང་ལ་སྙན་ཞུ་ཕུལ་ཐུབ་པ་དང་། གཤམ་ལ་གོང་གི་སྲིད་ཇུས་འགྲེམས་བསྒྲགས་བྱེད་ཐུབ་པ་གི་འགན་འཁྲི་རྣམ་པ་གཉིས་ཕྲག་ཏུ་ལེན་ཐུབ་མཁན་གྱི་རྩོམ་པ་པོ་ཅིག་བྱུང་ཡོང་པ་ཡིན་ན། གཞི་ནས་དེ་ལྟ་བུ་གི་རང་བཞིན་གྱིས་གྲུབ་པའི་སྤོབས་པ་དེ་འཛོམས་ཐུབ་ཀྱི་རེད། འོ་ཡ། དེ་ལྟ་བུ་ལ་མཚོན་གྱི་ན་ཡང་རྒན་ལགས་ཀྱི་འགྲེལ་བ་དང་མཚུངས་པའི་ཤིན་ཏུ་དུ་མར་དུ་བྱུང་བ་ཡིན་པའི་རྒྱུ་མཚན་གྱིས་ན་ང་རང་ཚོ་གི་ན་ཡང་སློབ་སྦྱོང་བྱ་དགོས་ས་གི་གནས་རེད་བསམ་གི་ཡོད། དེ་གཅིག་དེ་ནས་གཞན་དག་ཐམས་ཅད་པོ་ད་ངས་འདི་ནས་བསྐྱར་ཟློས་ཀྱི་ཚུལ་དུ་འགྲོ་རྒྱུ་རེད། དུས་ཚོད་དབང་གིས་བསྐྱར་ཟློས་མི་ཡིན་ནས། བཀའ་དྲིན་ཆེ་ཞུས་པ་ཡིན་རྒན་ལགས་ལ། དེ་གཅིག་དེ་ནས་ད་རྒན་སངས་ཚེ་ལགས་ཀྱིས་རྒན་བན་དེ་ལྷུན་གྲུབ་ལགས་ལ་བཀྲ་ཤིས་རྟེན་འབྲེལ་ཞུ་བ་དང་། འདི་དག་ཐམས་ཅད་པོ་གི་ཁྲོད་ན་ཁོང་རང་ཉིད་ཀྱི་ངོས་ནས་བཤད་ན། དེ་རིང་ངས་འདི་ནས་རེ་བ་ཆེན་པོ་གང་བྱེད་དགོས་ན། རྒན་སངས་རྒྱས་ཚེ་རིང་ལགས་ལ་མཚོན་གྱི་ན། ང་ཚོ་ནུབ་བྱང་མི་རིགས་སློབ་གྲྭ་ཆེན་པོའི་ནང་གི་སྒྲ་རིག་པ་གི་དགེ་རྒན་ཆེན་མོ་རེད། སྒྲ་རིག་པ་གི་ཕྱོགས་ནས་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཡོད་རེད། དེའི་རྒྱུ་མཚན་གྱིས་དེ་རིང་གི་བརྩམས་ཆོས་འདི་གི་སྟེང་ལ་སྒྲ་རིག་པ་གི་ངོས་ཐད་ནས་ཁོ་དཔྱད་པ་ཅིག་བཏང་ནས་དེ་ནས་གི་ དཔྱད་བརྗོད་ཆུང་ཉུང་ཉུང་ཅིག་སྤེལ་པ་ཡིན་ན། ད་ཟེར་བ་གོང་ནས་བཤད་པ་གི་སློབ་གྲོགས་དེ་ཁོ་རང་ཚོ་གི་ང་ཚོ་རྩོམ་གི་ལས་ལ་དང་པོ་འཇུག་མཁན་ཐམས་ཅད་པོ་སྐད་ཆ་གི་སྟེང་ནས་ཚ་ཁག་བཟོ་ཡོང་གི་རེད་མ་རེད་ཟེར་གི་ཡོད་པ། སྐད་ཆ་དེ་དག་ཐམས་ཅད་པོ་ལ་འགྲེལ་བཤད་ཡག་པོ་ཅིག་འཁྱོངས་ཐུབ་གི་རེད་དེ། ད་རྒན་ལགས་ཀྱིས་དེ་རིང་ཁ་ཆུང་ཞེ་དྲག་བྱས་སོང་ང་། དེ་ནས་རྒན་ལགས་ཁོ་རང་ལ་ཡང་བཀྲ་ཤིས་རྟེན་འབྲེལ་གྱི་ཚིག་ལ་སོགས་པ་ཡོད་པ་དེ། རྗེས་མ་རྒན་དབང་འདུས་ལྷུན་གྲུབ་ལགས་ཀྱི་གསར་རྩོམ་གྱི་ལམ་ཁ་སྔར་ལས་ཡངས་པའི་སྨོན་འདུན་ངས་ཡང་བསྐྱར་ཟློས་ཅིག་ཞུས་པ་ཡིན། རྒན་སྒྲོལ་མ་བཀྲ་ཤིས་ལགས་ཀྱིས་ཁྱེད་ཅག་རྣམ་པ་ཚོ་ལ་བརྩམས་སྒྲུང་འདི་མ་བཀླགས་ཀྱང་བློ་ལ་ངེས་ཐུབ་པ་གི་ཞིབ་བརྗོད་བྱས་པ་འདི་ད་རིན་ཐང་ཆེན་པོ་རེད། རྒན་ལགས་ཁོ་རང་ནམ་ཡང་ནམ་རྒྱུན་སློབ་ཚན་གྱི་སྐབས་ཡིན་ན་འདྲ། རྒྱུན་ལྡན་གྱི་མི་གཤིས་ཀྱི་ཁྲོད་ཡིན་ན་འདྲ། གཟབ་ནན་དང་ནན་ནན་ཏན་ཏན་ཡིན་པའི་རྒྱུ་མཚན་གྱིས་ན། བརྩམས་སྒྲུང་ཅིག་བཀླགས་ཡོང་པའི་ཁྲོད་ཀྱི་སྐབས་སུ་འདི་ཡང་མཚོན་ན། ང་ཚོ་ཐམས་ཅད་པོ་ལག་ལ་འཇུ་བའི་དུས་ཚོད་དེ་ཕལ་ཆེར་འདྲ་བོ་རེད། རེད་དྲ། ང་དང་བསྡུར་ཡོང་ན་གཙང་བའི་ཆ་དེ་མི་འདུག་བ། གང་ཞིག་འདུག་ཟེར་ན་ཞིབ་པའི་ཆ་དེ་འདུག་བ། ཞིབ་ཅིང་ཕྲ་བ་སྒོ་ནས་ཁྱེད་རང་རྣམ་པ་ཚོ་གི་བརྩམས་ཆོས་འདི་མ་བཀླགས་ན་མ་བཀླགས་ཐབས་མེད་ཡིན་པ་ལྟ་བུ་གི་ཚོར་སྣང་སྟེར་བ་དང་། མ་བཀླགས་ཀྱང་གོ་བ་རགས་ཙམ་ཞིག་འབྱུང་ཐུབ་པ་གི་ཚོར་སྣང་སྟེར་ཡོང་བ། ད་ཟེར་བ་གོང་ནས་སློབ་གྲོགས་ཚོ་གིས་བཤད་སོང་། དེ་འདྲ་ཡིན་པས་མ་ཚད་ད་དུང་རྩོམ་འདི་གི་དངོས་བྲིས་ཀྱི་རིན་ཐང་ལ་བདེན་དཔང་ར་སྤྲོད་མང་པོ་ཅིག་བྱས་སོང་བ། ཁོང་རྣམ་པ་གཉིས་འཛིན་གྲྭ་ཕར་ལོག་ཚུར་ལོག་བྱས་ནས་སློབ་གྲྭ་གཅིག་གི་ནང་ནས་ཡར་འཚར་ལོངས་བྱུང་ཡོད་པའི་གོ་རིམ་དེའི་ཁྲོད་ན། ད་ངས་གོང་ནས་ཁྱེད་ཚོ་ལ་ཞུས་པ་ནང་བཞིན། ངའི་བརྩམས་སྒྲུང་འདི་རིག་གནས་མི་རིགས་རིག་པ་ཞིག་གི་ངོས་ཐད་ནས་བལྟ་ཡོང་གྱི་ན། རྩོམ་རིག་མི་རིགས་རིག་པ་ཞིག་གི་ངོས་ཐད་ནས་བལྟ་ཡོང་གྱི་ན། འདི་སྙན་ཞུ་ལྟ་བུ་ཅིག་ལ་གྱུར་ནའང་འགྱུར་ཐུབ་ཀྱི་རེད་ཟེར་གྱི་ཡོད་པ། རྒྱུ་མཚན་གང་ཡིན་ན། རྒན་སྒྲོལ་མ་བཀྲ་ཤིས་ལགས་ཀྱིས་ད་ལྟ་བདེན་དཔང་བྱས་སོང་ང་། ར་སྤྲོད་བྱས་སོང་ང་། འོ་དེ་ལྟ་བུ་རེད། འོ་ལོ་རྒྱུས་སྙིང་བསྡུས་མང་པོ་ཅིག་འབྲི་ཐུབ་ཡོད་པ་དེ་གལ་ཆེན་པོ་རེད། དེ་གཅིག་ཡིན། འོ་ད་དེ་ནས་ད་རྒན་དོན་པོ་རྒྱལ་གྱིས་དེ་རིང་ཁ་ཆུང་ཞེ་པོ་ཞིག་བྱས་ནས་བཀྲ་ཤིས་རྟེན་འབྲེལ་ཉུང་ཉུང་ཙམ་ཞིག་རང་ཉིད་ཀྱི་ཉམས་མྱོང་དང་འབྲེལ་ནས་བཀྲ་ཤིས་རྟེན་འབྲེལ་ཞུས་པ་དེ། ད་ཐམས་ཅད་པོ་ལ་སླར་ཡང་ཐུགས་རྗེ་ཆེ་ཞུས་པ་ཡིན། རྒན་སྟག་པའི་གི་རྩོམ་གྱི་སྒྲིག་གཞིའི་ཆ་ནས་དོགས་སློང་བྱས་པ་དེ། སྔ་མ་ངས་འདི་གི་ག་རེ་ཟེར་དགོས་རེད། གློག་རྡུལ་གྱི་པར་རིས་སྟེང་ལ་ལྟ་བའི་སྐབས་སུ།电子版རེད་བ། དང་པོ་དེ་ལ་པར་སྐྲུན་མ་བྱས་པའི་སྐབས་སུ་ལྟ་བའི་སྐབས་སུ་ང་གཉིས་རྩོམ་པ་པོ་ང་གཉིས་བགྲོ་གླེང་དེ་འདྲ་མང་པོ་ཅིག་བྱས་པ་ཡིན། འདིའི་སྟེང་ལ་དངོས་གནས་ཟེར་ན་བསམ་བློ་བཏང་ཡག་འདུག་འདི་ད་ལྟ་རྒན་སྟག་པའི་ལགས་ཀྱིས་འདི་ཁ་གསལ་པོ་སྒོ་ནས་ཡར་སླེབས་སོང་བ། འདི་དངོས་གནས་ཟེར་ན་རྒན་སྟག་པའི་ལགས་ཁོ་རང་གི་ཀློག་པ་པོ་སྤྱི་བཏང་བ་ཅིག་གི་ངོས་ཐད་ནས་ཟེར་ཁ་ཆུང་ཞེ་དྲག་བྱས་སོང་སྟེ། ཡིན་ན་ཡང་རྩོམ་རིག་གི་སྒྱུ་རྩལ་གྱི་ཚད་མཐོ་ས་ཅིག་ནས་ངོས་འཛིན་བྱས་བཞག་འདུག་བ། འདི་གལ་ཆེན་པོ་རེད་ཨ། འོ་ཡ། ད་དེ་འདྲ་ཡིན། དེ་ནས་སློབ་གྲོགས་རྣམ་པ་ཚོ་གི་འདྲི་ཚིག་དྲི་ཡ་དང་། དེ་ནས་ཤེས་རབ་སྒྲོལ་མའི་ཚང་གི་འདི་འདྲ་གི་ད་གར་སྟེགས་ཅིག་བསྐྲུན་ནས་དགེ་རྒན་དང་སློབ་མ་རྣམ་པ་ཐམས་ཅད་པོ་གི་དེབ་གསར་པ་འདི་ལ་མཉམ་དུ་བགྲོ་གླེང་བྱེད་ཐུབ་པ་འདི་ལ་ངོ་མ་བཀའ་དྲིན་ཆེ་དང་བཀྲ་ཤིས་རྟེན་འབྲེལ་ཞུས་པར་མ་ཟད། མུ་མཐུད་དུ་འདི་འདྲ་མང་པོ་ཞིག་སྤེལ་ཐུབ་པའི་རེ་བ་སྙིང་ནས་ཞུས་པ་ཡིན།